རྒྱ་གར་འདི་གི་ཕོ་གསར་འདི་གི་སྐད་ཆ་བཤད་པའི་ནང་དོན་འདི་ད་རྒྱ་གར་ཕོ་གསར་ཁོ་རང་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་མི་སྣ་ཅིག་དང་ཙང་ཁོ་རང་ལོ་ཆུང་ཆུང་དང་ས་ཆ་དེ་གུ་ཇི་རཱཏ་རྒྱ་གར་མངའ་སྡེ་གུ་ཇི་རཱཏ་གི་ཕལ་ཆེར་བ་རོ་ཌ་ཡིན་ས་རེད་ཡ། རྒྱལ་ས་གྲོང་ཁྱེར་དེ། ཨོ་དེ་ནས་ཡིན་ས་ད་གང་ལྟར་མ་ལྟར་ཕོ་གསར་དེ་ཡིས་བཤད་པའི་སྐད་ཆ་དེ། ང་རང་ནི་སྐད་ཆ་དེ་ཉན་ཡོང་དུས་དངོས་གནས་ཅིག་བདེན་པ་རེད་བསམ་སུ་མ་སོང་། ང་ཚོ་བོད་པ་ལ་མཐོང་ཆུང་དང་། བོད་པའི་སྤྱི་ཚོགས་ཀྱི་གནས་ཚུལ་མ་ཤེས་ནས་བཤད་བཞག་པ་དེ་འདྲའི་གི་ཚོར་མ་སོང་། ཁོ་རང་གིས་བོད་པའི་སྤྱི་ཚོགས་ཀྱི་གནས་ཚུལ་ཤེས་བྱས། དམིགས་བསལ་གྱིས་ང་ཚོ་ད་བོད་པའི་སྤྱི་ཚོགས་ཟེར་དུས་བོད་པའི་ལ་ཡ་ཆབ་སྲིད་ཀྱི་སྤྱི་ཚོགས་ཅིག་ཡོང་ཆོག་གི་རེད། ཨ་ནི་སྒྱུ་རྩལ་གྱི་སྤྱི་ཚོགས་ཅིག་ཡོང་ཆོག་གི་རེད། ཆོས་ཀྱི་ད་ཆོས་པ་ཚོའི་སྤྱི་ཚོགས་ཅིག་ཡོང་ཆོག་གི་རེད། སོང་ཙང་ཆོས་པ་གི་སྤྱི་ཚོགས་དེ་ཁོ་རང་གིས་ཤེས་ཀྱི་ཡོད་མ་རེད། ད་ག་ནས་སྒྱུ་རྩལ་གྱི་སྤྱི་ཚོགས་སྐོར་གྱིས་ཤེས་ཀྱི་ཡོད་མ་རེད། ད་སྒྱུ་རྩལ་གྱི་སྤྱི་ཚོགས་ཟེར་དུས་ང་ཚོ་གཞས་བཏང་མཁན་དེ་འདྲ་མང་པོ་ཞིག་འདུག་དེ་ཚོའི་སྐོར་ཁོས་གྱིས་ཤེས་ཀྱི་ཡོད་མ་རེད། སོང་ཙང་ད་ལྟ་རྒྱ་གར་ཕོ་གསར་དེའི་སྐད་ཆ་བཤད་དེ་བོད་པའི་གི་ཆབ་སྲིད་ཀྱི་སྤྱི་ཚོགས་དེ་ཤེས་ཀྱི་ཡོད་རེད། བོད་པའི་ཆབ་སྲིད་ཀྱི་བདེ་མོ་གྲོགས་མཆོག་ལ་འཕྲིན་ལས་ལ་འདུ་བཀྲ་ཤིས་བདེ་ལེགས་སོང་ད། བོད་པའི་གི་ཆབ་སྲིད་ཀྱི་སྤྱི་ཚོགས་ཀྱི་སྐོར་ཤེས་ཀྱི་ཡོད་དུས་ངས་ཀྱི་ང་རང་གི་བསམ་སྟངས་ལ་བྱས་ན། ད་ཆབ་སྲིད་ཀྱི་སྤྱི་ཚོགས་བཤད་དུས་སྒང་ལ་ཆབ་སྲིད་ནང་ལ་ཡ། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་བྱས་པ་ཡིན་ན་ཆབ་སྲིད་ཀྱི་ལྟ་གྲུབ་འདྲ་བོ་དེ་བཞི་འདྲ་བོ་ཅིག་ཡོད་རེད་དེ། ད་ད་ལྟའི་ཆ་ལ་ཡ། དབུ་མའི་ལམ་དང་རང་བཙན་གཉིས་ཆགས་ཡིན་དུས་ཁོ་རང་གིས་དབུ་མའི་ལམ་དང་རང་བཙན་གཉིས་ཀའི་སྐོར་ལ་ཡ། ད་གཏིང་རིང་པོ་དེ་འདྲ་གལ་ཤེས་ཀྱི་རེད་གལ་དེ་འདྲ་ད་གལ་ཧ་གོ་མ་སོང་སྟེ། གང་ལྟར། ང་ཚོ་དབུ་མའི་ལམ་དང་རང་བཙན་ལ་ཧོབ་སུ་ལྟ་སྟངས་བྱོས་འདི་ཁོས་ཏག་ཏག་ཞིག་ལྟ་འགྲེལ་བཤད་བརྒྱབ་ཤག་བསམ་གྱི་འདུག་ར། ད་ག་ནང་བཞིན་གྱི་ད་ང་ཚོ་དབུ་མའི་ལམ་བཤད་ན་རེད། རང་བཙན་བཤད་ན་རེད། རྩ་བ་ཐུག་ས་དེ་མི་རིགས་ཀྱི་ལ་རྒྱ་སྒང་ལ་ཐུག་གི་ཡོད་དུས། མི་རིགས་ཀྱི་ལ་རྒྱ་ཡོད་པ་ཡིན་ན་དབུ་མའི་ལམ་ལ་ཡིན་ན་དོ་སྣང་བྱེད་ཀྱི་རེད། ཨ་ནི་རང་བཙན་ཡིན་ན་དོ་སྣང་བྱེད་ཀྱི་རེད། ཨ་ནི་མི་རིགས་ཀྱི་ལ་རྒྱ་ཡོད་པ་ཡིན་ན་ནི། སྤྱི་འཐུས་ག་ཚོད་ཡོད་པ་དེའི་གྲངས་ཀ་སྤྱི་འཐུས་ཀྱི་གྲངས་ཀ་ལ་ཡང་དོ་སྣང་བྱེད་ཀྱི་རེད་ལ། སྤྱི་འཐུས་ཀྱི་ཡོང་ཁུངས་ལ་ཡང་དོ་སྣང་བྱེད་ཀྱི་རེད་ལ། ད་ག་ནང་བཞིན་ང་རང་ཚོ་མང་གཙོ་ཀ་བ་གསུམ་ཟེར་ཡས་དང་བཀའ་ཤག་དང་། བཀའ་ཤག་ཟེར་དུས་ག་རེ་ཡིན་པ་དང་དེ་ན་ལྷན་ཁང་ག་ཚོད་ཡོད་མེད་དང་། ལྷན་ཁང་ག་ཚོད་དགོས་ཀྱི་ཡོད་མེད་དང་། ད་ལྟའི་ཆ་ལ་ཡ་ང་ཚོའི་ལྷན་ཁང་ག་ཚོད་ཡོད་མེད་དང་། ལྷན་ཁང་ནང་ལ་ད་ལྟའི་ཆ་ལ་བཀའ་བློན་ག་ཚོད་ཡོད་མེད། ད་དེ་ཚོ་ཚང་མ་དོ་སྣང་ཡོང་གི་རེད་བ། ད་ག་ནས་ད་དེ་ཚོ་ཚང་མ་དོ་སྣང་ཡོང་ས་གི་གཞི་རྩ་འདྲ་བོ་དེ་ག་པར་ཆགས་ཡོད་རེད་ལབ་པ་ཡིན་ན། སྐལ་བཟང་ཚེ་རིང་བཀྲ་ཤིས་བདེ་ལེགས་ཐུགས་རྗེ་གནང་། དེ་ཚོ་གི་གཞི་རྩ་འདྲ་བོ་དེ་ག་རེ་ཆགས་ཡོད་རེད་ལབ་པ་ཡིན་ན་ནི་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་ཟེར་མཁན་དེ་རེད། ལ་ར་ག་བཏགས་རྒ་ཡ་བཏགས་རྒྱ་ཟེར་མཁན་དེ་ད། ལབ་དགོས་རེད། ཨིན་ཇིའི་ནང་ལ་པེ་ཊྲི་ཡོ་ཊི་ཛམ་ཅེས་ལབ་ཀྱི་འདུག་རྒྱ་གར་ནང་ལ་བྱས་པ་ཡིན་ན་ད་དེཤ་བྷག་ཏི་ལབ་ཆགས་ཡོད་རེད་བ། དེ་འདྲ་ཡིན་དུས་ཐུག་ས་དེ་མི་རིགས་ཀྱི་ལ་རྒྱ་སྒང་ལ་ཐུག་གི་ཡོད་དུས་ན་རྒྱ་གར་ཕོ་གསར་དེ་གི་ཡ་ཁ་གསལ་པོ་ཞེ་པོ་ཅིག་ད་གང་ལྟར་བོད་པའི་སྤྱི་ཚོགས་ལ་མི་རིགས་ལ་རྒྱ་ཁོ་ཡི་མི་འདུག་དཔེ་ཐག་བཅད་ནས་གལ་བཤད་ཀྱི་མི་འདུག་དེ་གང་ལྟར་ཁོ་རང་གི་སི་པཱག་ལབ་དུས་སྒང་ལ་ག་རེ་ལབ་དགོས་ཟེར་ན་མེ་བཙའ། དེ་མི་འདུག་ཅེས་ཁོ་རང་གིས་གསུང་གི་འདུག་བ། ཁོ་རང་གིས་བོད་པའི་སྤྱི་ཚོགས་ནང་ལ་མེ་བཙའ་མི་འདུག་གསུང་མཁན་དེ་ཡིན་པ་ཡིན་ན་ཁོ་རང་གིས་དཔེ་བཞག་ས་དེ་ག་རེ་བཞག་གི་ལབ་པ་ཡིན་ན། ཨ་ནི་བོད་པའི་སྤྱི་ཚོགས་ལ་མི་རིགས་ཀྱི་ལ་རྒྱ་མི་འདུག་ལབ་དུས་ཁྱེད་རང་ཚོ་ང་ལ་ཨ་ནི་ཁ་ས་ང་ཚོ་གསུམ་བཅུའི་དུས་དྲན། གསུམ་བཅུའི་དུས་དྲན་ལ་སྐད་འབོད་རྒྱག་གི་ཡོད་དེ་འདྲའི་ལབ་སྲིད་པ་རེད་ཟེར་ན། འདི་ཁོ་རང་གིས་ལབ་ཀྱི་འདུག་ཨོ་ཀེ་ཤི་ན་ལི་འདི་བྱས་ནས་ག་རེ་ཕན་གྱི་རེད་ཟེར་དུས། ང་ག་རེ་ལབ་དགོས་ལབ་པ་ཡིན་ན་ཨོ་ཀེ་ཤི་ན་ལི་ཟེར་དུས་ག་ལ་ཨ་ནི་ང་ཚོ་ཟེར་ན་སྐབས་སྐབས་ལ་བོད་པའི་སྐད་ཆ་མ་སོང་ན་སྐབས་སྐབས་ཟེར་དེ་རེད། སོང་ཙང་སྐབས་སྐབས་ལ་སྐད་འབོད་རྒྱག་འདི་ག་རེ་ཕན་གྱི་རེད་ཅེས་ཁོ་རང་གིས་འདི་གསུང་གི། སོང་ཙང་ཁོ་རང་གིས་ག་རེ་གསུང་གི་རེད་ཞུས་པ་ཡིན་ན། ང་རང་ཚོ་དབུ་མའི་ལམ་ཡིན་ན་རེད། ཨ་ནི་གཅིག་གི་རང་བཙན་ཡིན་པ་ཡིན་ན་ཐུག་ས་དེ་མི་རིགས་ལ་རྒྱ་སྒང་ལ་ཐུག་གི་ཡོད་རེད། མི་རིགས་ཀྱི་ལ་རྒྱ་འདི་ད་ང་ཚོའི་སྤྱི་ཚོགས་ནང་ལ་ཞེ་པོ་ཅིག་སྐྱོ་པོ་རེད་ཤག་ཟེར་ནས། འདི་གསུང་གི་འདུག་དེ་འདྲ་ཡིན་དུས། དེ་ཚོ་ངེད་ཀྱིས་བདེན་པ་འདྲ་ཞིག་མཐོང་སོང་ར། ད་ག་ནང་བཞིན་ཁོ་རང་ག་རེ་གསུང་གི་འདུག་ལབ་པ་ཡིན་ན། བོད་པ་ཚང་མ་ཨ་ནི་གཅིག་བཙན་བྱོལ་ལ་ཡོད་ཕེབས་ད། རྒྱ་བལ་འབྲུག་གསུམ་ད་འབྲུག་པ་གང་ཞིག་མ་གཏོགས་ཉི་ཧང་མ་གཏོགས་བལ་ཡུལ་ཡིན་ན་རྒྱ་གར་ཡིན་ན། དེ་ན་ཡོད་མཁན་མང་ཆེ་ཞིག་ད་ཕྱི་རྒྱལ་ལ་འགྲོ་ཡས་ཀྱི་འདུན་པ་འདྲ་བོ་ཤུགས་ཆེན་པོ་ཡོད་བསྡད་མཁན་ཅིག་ད་ཨ་ནི་ཕྱི་རྒྱལ་ལ་སླེབས་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཁོང་ཚོ་གི་པོ་རོ་ཕེ་ཤ་ནལ་ལབ་ཀྱི་འདུག་པོ་རོ་ཕེ་ཤ་ནལ་ཟེར་དུས་ད་ཁོ་རང་གི་འདི་ལབ་དགོས་ཡིན་འདུག་ང་ཚོ་གོ་སོང་འཚོ་རྟེན་ཟེར་དགོས་ར་འཚོ་རྟེན། ཁོ་རང་གི་ལབ་ཡ་ལ་བོད་པའི་ད་ཕྱི་རྒྱལ་ལ་ཡོད་བོད་པ་ཚོ་གི་འཚོ་རྟེན་མང་ཆེ་ཅིག་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་དང་འབྲེལ་བ་ཡོད་པའི་འཚོ་རྟེན་གང་ཡང་བྱེད་ཀྱི་མི་འདུག་སོ་སོ་གི་ད་ཅིག་ཁ་གསོས་ཙམ་ང་ཚོ་བོད་སྐད་ལ་ཁ་གསོས་ཙམ་ཟེར་ཞིག་དང་དེ་མ་གཞན་མི་འདུག་ཟེར་གྱི་འདུག་འདི་ཚོ་ང་ཚོ་བདེན་པ་འདྲ་བོ་རེད་བསམ་གྱི་ཡོད། དཔེར་ན་རྣམ་པ་ཚོ་ཨ་རི་ལ་བཞུགས་མཁན་ཚོ་རྣམ་པ་ཚོ་གཟིགས་དང་ཁྱེད་རང་ཚོ་གི་སོ་སོ་གི་འཚོ་བའི་ཡོང་འབབ་ཆེད་དུ་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད། ཁྱེད་རང་ཚོ་བྱེད་བཞིན་པའི་ལས་ཀ་དེ་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་དང་འབྲེལ་བ་འདུག་པས། མི་རིགས་ཀྱི་འཐབ་རྩོད་དང་འབྲེལ་བ་འདུག་པས། རྣམ་པ་ཚོ་བསམ་བློ་ཞིག་བཏང་དང་རོགས། ང་ཁེ་ན་ཌ་ལ་བསྡད་ཀྱི་ཡོད་རེད། ཁེ་ན་ཌ་ནང་གི་ད་ང་ལུང་པ་ཆུང་ཆུང་ཞིག་ནང་བསྡད་ཀྱི་ཡོད་རེད། ངའི་བསྡད་ས་ས་ཆ་ལ་ཆ་མཚོན་པ་ཡིན་ན། རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་ཐོག་ནས་ཆེད་ལས་བྱེད་མཁན་ངས་ད་ལྟ་བར་མཐོང་མ་སོང་། ད་ང་འདིར་སླེབས་ད་ལོ་4་འགྲོ་གི་ཡོད་རེད་དེ། ངས་མཐོང་མ་སོང་ར། ད་ངས་མ་མཐོང་ཡོད་ཡོང་ཆོག་པ་ཞིག་རེད། ཡིན་ནའི་ད་དེ་ག་ནང་བཞིན་གྱི་ ང་པེ་རིས་ལ་ཕལ་ཆེར་ལོ་ཕལ་ཆེར་ལྔ་དྲུག་འདྲ་ཞིག་བསྡད་ཡོད། དེ་འདྲ་ཅིག་བསྡད་པའི་བརྒྱུད་རིམ་ནང་ལ་ངེད་ཀྱིས་པེ་རིས་ལ་ག་ལ་གང་འཚམ་རྒྱུས་ལོན་བྱས་པ་ཡིན་ཏེ། པེ་རིས་ནང་བཞུགས་མཁན་ན་གཞོན་ཚོ་མང་ཆེ་གིས་ད་ཆེད་ལས་སློབ་སྦྱོང་ཟེར་ན་ཆེད་ལས་ཟེར་ན་མང་ཆེ་འདི་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་ཆེད་ལས་བྱེད་མཁན་ཧ་ལམ་དཀོན་པོ་རེད་དོ། དཔེ་དཀོན་པོ་རེད། དེ་འདྲ་ཡིན་དུས་རྒྱ་གར་དེ་ལ་ཡ་ཧུན་དི་ལབ་དགོས་མ་གཏོགས་ཡང་ཅིག་ཕྱི་རྒྱལ་དེ་གའི་བོད་པ་ཚོས་བོད་སྐད་རྒྱག་གི་མི་འདུག་འདི་རྩ་བ་ཉིད་ལབ་དགོས་མ་རེད་ད། ར་ཁོས་འདི་ལབ་དགོས་མ། ཕྱི་རྒྱལ་དེ་གའི་བོད་པ་ཚོས་བོད་སྐད་རྒྱག་གི་མི་འདུག་བོད་གཞས་འཁྲབ་གི་མི་འདུག་ག་ལབ་དགོས། བོད་པའི་གི་དུག་ལོག་གོན་གི་མི་འདུག་འདི་ལབ་དགོས་མ་རེད་ར། དེ་འདྲ་ཡིན་དུས་རྣམ་པ་ཚོ་གིས་གོ་བ་ལོག་པ་ལེན་གྱི་ཡོད་མ་རེད། དྲང་པོ་ཤོད་པ་ཡིན་ན། ང་ཉི་མ་གཉིས་གསུམ་ཅིག་སྤྱི་ཚོགས་དྲ་རྒྱ་ནང་ངས་ལྟ་འདི་ལྟ་དེང་སང་ང་ད་ཅིག་སོ་སོ་སྐད་ཆ་ག་རེ་བཤད་ཡོད་པ་འདི་སོ་སོ་གི་གདོང་པ་ད་གང་ལྟར་མ་ལྟར་གདོང་པ་དེ་མར་བསྟན་བྱས་བཤད་བཞག་གི་ཡོད། ཨ་ནི་འདི་ཊེ་ལི་གྷ་རམ་དང་སྡེ་བ་ལ་ཝི་ཅེ་ཊི་སྡེ་བ་ལ་འཛུལ་གདོང་པ་སྦས། ཨ་ནི་པར་རྫུན་མ་ར་བཞག་ཨ་ནི་ཅིག་གི་ཚོགས་པ་ཆུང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 ་དེ་འདྲའི་ནང་ལ་འཛུལ་ནས་མཁས་དབང་འདྲ་བོ་འཁྲབ་བྱས་ཅིག་བཤད་བསྡད་ཞིག་འདུག་འདི་ང་ད་དགའ་བོ་མེད། སྔོན་མ་དུས་ཚོད་ཅིག་ལ་བཤད་ཡིན། ད་འདི་ཕྱོགས་མཐོང་མ་སོང་ར། དེ་འདྲའི་འདི་འདྲ་སྡེ་བ་ལ་ལྟ་བསྡད་དུས་མང་པོ་ཅིག་གིས་ཁ་མང་པོ་ཟེར་ན་རིགས་གཅིག་གིས་རྒྱ་གར་ཕོ་གསར་དེ་ལ་དགག་པ་འདྲ་བོ་རྒྱག་གི་བསྡད་མཁན་དེ་འདྲ་འདུག་ར། དེ་ཚོ་དགག་པ་རྒྱག་མཁན་ཚོ་མང་ཆེ་ཞིག་ལྟ་ཡིན་དུས་སྐད་འབོད་ལ་མ་འགྲོ་མཁན་རེད་བ། སྐད་འབོད་ལ་རྩ་བ་ཉིད་ནས་མ་འགྲོ་མཁན། ཨ་ནི་སྐད་འབོད་ལ་འགྲོ་མཁན་ལ་མ་དགའ་མཁན་དེ་འདྲ་འདུག་སྐད་འབོད་ལ་འགྲོ་མཁན་ལ་མ་དགའ་མཁན། སྐད་འབོད་ལ་མ་འགྲོ་མཁན། ཨ་ནི་རང་བཙན་ལ་མ་དགའ་མཁན། དབུ་མའི་ལམ་ལ་དགའ་མདོག་མདོག་ཡིན་པ་ཡིན་ན་དབུ་མའི་ལམ་མགོ་མ་ཚོས་མཁན། འོ་དེ་འདྲའི་ཤ་སྟག་འདྲ་བོ་ཅིག་རེད་ཤག་དེ་གས་དེ་མང་ཆེ་ཞིག་ག་རེ་ཡོད་ལབ་པ་ཡིན་ན། སོ་སོ་བསྡད་ས་དེ་བོད་པ་དང་བོད་པ་མེད་ས་གི་ས་ཆ་ཐག་རིང་པོ་ཅིག་ལ་བསྡད་རོ། འོ་དེ་འདྲ་འདྲ་བོ་རེད། ཨ་ནི་ཉི་མ་ཉིན་གང་སོ་སོ་གི་ཆུ་ཚོད་བརྒྱད་གླ་ཆ་པེ་ཤ་ཅིག་ཟ་གླ་ཆ་ཅིག་ཟ། དེ་མ་གཏོགས་རྒྱལ་ཁབ་དང་མི་རིགས་འགན་རྩ་བ་ཉིད་ནས་མ་འཁྱེར་མཁན། བོད་པའི་སྤྱི་ཚོགས་ནང་ལ་ཅིག་ཆབ་སྲིད་ཀྱི་ལས་འགུལ་གང་ལ་མཉམ་ཞུགས་མ་བྱེད་མཁན། སོ་སོ་གཟུགས་སྐུའི་ངོས་ནས་མཉམ་ཞུགས་མ་བྱེད་པ་མ་ཚད། གཟུགས་སྐུའི་ངོས་ནས་མཉམ་ཞུགས་བྱེད་ཐུབ་མ་ཐུབ་ཡོང་སྒོ་ཡིན་ན་པེ་ཤག་ཞལ་འདེབས་རྒྱག་པ་དེ་ཡང་མ་རྒྱབ་མཁན། རྣམ་པ་ཚོ་མཁྱེན་གྱི་ད་དེ་འདྲ་གང་ཡང་མ་བྱེད་མཁན། ད་སོ་སོ་ལུང་པ་དང་ཡང་གཞིས་ཆགས་དང་དེ་འདྲ་ལ་ཡང་ཞེ་པོ་བྱེད་ཀྱི་རེད། དེ་ཚོ་འོ་དེ་འདྲ་འདྲ་བོ་ཞིག་རེད། དེ་ཚོ་ཡིན་དུས་དེ་ཚོ་ནི་གང་མཐོང་མ་དེ་ཚོ་ལ་ཕོག་པ་དེ་ཡག་པོ་བྱུང་ཤག་བསམ་གྱི་འདུག་ར། སོང་ཙང་རྒྱ་གར་བ་བཤད་པའི་སྐད་ཆ་དེ་ངེད་ཀྱིས་ཕོག་དགོས་ས་ཅིག་ཏག་ཏག་ཕོག་ཤག་བསམ་གྱི་འདུག་ང་འདྲ་བོ་ཅིག་ལ་ཡིན་ན་གང་ཕོག་མ་སོང་། ང་འདྲ་བོ་ཡིན་ན་མིག་ཕྱེ་བ་བསམ་བློ་རེ་ཚོར་སོང་། ང་ཡང་སྔོན་མ་ནས་ང་རང་གི་སྔོན་མ་འདི་འདྲའི་ཚོར་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད། ང་ཚོ་བོད་པའི་སྤྱི་ཚོགས་ཀྱི་དཔེར་ན་རྒྱ་ཆེ་མི་ད་འབུམ་གཅིག་དང་ཁྲི་ག་ཚོད་རེད། ང་ཚོ་ཁྲི་གཉིས་གསུམ་ཡོད་ལབ་ཀྱི་ཡོད་རེད་དེ། དེའི་ནང་ལ་ང་ཚོ་གྲངས་ཀ་ཡག་པོ་བརྒྱབ་པ་ཡིན་ན་འོས་བསྡུ་སྐབས་སུ་ང་ཚོ་འོས་བསྡུ་དེབ་འོས་ཤོག་འོས་བསྡུ་དེབ་སྐྱེལ་བྱེད་མཁན་དེ་ག་དུས་ལོ་རྟག་པར་རེ་བཞིན་རྣམ་པ་ཚོ་གཟིགས་པ་ཡིན་ན་ཁྲི་ལྔ་དྲུག་མང་ཤོས་ཁྲི་དྲུག་དང་སྟོང་ཕྲག་བརྒྱད་སྟོང་ཕྲག་བདུན་དེ་འདྲ་ཞིག་མ་གཞི་འདི་ལ་འགྲོ་གི་ཡོད་མ་རེད། ད་དེ་ནས་མར་ཁྲི་དྲུག་དེ་ནས་འོས་ཤོག་དངོས་གནས་མར་བླུག་ག་སླེབས་དུས་ག་ཚོད་སླེབས་ཀྱི་ལབ་ན། ཁྲི་བཞི། ཁྲི་གསུམ་བཞི་ད་དེ་འདྲས་ཅིག་སླེབས་ཀྱི་རེད། ད་ཁྲི་གསུམ་བཞི་དེ་ནས་རྣམ་པ་ཚོ་བསམ་བློ་བཏང་པ་ཡིན་ན། དངོས་གནས་དོ་སྣང་བྱེད་བྱས། ང་ཚོ་ལོ་གཅིག་ཞག་མ་360་ལབ་པ་ནང་བཞིན་བྱས་བྱས། ལོ་གཅིག་ཞག་མ་360་བྱས་ཨ་ནི་ལོ་ལྔ་བརྩིས་ཡོང་དུས་ཉི་མ་མང་པོ་ཆགས་ཡོང་དུས། འདི་ཚང་མ་དོ་སྣང་དེ་ལོ་ལྔའི་རིང་ལ་ཡ་དོ་སྣང་བྱས་བྱས། བོད་པའི་སྤྱི་ཚོགས་ནང་ལ་ཡ་ཆབ་སྲིད་ཀྱི་སྒང་ལ་ཡ་སུས་ལས་ཀ་བྱེད་ཀྱི་འདུག་སུས་དོ་སྣང་ཆེན་པོ་བྱེད་ཀྱི་འདུག་སུའི་ལྟ་བ་དེ་རང་བཙན་རེད། སུ་དངོས་གནས་ཅིག་གི་དབུ་མའི་ལམ་རེད་ཤག་རོ། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ནམ་རྒྱུན་ནས་སྐད་འབོད་སུས་སུས་རྒྱག་གི་འདུག་ད་སྐད་འབོད་ལབ་ན་འགྲིག་ཡོད། འཐབ་རྩོད་སུས་བྱེད་ཀྱི་འདུག་འཐབ་རྩོད་འགོ་སུས་ཁྲིད་ཀྱི་འདུག་འཐབ་རྩོད་ནང་ལ་མཉམ་ཞུགས་སུས་བྱེད་ཀྱི་འདུག་ལྷག་བསམ་རྣམ་དག་གི་འཐབ་རྩོད་སུས་བྱེད་ཀྱི་འདུག་སོ་སོ་རྐུབ་བཀྱག་ལ་ཆེད་དུ་སུས་བྱེད་ཀྱི་འདུག་སྤྱི་འཐུས་གྲོས་ཚོགས་ཡིན་པ་ན་སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་འཐུས་སུས་དྲི་བ་མང་ག་བཏང་གི་འདུག་སྤྱི་འཐུས་སུས་ཀྱིས་དྲི་བ་ཆབ་སྲིད་སྒང་ལ་སུས་དྲི་བ་བཏང་གི་འདུག་འཕྲོད་བསྟེན་སྒང་ལ་སུས་བཏང་གི་འདུག་དཔེར་ན་གྲོས་ཚོགས་ནང་ལ་ཆ་མཚོན་པ་ཡིན་ན་འཕྲོད་བསྟེན་སྐོར་ཤེས་དགོས་རེད། དཔེར་ན་འཕྲོད་བསྟེན་སྐོར་ཤེས་དགོས་རེད། དཔལ་འབྱོར་སྐོར་ཤེས་དགོས་རེད། ནང་སྲིད་སྐོར་ཤེས་དགོས་རེད། ད་ཕྱི་སྲིད་ཟེར་དུས་ཕྱི་འབྲེལ། ཕྱི་འབྲེལ་ཟེར་ན་ཕྱི་འབྲེལ་སྐོར་ཤེས་དགོས་རེད། བདེ་སྲུང་སྐོར་ཤེས་དགོས་རེད། བདེ་སྲུང་ཐོག་ལ་སུས་དྲི་བ་མང་ཤོས་བཏང་གི་རེད། དཔེར་ན་སྐད་ཡིག་འདྲ་བོ་ཆ་མཚོན་པ་ཡིན་ན། སྐད་ཡིག་ལ་དྲི་བ་མང་ཤོས་དེ་སུས་བཏང་གི་རེད་ལབ་པ་ཡིན་ན། ངས་སྤྱི་འཐུས་གཅིག་མིང་བཏོན་པ་ཡིན་ན་ཨ་ཀྲོག་རིན་ཆེན་རྒྱལ་མཚན་ལགས་ཀྱིས་དྲི་བ་བཏང་གི་རེད། ད་ག་ནང་བཞིན་གྱི་བསྟན་པ་ཡར་འཕེལ་ལགས་རོ། བསྟན་པ་ཡར་འཕེལ་ལགས་ཀྱིས་སྐད་ཡིག་ཐོག་ལ་ཞེ་པོ་ཅིག་དྲི་བ་བཏང་གི་རེད་ཁྱེད་རང་། ད་དེ་ནས་ཤེས་རིག་ལས་ཁུངས་སྒང་སླེབས་དུས་ཀྱི་ལ་ང་ཚོ་གི་བཀའ་བརྒྱུད་ཀྱི་མཁན་པོ་བསོད་སྟོབས་ལགས་ཀྱིས་ཤེས་རིག་སྒང་ལ་དྲི་བ་ཞེ་པོ་བཏང་གི་རེད་ཁྱེད་རང་རོ། ད་རྣམ་པ་ཚོ་དོ་སྣང་གནང་དང་ར་དེ་ཚོ། ད་བདེ་སྲུང་སྒང་ལ་སླེབས་ཡོང་དུས་སྒང་ལ་ཡང་ཨར་སི་དང་འབྲེལ་བའི་དང་དྲི་བ་མང་ཤོས་ཤིག་སུས་བཏང་གི་འདུག་ར། ཚོ་དེ་ཚོ་ཚང་མ་འདུག་ཟེར་ནས་ད་ཉི་མ་ཟླ་བ། ཉི་མ་བདུན་ཕྲག་ཟླ་བ་ལོ། དུས་ཚོད་བཏང་རྗེས་ཆབ་སྲིད་དོ་སྣང་བྱེད་མི་ག་ཚོད་ཡོད། ད་མཐའ་མ་མི་ཁྲི་དྲུག་འོས་བསྡུ་ཐེབས་མཁན་ཞིག་གིས་ཁྲི་དྲུག་དང་རྫ་དེ་ནས་མར་འཐེན་བྱས་འོས་ཤོག་བླུག་མཁན་དེ་ལ་ཁྲི་བཞི་ཁྲི་ལྔ་མང་ན་ཁྲི་ལྔ་མ་ཞིག་ཡོང་གི་མ་རེད། འདི་རེད། ད་དེ་ནས་མར་དངོས་གནས་དེ་འདྲའི་དོ་སྣང་བྱེད་མཁན་མི་ག་ཚོད་ཡོད་ན་ཕལ་ཆེར་མི་ག་ཚོད་ཡོད་ན་1000་2000་ཞུས་ན། དེ་ཡོད་རེད་མ་གཏོགས་མང་ཆེ་དེ་འོས་བསྡུ་སྐབས་མཚམས་དེ་སླེབས་དུས་ད་འོས་ཤོག་འོས་བསྡུ་སླེབས་ལ་ཉེ་བའི་ད་ཟླ་བ་ད་བཞི་ལྔ་དེ་བ་ད་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་ལས་ཁང་གིས་གསལ་བསྒྲགས་ཅིག་བྱེད་ཀྱི་འདུག་ལྷ་གསལ་བསྒྲགས་དེ་བྱས་པ་ནས་བཟུང་ཨ་ནི་གཟི་འདྲ་བོ་ཞིག་ལངས་ཀྱི་རེད་ད། ད་དེ་སྤྱི་འཐུས་ལ་དོ་སྣང་ཞེ་དྲག་བྱེད་ཀྱི་མ་རེད་ད། ཡང་ག་པར་དོ་སྣང་བྱེད་ཀྱི་ཡིན་ན་སྲིད་སྐྱོང་དེ་ལ་དོ་སྣང་ཞེ་པོ་བྱེད་ཀྱི་རེད། སོང་ཙང་དེ་འདྲས་མ་ཞིག་མི་དུས་ཡོང་ནས་རྒྱ་གར་དེ་གི་ལབ་ཡ་དེ་བརྒྱ་ཆ་100་བདེན་པ་ཆགས་ཀྱི་ཡོད་རེད་ད། བོད་པའི་སྤྱི་ཚོགས་ནང་ལ་ཡ་གཅིག་གི་ང་ཚོ་ག་ལབ་དགོས་རེད། སི་པག་ཁོ་ལབ་ཙང་དེ་སི་པག་མི་འདུག་ང་ཚོ་མི་རིགས་ཀྱི་ལ་རྒྱ་གི་མེ་འདྲ་བོ་དེ་རྩ་བ་ཉིད་ནས་མེ་བཙའ་འདྲ་བོ་དེ་མི་འདུག་ལབ་ཡ་དེ་བདེན་པ་ཆགས་ཀྱི་ཡོད་རེད་བ། དམིགས་བསལ་གྱིས་ང་ཚོ་ཕྱི་རྒྱལ་ལ་བཞུགས་མཁན་གྱི་ད་པཱ་ལགས་ཨ་མ་ལགས་ཚོ་ད་དེ་དྲག་ག་ད་སྤུ་གུ་དེ་གས་ད་མེད་པ་ཁྱོན་ནས་ཁོ་རང་ཕྱི་རྒྱལ་ལ་བཞུགས་མཁན་གྱི་སྤུ་གུ་ཚོ་ད་དང་པོ་ཉིད་མི་སྐོར་ངོ་ཤེས་ཀྱི་མ་རེད་བ། དེ་འདྲ་ཡིན་དུས་ང་ཚོ་རྒྱ་གར་གྱིས་བཤད་པའི་སྐད་ཆ་དེ་ལ་རླུང་ལངས་དགོས་རྩ་བ་ཉིད་ནས་ཡོད་མ་རེད་བསམ་དགོས། སུ་དང་ང་ཚོ་གི་མི་རིགས་ཀྱི་ལ་རྒྱ་མི་འདུག་ཟེར་དུས་གསུམ་བཅུ་དེ་འདྲ་སྐྱེ་འཕེལ་ལ་འགྲོ་གི་མི་འདུག་དཔེར་ན་ང་ཚོ་དཔེ་བཞག་དེ་རུ་དཔེར་ན་དེང་སང་ནིའུ་ཡོག་འདྲ་བོ་ཡིན་པ་ཡིན་ན་ལྷག་དཀར་གཞས་ཤིག་འཁྲབ་དགོས་རེད། གཟའ་སྤེན་པ་ལ་གཞས་ཤིག་འཁྲབ་དགོས་རེད། གཟའ་ཉི་མ་ལ་གཞས་ཤིག་འཁྲབ་དགོས་རེད། བདུན་ཕྲག་གཅིག་ལ་གཞས་འཁྲབ་ཁ་ཐེངས་མ་གསུམ་འགྲོ་ཐུབ་དགོས་རེད། ངས་སྡུག་ཅག་ལ་རྩ་བ་ཉིད་ཞུ་གི་མེད་དེ་ར། འགྲོ་དགོས་རེད། དཔེར་ན་པེ་རིས་ལ་ཡིན་ན་ཕལ་ཆེར་བདུན་ཕྲག་གཅིག་ལ་གཉིས་ཡིན་ན་གསུམ་ཅིག་འཁྲབ་དགོས་རེད་ཟེར་གྱི་འདུག་ད་ང་ཚོ་ས་ཆ་ལ་བདུན་ཕྲག་གཅིག་རེད། ཀྲོ་རན་ཊོ་ལ་ཕལ་ཆེར་གཅིག་ཡིན་ཟེར། ཨ་ནི་ས་གནས་མི་ནི་སོ་ཊ་ལ་ཕལ་ཆེར་གཟའ་ཉི་མ་ལ་ཡོད་པ་ངས་གོ་སོང་། ཨ་ནི་ལྷག་དཀར་ཅིག་འཁྲབ་ཀྱི་ཡོད་ཟེར། ད་མང་པོ་ཅིག་ལ་ལྷག་དཀར་འཁྲབ་ཀྱི་འདུག་ད་བདུན་ཕྲག་གཅིག་ལ་ཐེངས་མ་གཅིག་ལྷག་དཀར་འཁྲབ་ཐུབ་ས་ཡིན་ན་ལོ་གཅིག་ལ་30་དེ་རེ་ཐེངས་མ་གཅིག་འགྲོ་མཁན་དེ་དཔེ་ཁག་པོ་འདུག་ང་ཚོ་སྐད་ཆ་དྲང་པོ་བཤད་པ་ཡིན་ན་ར། འདུག་ཟེར་ང་ཚོ་བསམ་བློ་ཞིག་བཏང་དང་ར། ང་ཚོ་ཚང་མ་ལ་བསམ་བློ་བཏང་དགོས་ད། ང་རང་ནས་འགོ་བཙུགས་པའི་ང་རང་འདྲ་བོ་ཆ་མཚོན་པ་ཡིན་ན་ད་ལོ་ལོ་འདིའི་ནང་ལོགས་ལ་ཡ། ད་སྐྱེས་པའི་30་དེ་རེ་ཐེངས་མ་གཅིག་ཕྱིན་ཡོད་རེད། དེ་ནས་དེའི་རྗེས་ལ་སངས་རྒྱས་སྐྱབས་ལ། སངས་རྒྱས་སྐྱབས་ལ་དེ་ཕེབས་ནས་ཁོ་རང་དེ་ནས་ཕར་ཐོན་འགྲོ་དུས་སྐབས་ལ་སྐྱེས་པའི་རྒྱ་ཐེངས་མ་གཅིག་ཕྱིན་ཡོད། ད་ངེད་རང་གི་དྲན་གསོས་པ་དེ་ལ། ཨ་ནི་ཞི་ཅིན་ཕིང་ར། ཞི་ཅིན་ཕིང་ཁ་སང་ཉི་མ་ཕར་ཀ་ལི་ཧྥོར་ནི་ཡ་སྡེ་བ་ཅིག་སླེབས་དུས་སྐབས་ལ་ང་ཚོ་དེ་སྐྱེས་པའི་ཞིག་རྒྱག་ཡིན་བསམ་སོང་ར། ད་སྐྱེས་པའི་གསུམ་ཆགས་སོང་། ད་གཞན་པ་སྐྱེས་པའི་ག་དུས་རྒྱག་ངས་ཤེས་ཀྱི་མི་འདུག་ར། ད་ང་ད་རང་བཙན་ཚོགས་ཆེན་ཁེ་ན་ཌ་རང་བཙན་ཚོགས་ཆེན་ལ་ང་ཉི་མ་གསུམ་འགྲོ་ཡ་ར། དེ་བོད་སྤྱི་པའི་དོན་དག་རང་འགྲོ་མ། ང་རང་བཙན་ང་རང་སྒེར་གྱི་ཐོག་ནས་རང་བཙན་ཚོགས་ཆེན་འགྲོ་ཡ་ང་ལ་རག་ཡ་གལ་ཡོད་མ་རེད། དེ་ཚོ་བརྩི་དགོས་གོ་ད། ཁེ་ན་ཌ་ཀྲོ་རན་ཊོ་ལ་ཉི་མ་གསུམ་དེ་བྱས། ཨ་ནི་སྐྱེས་པའི་ཉི་མ་ཐེངས་མ་གསུམ་རྒྱག་འདུག་དེ་གསུམ་དེ་བྱས་ད་ག་ཚོད་ཅིག་དྲུག་ཆགས་སོང་། ད་ལོ་གཅིག་ཨོལ་མོ་སི་ཊི་ལོ་གཅིག་ཕལ་ཆེར་ད་རྫོགས་ལ་ཉེ་བ་རོ། སྤྱི་ཟླ་10་པ་སླེབས་ཚར་འདུག་11 12་ཟིན་ད་ཟླ་བ་གཉིས་ནས་ལོ་གཅིག་རྫོགས་ཚར་རེད་ད་ང་ཚོ། ད་འདུག་སེ་འགྲོ་གི་རེད་ད་ང་ཚོ། སོང་ཙང་རྒྱལ་ཁབ་དང་མི་རིགས་ཀྱི་ང་ཚོ་འཐབ་རྩོད་ག་རེ་བྱེད་ད་ཞབས་བརྟན་བྱེད་སྐད་ཤེས་གོ་མ་རེད་ད་ང་ཚོ་ར། ཞབས་བརྟན་བྱེད་ད་དེ་མ་ཎི་བསག་ཡ་ད་ཁ་འདོན་དགེ་སྦྱོར་བྱེད་ད། གོང་ས་མཆོག་གི་ཞབས་བརྟན་བསག་ཡ་དེ་ང་ཚོ་སྐད་ཆ་བཤད་ཀྱི་ཡོད་མ། ད་ལྟ་རྒྱ་གར་དེ་གི་བོད་མི་རིགས་ལ་རྒྱ་མི་འདུག་ཟེར་སྐད་ཆ་བཤད་ཡ་དེ་ཆབ་སྲིད་ཀྱི་འཐབ་རྩོད་ནང་ལ་ང་ཚོ་གི་ལས་ཀ་བྱེད་ཀྱི་མི་འདུག་ཟེར་ལབ་གོ། ད་ག་ནང་བཞིན་ཁོ་ག་ལ་ལབ་པ་ཡིན་ན། ང་ཚོ་ལ་ཨེག་ཤན་པི་ལན་མི་འདུག་ལབ་ཟེར། ཨེག་ཤན་པི་ལན་ཟེར་དུས་ང་ཚོ་ལོ་ལྔའི་རིང་ང་ཚོ་འཆར་གཞི་ག་རེ་ཡོད་ཟེར་ཞུ་རོགས། ང་ཚོ་རྒྱལ་ཁབ་དང་མི་རིགས་བོད་ད་ག་འདི་བོད་རང་བཙན་ལེན་ཡས་ཡིན་པ་ཡིན་ན། དབུ་མའི་ལམ་གྱི་ཐོག་ནས་རང་སྲིད་རང་སྐྱོང་ལེན་ཡས་ཡིན་པ་ཡིན་ན། ང་ཚོ་ལ་ཨེག་ཤན་པི་ལན་མི་འདུག་ཟེར་དུས་འཆར་གཞི། འཆར་སྣང་ལབ་ན་འཆར་གཞི་ནང་དུ་ད་འཆར་གཞི་མི་འདུག་ཟེར། པི་ལན་ལབ་ན་འཆར་གཞི་རེད་བ། འཆར་གཞི་མི་འདུག་ཟེར། ང་ཚོ་འཆར་གཞི་མེད་ནི་མེད་རེད། བདེན་པ་བདེན་རྐྱང་ར། འཆར་གཞི་བཟོ་དགོས་མཁན་དེ་བོད་མིའི་སྒྲིག་འཛུགས། བོད་མིའི་སྒྲིག་འཛུགས་ལ་འཆར་གཞི་དེ་མི་འདུག་བོད་མིའི་སྒྲིག་འཛུགས་ལ་གཞིས་ཆགས་ནང་ཁང་པ་རྒྱག་ཡའི་འཆར་གཞི་མ་གཏོགས་བོད་ལ་ལོག་ཡའི་འཆར་གཞི་དེ་མི་འདུག་བ། སྔོན་མ་སྲིད་ཟུར་བློ་བཟང་སེང་གེའི་སྐབས་སུ་5་དང་50་གི་འཆར་གཞི་ལས་ད། ང་ཚོ་བཙན་བྱོལ་ནང་ལ་ལོ་50་བསྡད་དགོས་བྱུང་པ་ཡིན་ན་ཡང་ང་ཚོ་ཅིག་དཀའ་ངལ་མེད་པའི་ཐོག་ནས་བསྡད་ཡས་ཀྱི་ཆེད་དུ། འོ་ཨ་ནི་ཏག་ཏག་ད་ལྟ་དེ་ཨ་བུ་ངག་དབང་ང་དྲན་གསོ་ཅིག་ལངས་ཏག་ཏག་རེད། ང་ཀྲོ་རན་ཊོ་ལ་ཡོད་པའི་སྐབས་སུ་ཡ་ད་ལྟ་ག་རེ་འདི་རེད། རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་སྒོ་བརྒྱབ་སོང་རྒྱ་མི་གིས། རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་སྒོ་བརྒྱབ་པའི་སྐབས་སུ་ཀྲོ་རན་ཊོ་ལ་གཞོན་ནུ་གིས་འགོ་ཁྲིད་པའི་ཐོག་ནས་རྒྱ་མིའི་གཞུང་ཚབ་སྒོ་འགྲམ་ལ་སྐད་འབོད་ལས་འགུལ་ཞིག་སྤེལ་སོང་། དེ་ང་འགྲོ་ཡ་རག་སོང་ཙང་ད་བདུན་ཆགས་སོང་། ད་རྣམ་པ་ཚོ་ཚང་མ་སོ་སོ་བསམ་བློ་བཏང་དང་རོགས། མི་དེ་གི་རྒྱ་གར་དེ་གི་བོད་པ་ཚོ་ལ་རང་མི་རིགས་ཀྱི་ལ་རྒྱ་མི་འདུག་ལབ་དུས་ད་ང་ཚོ་ཧོབ་དེ་ལ་ནད་ཁྱོག་གི་མ་རེད། ཡིན་ནའི་ཡིད་ཕྱོགས་སུ་ལྷུང་བ་མ་བྱེད་པར་བློ་གཟུ་བོར་གནས་པའི་རྟགས་མཆོག་གིས་ང་ཚོ་རྟོག་དཔྱོད་ཀྱི་ལམ་དྲང་པོ་ཞུགས་པ་གཅིག་ཀྱང་ལས་གསུངས་པ་ནང་བཞིན་བྱས་སོ་སོ་བསམ་བློ་ཞིག་བཏང་དང་ར། ད་ག་ཚོད་ཕྱིན་ཞེས་རྣམ་པ་ཚོ་ར། ཚུལ་ཁྲིམས་བསྟན་འཛིན་བླ་མ་ལ་བལ་ཡུལ་ནས་གཟིགས་སྐྱོང་གསུང་ཐུགས་རྗེ་གནང་མཁན་པོ་ལ། སོང་ཙང་ང་ཚོ་འདུག་སེ་རྣམ་པ་ཚོ་བསམ་བློ་བཏང་དགོས་ར། སོང་ཙང་དེ་འདྲ་ཡིན་དུས་རྣམ་པ་ཚང་མ་གི་བསམ་དང་དེ་ཚོ་ཆོས་ཕྱོགས་ལ་ཚོ་སྐད་བཤད་ཀྱི་ཡོད་མ་རེད། རྣམ་པ་ཚོ་ཁ་ཤས་ཡང་ཆོས་ཕྱོགས་ནས་ཚོ་ཁྱི་ལས་ཀྱི་འདུག་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་གར་འགྲོ་ཡིན་ཟེར། དཔེར་ན་ཁ་སང་ཉེ་ཆར་རྒྱལ་བ་རིན་པོ་ཆེ་ང་ཚོ་ནིའུ་ཡོག་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་གནང་སྟེ་མི་མང་པོ་ཕེབས་ཡོད་རེད། དེ་ཚོ་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་ལ་སྐད་བཤད་ཀྱི་ཡོད་མ་རེད། དེ་ཚོ་ཚང་མ། ད་ག་ནས་སུད་སི་ལ་རྒྱལ་བ་རིན་པོ་ཆེ་ཕེབས་ཡོད་རེད། དེ་ཚོ་ཆབ་སྲིད་ཀྱི་འཐབ་རྩོད་ནང་བརྩི་གི་མ་རེད། གྲངས་ཀ་ནང་བརྩི་གི་མ་རེད། ད་སོ་སོ་ཁ་བདེ་བོ་ཞིག་འགྲེལ་བཤད་རྒྱབ་མཁས་པ་ཞིག་འགྲེལ་བཤད་རྒྱབ་པ་ནི་ཁོ་ག་བ་རྒྱབ་རྒྱབ་འགྲོ་གི་རེད། འགྲེལ་བཤད་རྒྱབ་ཤེས་ཀྱི་དཔེར་ན་ཟམ་གདོང་རིན་པོ་ཆེ་གིས་འགྲེལ་བཤད་རྒྱབ་པ་ཡིན་ན་ང་ཁ་ལག་ཟ་བ་དེ་བོད་དོན་ཆེད་དུ་ཡིན་པ་ཟམ་གདོང་རིན་པོ་ཆེ་སྒྲུབ་གནང་གི་རེད། སྒྲུབ་གནང་གི་རེད། དེ་ནི་ད་ལྟ་ང་ཚོ་མཚན་ཉིད་པ་ཅིག་སླེབས་པ་ཡིན་ན་མཚན་ཉིད་པ་ཅིག་ག་ལ་ལབ་ན་དཔེ་ཁོ་རང་ དུས་སྦྱོར་རྒྱུད་ལ་དགེ་བ་སྣ་གཅིག་སྐྱེ་བ་ཚང་མ་ཡེ་ཤེས་ཆོས་སྐུ་གི་ཕྲིན་ལས་རེད་ཟེར་མཚན་ཉིད་པས་སྒྲུབ་ཀྱི་རེད་རོ། དུས་སྦྱོར་རྒྱུད་ལ་དགེ་བ་སྣ་གཅིག་ད་དུང་རྒན་ལགས་ཚོ་འདི་ལ་འགྲེལ་བཤད་འདི་ལ་ཞིབ་ཚགས་ག་རེ་རྒྱག་ཐ་ན་རླུང་གྲང་བསིལ་ཅིག་རླུང་བུ་གྲང་མོ་ཅིག་བརྒྱབ་པ་ཡིན་ཙང་ཨ་ནི་སངས་རྒྱས་ཀྱི་ཕྲིན་ལས་རེད། སངས་རྒྱས་ཀྱི་ད་ཅིག་རེད་ལ་འགྲེལ་བཤད་རྒྱབ་ཀྱི་རེད། ད་དེ་འདྲའི་འགྲེལ་བཤད་འདྲ་བ་བརྒྱབ་བསྡད་པ་ཡིན་ན་ཆོས་གལ་ཡོད་མ་རེད། ད་སྐད་ཆ་དྲང་པོ་ཤོད་པ་ཡིན་ན་ར། དེ་འདྲའི་འགྲེལ་བཤད་བརྒྱབ་བསྡད་པ་ཡིན་ན་ང་ཚོ་དང་ཁ་ཆེ་དང་ཡེ་ཤུ་དང་ང་ཚོ་ཁྱད་པར་ཞེ་དྲག་ཁྱད་ཡོད་མ་རེད་ད། ཁ་ཆེ་དང་ཡེ་ཤུ་ཁོ་ཚོ་ད་ག་ལ་ག་རེ་བྱས་པ་ཚང་མ་དཀོན་མཆོག་གི་ཆེད་ལ་རེད་ད། དཔེར་ན་ཁ་ཆེ་ཚོ་ཡིན་ན་ཨིན་ཤ་ཨ་ལ་ཨིན་ཤ་ཨ་ལ་ལབ་རེད། ཁྱོད་རང་བདེ་བོ་ཡིན་པས་ལབ་ར་ན། ཨིན་ཤ་ཨ་ལ་ང་བདེ་བོ་ཡིན་ལ། ཨིན་ཤ་ཨ་ལ་ང་བདེ་བོ་ཡིན་དོན་དག་འདུག་ག་ལ་བ་སང་ཨ་ལ་ཡི་བཀའ་དྲིན་ལ་ང་བདེ་བོ་ཡིན་ལབ་འོར་ད། ཨ་ནི་ཨིན་ཇི་འདི་ཚོ་ཡིན་ན་དཀོན་མཆོག་བཀའ་དྲིན་ང་བདེ་བོ་ཡིན། ང་ཚོ་བདེ་བོ་ཡིན་དཀོན་མཆོག་བཀའ་དྲིན་གལ་མ་རེད་བ། སོ་སོ་འཕྲོད་བསྟེན་བྱེད་བདེ་བོ་ཆགས་རེད་མ་གཏོགས། ང་ཚོ་ནང་པ་སངས་རྒྱས་པའི་དཀོན་མཆོག་བཀའ་དྲིན་ང་བདེ་བོ་ཆགས་ནང་པ་སངས་རྒྱས་ལབ་ཀྱི་ཡོད་མ་རེད། ནང་པ་སངས་རྒྱས་པའི་དཔེ་ཆ་ནང་ལ་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་དེ་གསུངས་བཞག་ཡོད། ད་ག་ནང་བཞིན་ལས་ཀྱི་རྣམ་པར་སྨིན་པ་ས་ལ་མ་སྨིན་ཆུ་ལ་མ་སྨིན་ཟིན་པའི་ཕུང་པོ་འབའ་ཞིག་སྨིན་པ་ཡིན་ནོ་ཟེར་ནས་དབུ་མ་ནང་དཔེ་གསལ་བོ་ཞེ་པོ་ཡོད་རེད། རྡོག་རྡོག་འདི་ཚོ་ཡོད་རེད་ད། ཨ་ནི་ལུས་ཅན་དག་གིས་ལས་ནི་དཀའ་བ་བརྒྱ་ཡི་ཆུད་མི་ཟ། ཚོགས་ཤིང་དུས་ལ་བབ་པ་ན་འབྲས་བུ་ཉིད་དུ་སྨིན་པར་འགྱུར་གསུངས་བཞག་ཡོད་རེད། ད་ག་ནང་བཞིན་མཐུ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ཞིང་། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མེད་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་བཞག་དེ་འདྲ་བྱེད་དུས་ང་ཚོའི་རྒྱུད་ལ་ང་རང་ཚོ་བདེ་བོ་ཐང་པོ་ག་རེ་བྱེད་པ་དེ་སོ་སོའི་འཕྲོད་བསྟེན་དང་སོ་སོ་གི་འདི་རེད་མ་གཏོགས། སངས་རྒྱས་བཅོམ་ལྡན་འདས་འདྲ་ཞིག་ཕེབས་བྱས་བྱིན་རླབས་འདྲ་གནང་སྟེ་བདེ་བོ་ཆགས་ཡ་རྩ་བ་ཉིད་ཡོད་དགོས་མ་རེད། ད་ཁ་ཆེ་དེ་ཚོ་དང་ཧིན་དུ་དེ་ཚོ་དེ་འདྲ་བཤད་ཀྱི་འདུག་ག་རེ་བྱས་པ་ཡིན་ན་དཀོན་མཆོག་བཀའ་དྲིན་དཀོན་མཆོག་བཀའ་དྲིན། ང་ཚོ་དང་ཁོང་ཚོ་བར་ཁྱད་པར་གང་ཡང་མི་འདུག་བ། དེ་འདྲ་ན། དེ་འདྲ་ཡིན་དུས་དེ་འདྲ་སྐད་ཆ་བཤད་ཀྱི་ཡོད་མ་རེད། སོང་ཙང་། འགྲེལ་བཤད་རྒྱག་མཁས་མ་མཁས་དང་མཁས་མ་མཁས་སྐད་ཆ་མ་དངོས་ཡོད་གནས་ཚུལ་ང་ཚོ་བསམ་བློ་བཏང་དགོས་དུས། དཔང་རྟགས་དེ་ང་ལ་ཕལ་ཆེར་དེ་ཡོད་རེད་ངས་དེ། ག་བ་འདུག་ཕལ་ཆེར་འདིར། དེ་ཡིན་ཟེར། ག་དེ་བྱེད་དགོས་རེད་བ། གོང་ས་སྐྱབས་མགོན་ཆེན་པོ། གོང་ས་སྐྱབས་མགོན་ཆེན་པོ་ག་དེ་བྱེད་དགོས་རེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་ག་བསམ་བཏང་རེད་ཟེར་ན། དང་པོ་རྐུབ་བཞག་ས་ཅིག་དགོས། དང་པོ་ལངས་ས་ཅིག་རྐང་པ་བཞག་ས་ཅིག་དེ་ནས་བཞེངས་ས་རག་ན་དེ་ནས་རྐུབ་བཞག་ས་རག་གི་རེད་ད། རྐུབ་བཞག་ས་རག་ན་ཉལ་ས་རག་གི་རེད་ད། ཨོ་དེ་འདྲ་དེ་ག་རང་ད་རང་ང་ཚོ་ས་ཆ་ཨ་ནི་ང་ཚོ་གི་བོད་ཀྱི་ཐར་ལམ་སེལ་ཐུབ་པ་ཆེད་བསམ་བཏང་ནས་དབུ་མའི་ལམ་སྲོལ་བཟོས་རེད་བ། དེ། སོང་ཙང་མི་དེ་གིས་ད་རང་བཤད་ཀྱི་འདུག་དང་པོ་རྐང་པ་བཙུགས་ས་དེ་ནས་རྐུབ་བཙུགས་ས་ཟེར་གསུངས་འདུག་རྒྱལ་བ་རིན་པོ་ཆེ་གིས་འདི་འདྲ་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་མའི་ལམ་ལ་ཕེབས་ཏེ་ཁ་ཞེ་གཉིས་མེད་ཡིན་ད། དེ་མགོ་བདེ་བོ་འདྲ་བོ་དེ་འདྲ་གང་ཡང་མེད་ད། ད་ག་ནང་བཞིན་འདི་རྒྱབ་ལོགས་རང་བཙན་གྱི་བསམ་བློ་འདྲ་བོ་དེ་འདྲ་གང་ཡང་མེད་རྒྱལ་བ་རིན་པོ་ཆེ་གསུངས་སོང་། ཡིན་ན་དེ་ཚོ་མགོ་ཚོས་ཀྱི་ཡོད་མ་རེད། ཁ་སང་དབུ་མའི་ལམ་ཟེར་དེ་དཔེ་མི་སྲིད་མཁྲེགས་པོ་རེད། རྒྱ་ཆེན་པོ་རེད། འདི་མགོ་ཚོས་ཡ་ལ་ཏོག་ཙམ་སློབ་སྦྱོང་བྱེད་དགོས་མ་གཏོགས་ད་ཁ། ད་ལྟ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་དབུ་མའི་ལམ་ལ་འདུག་དབུ་མའི་ལམ་ལ་འདུག་ཟུག་ལྕག་གི་སྨན་འདྲ་བོ་རེད་ལབ་ཡ་ག་ཚོད་གོ་གི་འདུག་བ། ག་ཚོད་གོ་གི་འདུག་བ། ད་དེ་ཚང་མ་དེ་སྤྱི་འཐུས་གྲོས་ཚོགས་ནང་སྐད་ཆ་འདི་བྱུང་། ལན་རག་མ་སོང་། ཨོ་དེ་ལན་རག་མ་སོང་། སྤྱི་འཐུས་གྲོས་ཚོགས་ནང་སློབ་དཔོན་ཐུབ་བསྟན་རྒྱལ་མཚན་གྱིས་དྲི་བ་བཏང་སྟེ་ལན་མ་བརྒྱབ་པའི་སྐབས་སུ། ཨ་ནི་སློབ་དཔོན་ཐུབ་བསྟན་རྒྱལ་མཚན་ཡར་ལངས་བྱས་ཁ་ས་དེ་ལས་རིམ་རྣམ་གཞག་བཏོན་སོང་། ལས་རིམ་རྣམ་གཞག་བཏོན་ག་རེ་གསུངས་སོང་། ང་ལ་ལན་རག་མ་སོང་གསུངས་སོང་། འདི་མིན་ད། ལན་རག་མ་སོང་། ཨོ་དེ་ལན་རག་མ་སོང་གསུངས་ཡོད་རེད། ལས་རིམ་རྣམ་གཞག་ལ་དྲི་བ་ལན་དྲི་ཡས་ཡོད་མ་རེད། ལགས་འོང་ལགས་འོང་། མ་ཞུ་རོགས་གནང་། ལན་རག་མ་སོང་། ལན་དྲི་ཡས་མ་རེད། དྲི་བ་ལན་རག་མ་སོང་གསུང་གི། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལན་སྐྱོན་རོགས་གནང་། དབུ་མའི་ལམ་ལ་འགྲེལ་བཤད་དེ་ད་ག་རང་རེད་དམ་མ་རེད་ཟེར་ཏེ་གོ་དོན་ད་ག་རང་། དཔེར་ན་མི་དེ་གི་ད་ལྟ་གཏམ་བཤད་བཟོ་ས་ནང་ལ་དང་པོ་རྐང་པ་བཙུགས་ས་ཅིག་གཉིས་པ་རྐུབ་བཙུགས་ས་ཅིག་གསུམ་པ་ཉལ་ས་རག་དགོས་རེད་ཟེར་ཏེ་དོན་དག་དེ་རེད། དབུ་མའི་ལམ་གོ་དོན་དེ་དབུ་མའི་ལམ་གོ་དོན་ད་ག་རང་རེད་དམ་མ་རེད་ཟེར་དང་པོ་དོན་དག་དེ་ཡིན་ད། དོན་དག་གཉིས་པ་དེ། རྒྱལ་བ་རིན་པོ་ཆེ་གི་ཐབས་མཁས་ཀྱི་མཛད་པ་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་རྒྱ་ཆེ་ནས་འདི་འགྲེལ་བཤད་རྒྱག་དགོས་འདི་འགྲེལ་བཤད་དེ་ལོག་པ་ཆགས་ཀྱི་ཡོད་མ་རེད་པས་ཟེར་དོན་དག་འདི་ཡིན། འོ་འདི་བཤད་འགྲིག་འོ་འདི་རེད་དེ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ངས་འདི་ཞུས་པ་ཡིན། ད་ང་དྲི་བ་ཨེ་འདྲ་སྤྱི་ཚོགས་ནང་ལ་ཨེ་འདྲ་སྐད་ཆ་འགྲོ་བསྡད་རྒྱུ་འདྲ་བོ་དེ་འདྲ་ཡིན་ན་ང་ཏོག་ཙམ་ཞིག་ཁག་པོ་འདྲ་བོ་ཞིག་འདུག་རེད་བ། ངས་ཀྱིས་དེ་འདྲ་མང་པོ་ཅིག་ལ་རྗེས་ལུས་ཐེབས་པ་ཅིག་ཆགས་ནས་ད་ང་གློག་བརྙན་ཅིག་འདུག་གསུང་གི་འདུག་རེད་བ། ང་གློག་བརྙན་དེ་ངས་ཀྱིས་མཇལ་མ་སོང་། འདི་ངས་ཞུས་པ་ཡིན། མཇལ་མ་སོང་། ད་ཡིན་ན་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ལ་ད་ཅིག་དབུ་མའི་ལམ་གྱི་འགྲེལ་བརྗོད་དེ་དང་པོ་རྐང་པ་བཙུགས་ཨེ་ནི་རྗེས་ནས་གཞན་པ་ཅིག་བྱེད་ཡ་ཡོད་རེད་འདྲ་བོ་ཅིག་དེ་འདྲས་ཅིག་གསུངས་སོང་ར། ད་ཨེ་འདྲས་ངས་ཀྱིས་འདི་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་ཡིན་གྱི་མ་རེད་རེད་བ། ཨེ་འདྲས་བྱས་ནས་སོང་ཙང་དེ་རྣམ་པ་ཚོ་གཟིགས་སོང་། ངས་དེ་དཔང་རྟགས་བྱས་པ་བཏང་འདུག་འདི་སྐད་ཆ་བཤད་མཁན་དེ་སུ་རེད་ལབ་པ་ཡིན་ན་དྷ་རམ་ས་ལ་གི་མདོ་སྟོད་ཟེར་མཁན་ཚོགས་པ་ཞིག་དང་འདི་གི་ཚོགས་གཙོ་ཅིག་གི་ཚོགས་གཙོ་ཡིན་ན་ད་ཚོགས་ཆེན་ནས་གང་ཅི་མཐོ་བ་ཅིག་རེད་ད། ཁོ་རང་གིས་དབུ་མའི་ལམ་འགྲེལ་བཤད་འདི་འདྲ་རྒྱག་དགོས་ད་དེ། ད་དེ་རྒྱལ་བ་རིན་པོ་ཆེ་ཐབས་མཁས་ཀྱི་མཛད་པ་རེད་ཟེར་གོ་ར། ཐབས་མཁས་མཛད་པ་དེ་འདྲ་ཁྱད་མ་རེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲ་མེད་གསུངས་སོང་བ། སྔོན་མ་ཀརྨ་ཆོས་འཕེལ་ལགས་ཀྱིས་འགྲེལ་བཤད་དེ་འདྲ་རྒྱག་དུས་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་སོང་། ཁོས་ང་རྫུན་བཟོ་དགོས་རེད་གསུངས་སོང་། འདི་ང་ཚོ་ཧ་གོ་དགོས་གལ་ཆེན་པོ་རེད་དོ། ད་འདིའི་ཚིག་མ་རེད། འདི་དངོས་གནས་བྱས་ན་ཕྱི་དྲིལ་བཀའ་བློན་ཁ་རི་ཁ་ཐུག་ལབ་དགོས་ར། འདི་མ་རེད་ལབ་པ་ཡིན་ན་ཕྱི་དྲིལ་བཀའ་བློན་གྱིས་ཕར་གཡས་སྐོར་ར་རྒྱབ་ཚུར་སྐོར་ར་རྒྱབ་འདྲ་མི་འདྲ་སྐོར་ར་རྒྱབ་བསྡད་ཀྱི་འདུག་ངས་མཐོང་མ་སོང་ཟེར་འདྲ་བོ་རེད། དངོས་གནས་བྱས་ན་ངས་མཐོང་མ་མཐོང་སྐད་ཆ་མ་རེད་བ། ག་རེ་ཡིན་པ་འདི་སློབ་དཔོན་ཐུབ་བསྟན་རྒྱལ་མཚན་གསུངས་སོང་། གལ་སྲིད་དེ་འདྲ་ཡིན་པ་ཡིན་ན་འདི་ནོར་རེད་ལབ་ཡ་གཅིག་པུ་རེད། དེ་ཕྱི་དྲིལ་བཀའ་བློན་ལབ་གི་མི་འདུག་བ། ག་རེ་བྱས་ནས་ལབ་དགོས་མ་རེད། དེ་ཚོ་ཚང་མ་ང་ཚོ་བསམ་བློ་བཏང་དགོས་སྐད་ཆ་རེད། རྒྱ་ཆེའི་མང་ཚོགས་ཚོ་ཡིན་ནའི་གྲུང་ཙམ་བྱེད་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ར། བཀའ་བློན་གྱིས་མཐོང་ཡོད་མ་མཐོང་མ་མཐོང་སྐད་ཆ་མ་རེད་ད། མི་དེས་ག་རེ་བཤད་པ་དེ་སློབ་དཔོན་ཐུབ་བསྟན་རྒྱལ་མཚན་གསུངས་སོང་། དེ་འདྲ་ཞིག་གསུངས་སོང་། དངོས་གནས་བྱས་པ་ན་ཕྱི་དྲིལ་བཀའ་བློན་ལན་ག་རེ་རྒྱག་འོ་ལ་ངས་མཐོང་མ་སོང་། ཡིན་པ་ཡིན་ན་བཀུར་འོས་སྤྱི་འཐུས་ཀྱིས་དེ་འདྲ་གསུང་གི་འདུག་གལ་སྲིད་དེ་འདྲ་གསུངས་པ་ཡིན་ན་དེ་མ་རེད་ད། དེ་ནོར་རེད་ད། དེ་གསུང་དགོས་གསུང་ཡས་དེ། ཡིན་ན་དེ་གསུང་མི་འདུག་བ། ཕར་སྐོར་ར་ཡི་ཚུར་སྐོར་ར་ཡི་ང་ཚོ་ན་ཧ་གོ་གི་འདུག་ར། སུ་ཡིས་ལན་སྐོར་ར་རྒྱག་ན་ཤེས་གི། སུ་ཡིས་མགོ་སྐོར་བཏང་གི་ང་ཚོ་ཧ་གོ་གི། ད་ཧ་མ་གོ་ཡས་དེ་ནི་ཡོད་ཀྱི་ར། ཁ་སང་ཉེ་ཆར་ཕོ་གསར་ཅིག་ཡང་སྐད་ཆ་ཞིག་ཡོད་ཤག་ཕོ་གསར་ཟེར་ན་ད་ཅོ་ལགས་ཅིག་སྐད་ཞིག་ཅོ་ལགས་དེ་གས་ད་ག་རང་བཤད་ཀྱི་འདུག་ང་ནི་དབུ་མའི་ལམ་འདི་ག་རེ་མཐོང་ན་ད་གནས་སྐབས་ད་ལྟ་འདུག་ཟེར་ནས་ཡ། སོ་སོ་ནང་ལ་ནང་སྒོ་རྒྱུག་ས་ཞིག་ཅིག་ཆུང་ཆུང་ཅིག་དེ་ནས་ཡར་ལ་ནི་སྒོ་རྒྱུག་ནས་ཡར་ལ་ནི་ཁ་ལག་ཟ་ས་ཞིག་དེ་ནས་ཉལ་ས་ཞིག་འདུག་ཟེར་ནས་མཐོང་གི་འདུག་ཡིན། ག་ལ་ན། བྱས་ཙང་རྣམ་པ་ཚོ། ཁོ་རང་ལ་གོ་སོང་། དབུ་མའི་ལམ་ལ་ད་སྒོ་རྒྱུག་ས་ཅིག་དེ་ནས་ཉལ་ས་ཅིག་དེ་ནས་ཁང་པ་ཁ་ལག་ཟ་ས་ཅིག་ལབ་ཀྱི་འདུག་ད་གིན་དེ་རྡ་རམ་ས་ལ་གི་ད་ལྟ་དེ་མདོ་སྟོད་ཀྱི་ཚོགས་གཙོ་ལ་ཁོ་རང་ག་ལབ་ཀྱི་འདུག་འཛུལ་ས་དང་རྐང་པ་ཉལ་ས་ད་མང་པོ་ཅིག་འགྲེལ་བཤད་རྒྱག་སོང་། དབུ་མའི་ལམ་འགྲེལ་བཤད་དེ་འདྲ་རྒྱག་གི་འདུག་དངོས་གནས་དེ་ཚོ་འགྲེལ་བཤད་ཏག་ཏག་མ་རེད། དེ་ཚོ་ཚང་མ་དེ་ཚོ་མ་རེད། དེ་ཚོ་གོང་ས་མཆོག་གི་གསུང་ལ་འགྲེལ་བཤད་ལོག་པ་རྒྱག་དགོས་རེད། འགྲེལ་བཤད་ལོག་པ་རྒྱག་ཡས་དེ་ཞེད་སྣང་ཚ་བོ་རེད་ད། ཡང་མིན་ན་འགྲེལ་བཤད་རྒྱབ་རྒྱུ་ཡོད་མ་རེད། སོ་སོ་མ་ཤེས་ན་མ་ཤེས་པ་རེད། སོ་སོ་སློབ་སྦྱོང་བྱས་ན་འགྲིག་གི་རེད། བོད་མིའི་སྒྲིག་འཛུགས་ཀྱི་དེབ་གཉིས་ཅིག་ཡོད་རེད། བྱས་ན་དབུ་མའི་ལམ་སྐོར་ད་དེབ་མང་པོ་ཡོད་རེད། དེབ་དཀར་པོ་ཅིག་ཡོད་རེད། ཁ་སང་བོད་རྒྱ་ནག་གི་ཆ་ཤས་མིན། དབུ་མའི་ལམ་ཐབས་ལམ་ཡག་ཤོས་རེད་ཟེར་དེབ་ཅིག་ཡོད། ད་དེ་འདྲའི་དེབ་གཞན་པ་དེ་འདྲ་ཡོད། ཟམ་གདོང་རིན་པོ་ཆེ་གི་གསུང་འབུམ་དེབ་དེ་འདྲ་ཡོད། དེ་ཚོ་ནང་ལ་དབུ་མའི་ལམ་འགྲེལ་བཤད་ཡོད་རེད། དེ་ད་འགོར་གྱི་རེད་མ་གཏོགས་གཞན་པ་དེ་ཚོ་ནང་ཡོད་རེད། དབུ་མའི་ལམ་གྱི་འགྲེལ་བཤད་དབུ་མའི་ལམ་ཡག་པོ་ཅིག་མགོ་ཚོས་ཡ་ལ་སི་ཏྲ་སི་བར་གྱི་གྲོས་འཆར། ཨ་མི་རི་ཀའི་གྲོས་ཚོགས་ནང་གསུངས་པའི་བཀའ་མོལ། ཞི་བའི་དོན་ཚན་ལྔ་ཟེར་དང་། སི་ཏྲ་སི་བར་གྱི་གྲོས་འཆར་ཟེར་དང་། དེའི་རྗེས་ལ་ཡུ་རོབ་སྦེལ་ཇམ་གྱི་གྲོས་ཚོགས་ནང་ལ་ཡུ་རོབ་ཀྱི་གྲོས་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་བཞག་པ། དེ་ཚོ་ཚང་མ་རྣམ་པ་ཚོ་གིས་གཟིགས་པ་ཡིན་ན། འདིའི་རྗེས་ལ་ཡང་ང་ཚོ་གིས་ད་རྒྱ་ནག་ལ་སྤྲད་བཞག་པའི་དེབ་སྦྱོར་བ། དེ་ཚོ་ཚང་མ་གཟིགས་པ་ཡིན་ན་གཞི་ནས་ད་དབུ་མའི་ལམ་གྱི་གོ་བ་འདྲ་ཅིག་ཏོག་ཙམ་སླེབས་ཐུབ་ཀྱི་རེད་ད། དེ་ནི་ང་ཚོ་ཀློག་མ་རེད་བ་ད། དབུ་མའི་ལམ་གོ་རྙོག་པོ་ག་ཅིག་ཆགས་དགོས་ལ་མང་ཚོགས་ཀྱིས་འདི་ཀློག་གི་མ་རེད། འདི་རེད་ད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་འདྲ་བ་ཡིན་ན་ཆ་ཚང་མཁྱེན་གྱི་ཡོད་རེད། དེ་མཚུངས་ཟམ་གདོང་རིན་པོ་ཆེ་འདྲ་བ་ཡིན་པ་ཡིན་ན་འདི་ཆ་ཚང་གི་སློབ་སྦྱོང་བྱས་པ་སོང་ན་མཁྱེན་གྱི་ཡོད་རེད། ད་འདི་ནས་མར་ཕུད་པ་ཡིན་པ་ན་དེ་ཚོ་ཀློག་གི་མེད་པ་ཡ། དཔེར་ན་དཔེ་ཆ་བ་འདྲ་བ་ཞིག་མིན་ན་ཁོ་དཔེ་ཆ་ལྟ་དུས་སྐབས་ལ་གཞུང་ཆ་ཚང་ཨ་ལོ་གི་ལུགས་སྲོལ་ཡོད་རེད་ད། དབུ་མ་ལྟ་བ་ཡིན་ན་རྣམ་འགྲེལ་དང་ཕར་ཕྱིན་ཚང་མ་མཉམ་དུ་སྦྱར་ནས་ལྟ་ས་བཏང་གི་རེད་མ་གཏོགས། དབུ་མ་ཡིན་ལ་ནི་དབུ་མ་གཅིག་པུ་བཏང་སྟེ་སུ་གང་ཡོད་མ་རེད། རྟགས་གསལ་དབུ་མ་བཏང་པ་ཡིན་ན་རིགས་པ་དེ་རྣམ་འགྲེལ་ནས་འཁྱེར་སླེབས་ཀྱི་རེད། ལུང་དེ་ཕར་ཕྱིན་ནས་འཁྱེར་སླེབས་ཀྱི་རེད། ད་ག་ནང་བཞིན་གྱི་ཕར་ཕྱིན་གྱི་རྟགས་གསལ་འདྲ་བོ་བཏང་བ་ཡིན་ན་རིགས་ལམ་འདྲ་བོ་དེ་རྣམ་འགྲེལ་ནས་ཚུར་གཡར་ཡས་རེད་མ་གཏོགས་ཕར་ཕྱིན་གྱི་རིགས་ལམ་དམིགས་བསལ་ཟེར་གང་ཡོད་མ་རེད། གྲངས་ཀ་དེ་ཕར་ཕྱིན་ནས་རྒྱག་གི་རེད། རིགས་ལམ་དེ་ཕར་ནས་ཚུར་རྣམ་འགྲེལ་ནས་ཚུར་འཁྱེར་སླེབས་ཀྱི་རེད། ཨ་ནི་དཀའ་གནད་ཀྱི་གནད་འགག་ལ་ཐུག་དུས་སྐབས་ལ་རྟགས་གསལ་དབུ་མ་སྒང་ལ་བབས་ཡོང་གི་རེད། ད་འདི་འགྲོ་སྟངས་རེད། ད་འདི་སྐུ་ཞབས་ཚོ་ཡིན་ན་དེ་ཀློག་ཡས་ཀྱི་གོམས་གཤིས་དེ་ཡོད་དུས་ཟམ་གདོང་རིན་པོ་ཆེ་དེ་གོམས་གཤིས་དེ་ཡོད་རེད། ཁོ་རང་ཚོ་མཁྱེན་གྱི་ཡོད་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཟམ་གདོང་རིན་པོ་ཆེ་དེ་ནས་མར་ཅིག་བརྩིས་ད་དེ་ནས་མར། སུས་ཤེས་ཀྱི་རེད། དབུ་མའི་ལམ་ཤེས་མཁན་ཡག་པོ་ཤེས་མཁན་ཞིག་འདུག་གས་ད་ལྟ་བར་དུ། སྤྱི་ཚོགས་ནང་ཞེ་པོ་ཅིག་ཁག་པོ་རེད་འདུག་བ། དེ་བྱས་ཏེ་རྒྱ་གར་ཕོ་གསར་འོན་ཏེ་ལ་ཡ་འོན་ཏེ་ལག་པ་དབུ་མའི་ལམ་སྡུག་ཅག་རྩ་བ་ཉིད་ལབ་ཀྱི་ཡོད་མ་རེད། དབུ་མའི་ལམ་ཟེར་ན་དཔེ་མི་སྲིད་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ནང་པ་སངས་རྒྱས་པའི་གཞུང་ནས་བྱུང་བའི་ལྟ་བ་ཅིག་རེད། དབུ་མའི་ལམ་ཟེར་དེ། འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་ཡང་དག་པའི་ལམ་ཟེར་དེ་རེད། དོན་དག་ཏག་ཏག་བཤད་པ་ཡིན་ན། དེ་འདྲས་ཀྱི་ལྟ་བ་ཅིག་རེད། དེ་ནས་རྒྱ་གར་དེ་གཅིག་ག་ལ་ལ་རང་བཙན་སྒང་ལ་བཤད་ཀྱི་འདུག་རྒྱ་གར་དེ་ད་ལབ་ཀྱི་འདུག་བཙན་བྱོལ་བོད་པའི་སྤྱི་ཚོགས་ད་གང་ལྟར་བོད་པའི་སྤྱི་ཚོགས་ནང་ཨིན་ཌི་པེན་ཌེན་སི་དེ་ཡིན་པ་ཡིན་ན། ཁོ་ཡིས་ད་ཀམ་པི་ལིཊ་ཨིན་ཌི་པེན་ཌེན་སི་ལབ་ཀྱི་འདུག་ད་རང་བཙན་ཆ་ཚང་བ་འདྲ་བོ་དེ། ཁོས་ག་ལབ་ལ་དེ་ཡིན་ན་དེ་སྒང་ལ་ཨའི་ཌི་ཡ་གཅིག་མེད་པ་ལབ་ཀྱི་འདུག་ཨའི་ཌི་ཡ་གཅིག་མེད་ག་ཟེར་དགོས་ཟེར་ན། རང་བཙན་གྱི་ལྟ་བ་འཁྱེར་ཏེ་ངས་བཙན་བྱོལ་བོད་པའི་སྤྱི་ཚོགས་ནང་མང་དྲགས་བྱས། དཔེར་ན་གཞོན་ནུ་ལྷན་ཚོགས་ཡིན་མདོག་མདོག་མེད་མདོག་མདོག་འདྲ་ཞིག་རེད། ད་གང་ལྟར་མ་སྐབས་རེ་ཡིན་མདོག་མདོག་འདྲ་ཞིག་རེད། སྐབས་རེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་ད་བོད་མིའི་སྒྲིག་འཛུགས་སྒང་ལ་དཔེར་ན་ད་ལྟའི་དུས་ཚོད་འདྲ་བོ་ཡིན་ན་ད་དཔེར་ན་སྤེན་པ་ཚེ་རིང་ཡར་སླེབས་བསྡད་ཡོད་སོང་ཙང་ནི། ཡང་གཞོན་ནུ་ལྷན་ཚོགས་ཡིན་ན་དེ་ཅི་རང་བཙན་ཡིན་ལ་འདྲ་མིན་ལ་འདྲ་བོ་ཞིག་ལ་འགྲོ་བསྡད་ཀྱི་འདུག་ཨ་ནི་རང་བཙན་སློབ་ཕྲུག་ཚོགས་པ་ཟེར། ད་རང་བཙན་སློབ་ཕྲུག་ཚོགས་པ་ལབ་ཡ་དེ་སྔོན་མ་ནི་རང་བཙན་སློབ་ཕྲུག་ཚོགས་པ་རེད། ད་དེང་སང་ཁོར་ཡུག་འདྲ་བོ་ཅིག་ག་རེ་རེད་མ་འགྲིག་ཡིན་ན་རང་དབང་སློབ་ཕྲུག་ཚོགས་པ་ལ་ཚིག་དེ་བེད་སྤྱོད་མང་བ་བཏང་གི་འདུག་རང་བཙན་ལས་རང་དབང་ལ་ཚིག་དེ་བེད་སྤྱོད་མང་བ་བཏང་གི་འདུག་ རང་བཙན་དང་རང་དབང་གཉིས་ནི་ཚིག་ཁ་ཁ་ར། དྲང་པོ་ཁྱབ་ཆེ་ཆུང་རྦད་ཁ་ཁ་ར། ཡིན་པ་ཡིན་ན་དེང་སང་རང་དབང་བེད་སྤྱོད་མང་ང་བཏང་གི་འདུག་ག་རེ་བྱས་བཏང་གི་ངས་ཤེས་ཀྱི་མེད། སྤྱི་ཚོགས་ཀྱི་ཁོར་ཡུག་ཅིག་དེ་རྐྱེན་གྱིས་འདུག་འགྲོ་བསྡད་ཡོད་རེད། ད་གང་ལྟར་མ་ལྟར། ད་ངས་ཁ་སང་ཞུས་པ་ནང་བཞིན་དེ་འདྲ་ཨ་རི་ལ་ཡང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཟེར་ཚོགས་པ་གཅིག་ཡོད་རེད། འདུག་འདི་ཡོད་རེད། ད་དེ་འདྲ་རྡ་རམ་ས་ལ་ཕལ་ཆེར་བོད་རྒྱལ་ཡོངས་མང་གཙོ་ཚོགས་པ་ཡིན་པ་ཡིན། གཅིག་ཡང་རང་བཙན་གྱི་ལྟ་བ་རེད། ད་སྔོན་མ་ཡིན་ན་93་རང་བཙན་ལྟ་བ་རེད། ད་93་ལྟ་བ་འགྱུར་ཚར་རེད། ད་བུད་མེད་ཚོགས་པ་ད་ལྟ་བ་ཁོ་རང་མེད་རེད། བྱེད་སྟངས་ཁོ་རང་གི། ཨ་ནི་ད་གཞན་པ་སུ་ཡིན་ན་ར་ད་93་ད་ཕལ་ཆེར་ད་རྫོགས་འགྲོ་གི་ད། ད་དེ་ན་ད་ལྟ་ད་ཆུ་བཞི་སྒང་དྲུག་ཕལ་ཆེར་རང་བཙན་གྱི་ལྟ་བ་ཡིན་ས་རེད། གཞན་པ་ནི་ད་ཚོགས་པ་དེ་ཚོ་མང་ཆེ་ནི་སྐྱིད་སྡུག་ཚོགས་པ་རེད། སྐྱིད་སྡུག་ཚོགས་པ་ལ་ཆབ་སྲིད་ཀྱི་ལྟ་བ་དམིགས་བསལ་དགོས་མ་རེད། དགོས་མ་རེད་ལ་ཡོད་མ་རེད། ཡིན་པ་ཡིན་ན་ཇུས་གཏོགས་ཞེ་པོ་བྱེད་ཀྱི་རེད་ད། འོས་བསྡུ་ག་སླེབས་དུས་ག་ཡང་ཇུས་གཏོགས་ཞེ་པོ་བྱེད་ཀྱི་རེད་ད། འདི་ལ་བླུག་འདི་ལ་མ་བླུག་འདི་རང་བཙན་རེད་ཞེས་བླུག་གི་ཡོད་མ་རེད། འདི་དབུ་མ་རེད་ཞེས་བླུག་གི་ཇུས་གཏོགས་ཞེ་པོ་བྱེད་ཀྱི་རེད། སྐྱིད་སྡུག་ཚོགས་པ་ཚོ་ད། དངོས་གནས་བྱས་ན་སྐྱིད་སྡུག་ཚོགས་པ་ཚོ་དེ་ཚོ་ཇུས་གཏོགས་མ་བྱས་ན་ཡག་ག་ཡོད་རེད། འདི་བྱས་ན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཉི་མ་སྐུ་ངོ་སྲིད་ཟུར་ག་ཚོ་ང་ཚོའི་འོས་བསྡུ་སྒྲིག་གཞི་ལ་བསྐྱར་བཅོས་བྱེད་དགོས་རྒྱུ་མཚན་དེ་རེད། འོས་བསྡུ་སྒྲིག་གཞི་ར་འོས་བསྡུ་སྒྲིག་གཞི་ག་བསྐྱར་བཅོས་བྱེད་རྒྱུ་མཚན་དེ་ར། ཚོགས་པ་ཁག་གི་འོས་གཞི་ག་ཚོ་འོས་མི་བཏོན་མ་ཆོག་ཟེར་རྒྱུ་མཚན་དེ་ར། ག་རེ་ཟེར་ན་ཚོགས་པ་ཁག་གི་འོས་མི་བཏོན་ཡ་ཅིག་ཚོགས་པ་ཁག་ཚོ་འོས་མི་བཏོན་ཡོང་དུས་ག་ལ་ཚོགས་པ་དེ་ཡི་ཁོངས་སུ་གཏོགས་པའི་ཚོགས་མི་ཚང་མ་གི་འོས་ཤོག་བླུག་ག་འགྲོ་བའི་སྐབས་སུ་ཀླད་པ་ནང་ལ་རང་དབང་དེ་སླེབས་ཀྱི་ཡོད་མ་རེད། ཨིན་ཇི་ནང་གཅིག་ད་fair and free election ལབ་ཤག་ད་fair and free ལབ་དུས་ག་fair ལབ་ན་དྲང་བདེན་ལབ་པ། free ལབ་ན་རང་དབང་ལབ་པ། དོན་དག་ཤོད་འདི་རེད། འོས་ཤོག་བླུག་ག་འགྲོ་བའི་སྐབས་སུ་དོན་དག་གཉིས་ཚང་དགོས་པ། གཅིག་དེ་འོས་ཤོག་བླུག་མཁན་སུ་ལ་འོས་ཤོག་བླུག་པ་ཡིན་ན་འོས་ཤོག་བླུག་མཁན་གྱི་ཀླད་པ་ནང་ལ་ཀླད་པ་རང་དབང་དགོས་རེད། ད་གང་ལྟར། ང་ཚོ་ལུང་པ་གཅིག་པ་ལ་བླུག་ལས་ཀྱི་གནོན་ཤུགས་ཤིག་མེད་པ་ཞིག་དགོས་རེད། ང་ཚོ་ལུང་པ་གཅིག་པ་རེད་ད་བླུག་ཟེར་ཞིག་ད་དེ་ཡོད་ན་འགྲིག་གི་ཡོད་མ་རེད། ད་ག་ནང་བཞིན་ང་ཚོ་ལྟ་བ་གཅིག་པ་རེད་ཞེས་བླུག་ལས་ཞིག་ད་དེ་ཡོད་ན་འགྲིག་གི་ཡོད་མ་རེད། གཅིག་ད་དེ་ང་ཚོ་དབུ་མའི་ལམ་གཅིག་པ་རེད་བླུག་ང་ཚོ་རང་བཙན་གཅིག་པ་རེད་བླུག་ལས་ཞིག་ད། གང་ལྟར་མ་ལྟར་ཀླད་པ་ནང་སུ་གང་གིས་ཤེས་མ་ཤེས་པ་ཞིག་དགོས་ཀྱི་ཡོད་རེད། ཨ་ནི་དྲང་བདེན་དེ་གལ་ཆེན་པོ་རེད། སོང་ཙང་fair and free ལབ་ཡ་དེ་དགོས་ཀྱི་ཡོད་རེད། བར་སྐབས་ཤིག་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་དེ་མེད་པ་ཆགས་རེད། སྐྱིད་སྡུག་ཚོགས་པ་བྱེ་བྲག་པ་ཁ་ཤས་ཤིག་གིས་ཇུས་གཏོགས་བྱེད་དང་མ་བྱེད་བྱས་བྱས་པའི་ཁོ་རང་། ལས་ཤོག་སྒང་ལ་འོས་མི་བཏོན་བྱས་པའི་ཟིང་བསླངས་རོགས་ད་གང་ལྟར་མ་ལྟར། ཡིན་ན་ཡང་ད་སྐུ་ངོ་སྲིད་ཟུར་ད་ཁོང་ཚོའི་སྐབས་སུ་ད་སྤྱི་འཐུས་གྲོས་ཚོགས་ཁོང་ཚོ་དཀའ་ལས་བརྒྱབ་བྱས་འདི་མེད་པ་བཟོས་རེད། འདི་མེད་པ་བཟོས་ཏེ་ཡིན་ན་ན་ནིང་འོས་བསྡུ་སྐབས་སུ་ཚོགས་པ་སྐྱིད་སྡུག་ཁ་ས་ལུང་པ་ལུང་ཚན་གྱི་ཚོགས་པ་མང་པོ་ཅིག་གིས་ཇུས་གཏོགས་བྱས་ཡོད་ད། ཁུ་སིམ་སིམ་ཇུས་གཏོགས་བྱས་ཡོད་ད། ཤོག་གུ་མ་བཏོན་པ་བྱས། ཤོག་གུ་བཀྲམ་པ་ཡིན་ན་ཤོག་གུ་དེ་བརྒྱུད་ནས་ཡང་དཔང་རྟགས་རྩིས་རྒྱག་འགྲོ་གི་རེད། ཨ་ནི་སྐད་འཕྲིན་ཚོགས་པ་ཆུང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 ་དེ་འདྲ་བཙུགས། མི་20 30 40 དེ་འདྲ་བཙུགས། ཨ་ནི་སྐད་འཕྲིན་ཚོགས་པ་ཆུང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 ་དེ་འདྲ་བཙུགས་དུས་ག་ལ་འདི་ཚོ་ཡར་འཛུགས་དུས་ག་ལ་མི་འདྲ་མི་འདྲ་ཅིག་དཔང་རྟགས་དང་པོ་ཅིག་མི་ཡར་བཙུགས། དེ་ཚོ་གི་ཀླད་པ་བཀྲམ་བྱས་ད་ཉི་མ་སྐད་ཆ་དེ་འདྲ་བྱུང་སོང་། འོ་སོང་ཙང་དེ་ཚོ་བྱེད་ཀྱི་འདུག་དེ་ཚོ་མ་བྱེད་ན་ཡག་པོ་ཡོད་རེད་ཡ། འོས་བསྡུ་ག་ལ་ཇུས་གཏོགས་མ་བྱེད་ན་ཡག་པོ་ཡིན་ན་ད་བྱེད་དགོས། སོང་ཙང་རྒྱ་གར་དེ་ལ་ཡ་ད་རང་ལ་རང་བཙན་ན་ང་ཚོ་ཨའི་ཌི་ཡ་གཅིག་མི་འདུག་ད་ཚོགས་པ་མང་པོ་ཡོད་ད། ཚོགས་པ་མང་པོ་དེ་གི་ད་ཚང་མ་ག་རེ་བྱེད་དགོས་ན་ཚོགས་པ་གཅིག་གིས་གཅིག་གི་ཚོགས་པ་ཚང་མ་གཅིག་ཏུ་སྒྲིལ་ཐུབ་དགོས་མ་རེད། གཅིག་ཏུ་སྒྲིལ་ཟེར་ན་ད་གཅིག་ཏུ་ཚོགས་པ་ཚང་མ་གཅིག་ཏུ་ལས་འགུལ་སྤེལ་ཆོག་ར། དམིགས་ཡུལ་གཅིག་ར། དངོས་གནས་བཤད་ན་དམིགས་ཡུལ་གཅིག་དམིགས་ཡུལ་གཅིག་ནི་ཚང་མ་མཉམ་འགྲོ་མཉམ་དུ་ལས་ཀ་བྱེད་ཞིག་ཏོ། ཕར་ཚུར་གཅིག་མཉམ་འབྲེལ་གྱི་ཐོག་ནས་ལས་ཀ་བྱེད་དེ་ཡོང་གི་ཡོད་མ་རེད། དཔེར་ན་རང་བཙན་ཚོགས་ཆེན་ཚོགས་དུས་གཞོན་ནུ་ཡོང་རོགས་བྱེད་དགོས་མ་རེད། རྣམ་པ་ཚོ་ཁྱེད་རང་ཚོ་དཔེར་ན་ང་ཚོ་ཁ་སང་ཁེ་ན་ཌ་ཊོ་རོན་ཊོ་ལ་རང་བཙན་ཚོགས་ཆེན་ཚོགས་ཡོད་རེད། གཞོན་ནུ་སླེབས་ཀྱི་ཡོད་མ་རེད། གཞོན་ནུ་སྐུ་ཚབ་འགྲོ་བཏང་གི་ཡོད་མ་རེད། རེད་བ། ད་ཊོ་རོན་ཊོ་ཁོ་རང་ཚོ་གི་ས་གནས་གཞོན་ནུ་འགྲོ་གཅིག་ཚོགས་གཙོ་ཚོགས་མི་གཅིག་གཉིས་ཤིག་འདུག་དེ་ནི་དབུས་གཞོན་ནུ་སྐུ་ཚབ་དེ་འདྲ་ནི་ཡིན་ས་མ་རེད། ཕལ་ཆེར་ཕལ་ཆེར། ཁ་སང་ན་ང་ཚོ་ཕ་གིའི་ཚོགས་འདུ་ལ་སྐད་ཆ་མང་པོ་བྱུང་། གཞོན་ནུ་ཁ་ཅིག་སླེབས་ཀྱི་ཡོད་མ་རེད་ར། ད་དེ་རྒྱུ་མཚན་ཤེས་ཀྱི་མེད། ཁོ་རང་ཚོ་རྒྱུ་མཚན་ཡོང་གི་ཡོད་མ་རེད། གང་ལྟར་མ་ལྟར་དངོས་གནས་བྱས་ན་ཡོང་དགོས་ཀྱི་ཡོད་རེད། ཁོ་རང་ཚོ་གིས་ནི་རང་བཙན་ཚོགས་ཆེན་རང་བཙན་གྱི་ཚོགས་པ་ཚོ་ལ་ཅིག་དངོས་གནས་བྱས་ན་མགྲོན་ཤོག་བཏང་དགོས་རེད། ད་ལྟ་གྲུབ་གཅིག་པའི་ཚོགས་པ་ཡིན་དུས་ཅིག་ཕར་ཚུར་མགྲོན་ཤོག་བཏང་བྱས་ཅིག་སྐུ་མགྲོན་ལ་སྐད་བཏང་བ་ཡིན་ན་མཐུན་སྒྲིལ་ཡག་པོ་ཡོང་གི་རེད། མཐུན་སྒྲིལ་ཡག་པོ་ཡོང་བ་ཡིན་ན་རྗེས་མ་ལས་འགུལ་སྤེལ་དུས་སྐབས་ལ་ནུས་པ་ཆེ་ཡོང་ཐུབ་ཀྱི་རེད། ཁྱབ་ཆེ་ཡོང་ཐུབ་ཀྱི་རེད། དཔལ་འབྱོར་ཡིན་ན་དཔལ་འབྱོར་མང་ང་བཏང་ཐུབ་ཀྱི་རེད། ཨ་ནི་ཚོགས་མི་ཡིན་ན་ཚོགས་མི་མང་ང་ལ་ཁྱབ་ཐུབ་ཀྱི་རེད། མང་ང་མཉམ་ཞུགས་བྱེད་ཐུབ་ཡིན་ན་འདི་ང་ཚོ་ལ་ཡོང་བ་མ་རེད། དེ་ཕྱིན་ནས་རྒྱ་གར་དེའི་སྐད་རྒྱག་དེ་རེད། དེ་མ་ན་རྒྱ་གར་ཡི་རང་བཙན་སྡུག་ཅག་རེད་ལབ་དགོས་མ། དབུ་མའི་ལམ་སྡུག་ཅག་རེད་རྩ་བ་ཉིད་ལབ་དགོས་མ་རེད་ད། དེ་ང་ཚོ་གོ་བ་ལེན་ཤེས་ཡོང་དགོས་རེད་ད། ཁ་ཤས་ཀྱིས་ལབ་ཀྱི་ད། རྒྱ་གར་དེ་གོང་ས་མཆོག་ལ་ཁ་བཏང་གི་ད། གོང་ས་མཆོག་ལ་ཁ་བཏང་དགོས་མ་རེད་སུ་གང་གིས། ཁ་བཏང་དང་མ་བཏང་གི་ས་མཚམས་དེ་ང་ཚོ་དབྱེ་བ་ཕྱེ་ཤེས་དགོས་འདུག་རེད་བ། གོང་ས་མཆོག་ལ་ཁ་བཏང་ལ་ག་རེ་ལབ་དགོས་རེད། སི་ཏུ་རིན་པོ་ཆེ་ལ་ཁ་བཏང་ལ་ག་རེ་ལབ་དགོས་རེད། མི་གཅིག་གིས་མ་བྱེད་པ་ལ་བྱེད་སོང་ལབ་ན་དཔང་རྟགས་མེད་པ་ལ་བྱེད་སོང་ལབ་ན་དེ་ལ་སྐྱོན་བརྗོད་ལབ་ཀྱི་རེད། ཁ་བཏང་སོང་དེ་ཟེར་དགོས་རེད། ནི་རྐང་པ་འཐེན་པ་ཟེར་གྱི་རེད། དེ་ཚོ་ཚང་མ་ལ་ད་འགྲེལ་བཤད་རྒྱག་སྟངས་མང་པོ་ཡོད་རེད་བ། མཚན་སྨད་ཟེར་ལབ་དུས་མཚན་ལ་སྨད་ར་བཏང་བ་ཟེར་དགོས་རེད། དེ་སུ་གང་བྱེད་ཀྱི་མི་འདུག་རྒྱ་གར་དེ་དེ་འདྲ་ཁས་ལབ་མི་འདུག་ཁོ་རང་གི་བསམ་ཚུལ་བཤད་དགོས་ན་བསམ་ཚུལ་བཤད་ཆོག་གི་རེད་བ་ནི། དེ་ང་ཚོ་སྤྱི་ཚོགས་ཏོག་ཙམ་ང་ཚོ་སྤྱི་ཚོགས་གཉིད་སད་དགོས་ད། ད་དུང་གཉིད་སད་དགོས་ད། ང་ཚོ་རྨོངས་གཉིད་ལ་སད་དགོས་ད། རྒྱ་གར་དེ་འོ་འདི་བཤད་འདི་ད་འདི་མ་རེད་ག་འདྲ་སེ་ལབ་འགྲོ་མེད། ང་ཚོ་སྤྱི་ཚོགས་དངོས་ཡོད་གནས་ཚུལ་རེད་བ་བསམ་བློ་བཏང་ན། རང་བཙན་གྱི་ཚོགས་པ་ཚོ་ངས་ཧ་གོ་རེད་ད། དབུ་མའི་ལམ་ཚོགས་པ་ཚོ་ང་ཞེ་པོ་ཞེ་པོ་ཤེས་ཀྱི་མེད་རེད་བ། དྷ་རམ་ས་ལ་ཁོ་རང་ཚོ་དབུ་མའི་ལམ་ཚོགས་པ་གཅིག་ཡོད་རེད། ཡིན་ནའི་དབུ་མའི་ལམ་ཚོགས་པ་ཁོ་རང་ཚོ་ཚོགས་དབུ་མའི་ལམ་གྱི་འགོ་ཁྲིད་མཁན་ཁོ་རང་ཚོས་སྔོན་མ་གྲོས་ཚོགས་ནང་ལབ་ཀྱི་འདུག་དབུ་མའི་ལམ་རྩ་བ་ཉིད་ནས་མགོ་ཚོས་ཀྱི་མེད། ཡག་པོ་མགོ་ཚོས་ཀྱི་མེད་ཁོ་རང་ཚོས་གསུང་གི་འདུག་དེ་ང་ཚོས་ལབ་དགོས་ཡ་མི་འདུག་དབུ་མའི་ལམ་ཡག་པོ་མགོ་ཚོས་ཀྱི་མེད་པ་སོང་ཙང་དབུ་མའི་ལམ་ཡིན་ལབ་ཀྱི་ལབ་ཀྱི་ལ་སྐད་འབོད་ལ་ག་ལ་འགྲོ་གི་འདུག་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ལབ་འགྲོ་གི་འདུག་ངས་ཁྱེད་རང་ཚོ་དཔང་རྟགས་དང་བཅས་པ་ཁ་སང་སྔོན་མ་བརྙན་ཐུང་གཅིག་ངས་བསྟན་ཡིན། དེ་ཚོ་དབུ་མའི་ལམ་མ་རེད་ད། དབུ་མའི་ལམ་དངོས་གནས་ཁོ་ཚོ་ཁ་ཞེ་གཉིས་མེད་ཀྱི་དབུ་མའི་ལམ་མགོ་ཚོས་དབུ་མའི་ལམ་འགྲོ་མཁན་ཡིན་ན་རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ཚིག་ག་འདྲ་ཁ་ནས་ཐོན་གྱི་མེད། ཐོན་ཤེས་ཀྱི་མ་རེད་བ། རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ཟེར་རྒྱ་མི་བོད་ནས་ཕུད་ཀྱི་ཡིན་ཟེར་གོ་ར། དབུ་མའི་ལམ་ཟེར་ན་མཉམ་དུ་བསྡད་ཀྱི་ཡིན་བསྡད་པ་མ་ཟད་རྒྱ་མི་གི་རྩ་ཁྲིམས་འོག་ལ་བསྡད་ཀྱི་ཡིན་ཟེར་གོ་ར། རྒྱ་མི་གི་རྩ་ཁྲིམས་ནང་ལ་བསྡད་ཀྱི་རྒྱ་མི་མཉམ་དུ་བསྡད་ཀྱི་ཡིན་ལབ་ཡ་ཅིག་རྒྱ་མི་ག་འདྲ་སེ་ཕུད་ག་འགྲོ་གི་མེད་ཁྱེད་རང་། བཀྲ་ཤིས་མཉམ་དུ་བསྡད་ཀྱི་ཡིན་སྒྲོལ་མ་མཉམ་དུ་བསྡད་ཀྱི་ཡིན་ལབ་ན་སྒྲོལ་མ་ག་འདྲ་སེ་ཕུད་ག་འགྲོ་གི་མེད་ཁྱེད་རང་། བཀྲ་ཤིས་ང་རང་གི་ཁང་པ་གཅིག་ནང་བསྡད་དགོས་ལབ། ཕ་གིའི་ཁང་པ་ནང་ང་གཉིས་མཉམ་དུ་ཁང་བསྡད་དགོས་ལབ། བཀྲ་ཤིས་ཕུད་ཀྱི་ག་འདྲ་སེ་ལབ་འགྲོ་གི་མེད་ཁྱེད་རང་། ལབ་ཤེས་ཡོང་གི་ཡོད་མ་རེད། དེ་ག་རེ་བྱས་ནས་ལབ་དགོས་ལབ་ན། དེ་ཚོ་ལབ་མཁན་དེ་ཚོ་ག་རེ་བྱས་ནས་ལབ་དགོས་ལབ་པ་ཡིན་ན། དེ་དབུ་མའི་ལམ་མགོ་ཚོས་ཀྱི་ཡོད་མ་རེད། རྡོག་རྡོག་ཞུས་ན་འདི་རེད། དབུ་མའི་ལམ་ཁ་ཡི་མགོ་ཚོས་ཀྱི་ཡོད་རེད་ད་ཡིན་ན་འདི་ན་དབུ་མའི་ལམ་འཛུལ་ཡོད་མ་རེད་ད། ཁ་ནས་མགོ་ཚོས་ཀྱི་ཡོད་དབུ་མའི་ལམ་དབུ་མའི་ལམ་དབུ་མའི་ལམ་འགྲོ་ད། མ་ཎི་ནས་བསགས་འགྲོ་དབུ་མའི་ལམ་མ་ཎི་ནས་བསགས་ཡ་མ་རེད། བྱེད་སྟངས་ཁོ་རང་ཡིན། ཆབ་སྲིད་ཀྱི་ལྟ་གྲུབ་ཅིག་རེད། ཆབ་སྲིད་ཀྱི་ལྟ་གྲུབ་ཟེར་བ་དེ་འདི་ག་སློབ་སྦྱོང་བྱས་འདི་མགོ་ཚོས་འདི་ལག་ལེན་བསྟར་རེད་རེད། ཟབ་མོ་སྟོང་པ་ཉིད་སྒོམ་པ་ནང་བཞིན་སྒོམ་དེ་ནི་ཅི་གང་ཡོད་མ་རེད་ཚོ། རང་བཙན་དང་ར་དེ་རྒྱ་གར་དེ་བཤད་ཀྱི་འདུག་དེ་དངོས་ཡོད་གནས་ཚུལ་ར། ད་ཡང་རྒྱ་གར་དེ་དབུ་མའི་ལམ་གཅིག་པུ་ལ་རང་བཙན་ལ་མ་བཤད་ན་ལེགས་ར། ཨོ་རང་བཙན་ཆོག་ཅིག་ཁོ་ད་རང་བཙན་ཆོག་ཅིག་ཡིན་ཟེར་དབུ་མའི་ལམ་ཞིག་ལ་ཁོ་རང་བཙན་ལ་ལབ་ཀྱི་འདུག་ཁོ་ཞིག་རྒྱ་གར་དེ། ངས་རྒྱ་གར་དེ་བཤད་པ་དེ་བདེན་པ་རེད། བདེན་པ་རེད་ལ་རྒྱུ་མཚན་འོ་འདི་རེད། ད་ནི་རྣམ་པ་ཚོ་ལྟ་ད་ར། ད་ཁོས་ཀྱི་གཅིག་ཁ་ལ་བོད་པའི་ན་གཞོན་ཚོ་ལ་ནི་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་གི་མེ་ལྕེ་དེ་མི་འདུག་ཁོས་ལབ་ཀྱི་འདུག་ངས་རྣམ་པ་ཚོ་དཔེ་མཚོན་ཅིག་བཤད་འོ། ད་ལྟའི་དུས་སུ། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ན་གཞོན། བོད་མི་རིགས་རྒྱ་གར་མི་རིགས་དོན་འཐབ་རྩོད་བྱེད་མཁན་སུ་འདུག་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་གཅིག་པུ་ཡིན། གཞན་པ་སུ་འདུག་མུ་མཐུད་ནས་ལས་ཀ་བྱེད་མཁན་ཨིན་ཇིའི་ལབ་ཀྱི་འདུག་ཊ་ཡར་ལེ་སི་ཨིན་ཇི་ལབ་ཡ་བོད་པའི་ནང་ག་ལབ་ཡིན་ད། དཀའ་ངལ་མེད་པའི་ཐོག་ནས་ཟེར་ན་ཡང་ད་དཀའ་ངལ་ལ་གདོང་ལེན་བྱེད་པའི་ཐོག་ནས་ཟེར་ན་བསྟུད་མར། བསྟུད་མར་ལོ་ནས་ལོ། རང་བཙན་གྱི་ལྟ་བ་ཡིན་ན་ད་ཆབ་སྲིད་ལྟ་བ་ག་རེ་ཡིན་ན་ཁྱད་པར་གང་ཡང་མི་འདུག་སུ་འདུག་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་གཅིག་དང་ན་གཞོན་ནང་ལ་ཟེར་གྱི་ཡོད་དང་རྒན་པ་ནང་ལ་ན་གཞོན་ནང་ལ་ཟེར་གྱི་ཡོད་དང་། གཞན་པ་སུ་འདུག་དཔེར་ན་གཞོན་ནུ་དེ་ཚོ་ལྟ་དང་། དཔེར་ན་ཁྱེད་རང་ཚོ་ཧ་གོ་གཞོན་ནུ་གི་ཚོགས་གཙོ་དེ་འདྲ་ཡོད། ཚོགས་གཙོ་ལོ་3་ཞིག་ལོ་6་ཅིག་དེ་ནས་ལགས་ཡལ་འགྲོ་གི་འདུག་དུས་སྔོན་མ་ང་ཚོ་2008་ལོ་ལ་ང་ཚོ་མི་20000་ལྡི་ལི་ལ་བསྐོང་བསྡད་མཁན་སུ་རེད། སྒོ་དྲུག་སྐལ་བཟང་ཕུན་ཚོགས་རེད་བ། ང་ཡང་ཁོ་རང་གི་གཏམ་བཤད་ལ་གཏམ་བཤད་ཀྱི་ང་ཚོ་ད་སེམས་འགུལ་ཐེབས་བྱས་ལྡི་ལི་འགྲོ་ཡིན། དེ་2008་ལོ་དེ་རེད། ང་2008་ལ་འགྲོ། 2009་ལ་འགྲོ་ཡིན། 2009་ལ་འགྲོ་ཡིན། 2008་ལ་འགྲོ་རེད། ཡིན་པ་དེང་སང་དེ་ཚོ་ཚང་སྒོ་དྲུག་ཚང་མི་ཚོ་སྒོ་དྲུག་སྐལ་བཟང་མི་ཚོ་ག་འདུག་ད། ཨ་རི་ལ་བཞུགས་ཡོད་རེད། ཡོད་ཨ་ངས་ཧ་གོ་ཡོད། སྔོན་མ་སྤྱི་འཐུས་ལངས་སོང་ཐོབ་མ་སོང་ཡོད་རེད། ཡིན་ན་མཐོང་ཡ་འདྲ་ཞིག་འདུག་ཡ་ད། མི་འདུག་ཨ། དེ་ཕྱིན་ནས་ལབ་པ་མི་རིགས་ལ་རྒྱ་མི་འདུག་རྒྱུ་མཚན་འདི་ཤེས་དགོས་རེད་དེ། མཚམས་མཚམས་མེད་འགྲོ་ད་སུ་ཡིན་ན་འབར་གི་ར། གྲོད་ཁོག་ལྟོགས་དུས་སུ་ཡིན་ན་ཁ་ལག་ཟ་ཐབ་ཚང་སྐད་རྒྱག་འགྲོ་གི་ར། རྒྱ་གར་དེ་འདི་ལབ་དགོས་མ་རེད་ད། དེ་ག་ནང་བཞིན་ཚངས་དབང་རིག་འཛིན་ལགས། ང་ཚོ་སྤྱི་འཐུས་ལངས་སོང་ད་དེང་སང་ག་འདུག་མཐོང་ཡ་འདུག་ཡོད་དུ་འདུག་བ། མཚམས་མཚམས་ངོ་དེབ་སྒང་ལ་ཁོ་རང་སྐྱེ་དམན་པར་འདྲ་བོ་སྤུ་གུ་པར་འདྲ་བོ་དེ་འདྲ་སྐྱེས་སྐར་དང་དེ་འདྲའི་པར་བཞག་གི་འདུག་པར་འདྲ་བཞག་གི་འདུག་སྡུག་ཅག་ལ་ངས་བྱུག་གི་མེད་ད། ཡིན་ན་སྔོན་མ་ངར་དེ་མི་འདུག་བ་ལོ། ངར་ཅིག་ཡོད་ར། ཉི་མ་ཚངས་དབང་རིག་འཛིན་ལགས་ཉི་མ་གཞོན་ནུ་ཚོགས་གཙོ་གནང་དེ་དུས་ངར་ཅིག་ཡོད་ར། འདི་ཅག་སྤྱི་འཐུས་གནང་ངར་ཅིག་ཡོད་ར། ད་དེང་སང་ངར་དེ་མར་ཆག་བསྡད་ད། བོད་པའི་དངོས་གནས་འཐབ་རྩོད་ངར་ནི་ཡར་ཡར་ཡར་འགྲོ་དགོས་ར། ད་ཉི་མ་ཅིག་ང་ཡང་ཕལ་ཆེར་མར་ཆག་གི་རེད་བསམ་གི་འདུག་ར། ང་ཚང་མ་འདྲ་བོ་འདྲ་བོ་རེད་དེ་ཚང་མ། ད་གཞོན་ནུ་གི་སྔོན་མ་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ར། ད་སྔོན་མ་དེ་ནས་ཡར་འགྲོ་ད་ཁྱེད་རང་སྔོན་མ་གཞོན་ནུའི་ལས་ཀ་བྱེད་མཁན་དེ་ནས་ཡོད། དེང་སང་ག་འདུག་ཨ་རི་དུ་ཆང་ས་འདྲ་རྒྱག་སྤུ་གུ་འདྲ་སྐྱེས་བྱས་བསྡད་འདུག་ཆང་ས་འདྲ་རྒྱག་སྤུ་གུ་འདྲ་སྐྱེས་སོ་སོ་སོ་གི་ལུང་པ་དེ་འདྲ་གི་ཚོགས་གཙོ་འདྲ་བོ་བྱས། ལུང་པ་ལུང་ཆུང་གི་པའི་སྐྱིད་སྡུག་དེ་འདྲ་འདུག་ཆུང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 ་དེ་འདྲ། དེ་འདྲ་གི་ཚོགས་གཙོ་འདྲ་བོ་དེ་འདྲ་བྱས་དྲུང་ཆེ་འདྲ་བོ་ནི་བྱས་མི་ཤེས་མཐོང་ཡ་སྐོར་མི་འདུག་དེ་ཚོ་ཚང་མ་ག་རེ་བྱེད་རེད་ད། ཡོད། ད་ལྟ་ན་མི་གཅིག་གིས་འཆི་མེད་ལྷ་མོ་ཡག་པོ་འཆི་མེད་ལྷ་མོ་ཡག་པོ་ཡོད་མ་རེད་ངས་ཞུ་མེད་ད། འཆི་མེད་ལྷ་མོ་ད་ལྟ་ཕལ་ཆེར་རང་དབང་སློབ་ཕྲུག་ཚོགས་ཚོགས་གཙོ་ཅིག་རེད་ལབ་ཀྱི་འདི་བཞིན་ཨ་རི་ལ་ཡོད། ད་ཁྱེད་རང་ལྟ་ལོ་གཅིག་གཉིས་ཅིག་ག་པར་སླེབས་ཀྱི་འདུག་ཁྱེད་རང་ཟིན་དེ་ཧང་མཐོང་གི་རེད། འཆི་མེད་ལྷ་མོ་སྔོན་ལ་རྡོ་རྗེ་ཚེ་བརྟན་ལ་ཡོད་རེད། ང་ཚོ་མིག་མདུན་ལ་བསྟན་རྡོར་ལ་ཡོད་རེད། ག་པར་འདུག་དེང་སང་། སྔོན་མ་ནང་བཞིན་མཐོང་ཡ་མི་འདུག་ཡོད་ད་ཡོད་རེད་ད་ཡིན་ཚོ་ཡོད་རེད། མཚམས་མཚམས་གཞས་འདྲ་བོ་ནས་ཐོན་ཡོང་གི་རེད། དེང་སང་གཞས་འདྲ་བོ་བཏང་མཚམས་མཚམས་ཁོ་ཚོ་ཊི་ཝི་དེ་འདྲ་ག་མཚམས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 ་མཐོང་གི་རེད། གནམ་གཤིས་ཡག་པོ་དེ་འདྲ་ག་མཐོང་གི་རེད། ཡིན་ནའི་སྔ་མ་ནང་བཞིན་ངར་དེ་མི་འདུག་བ་ལབ་པ་དང་། དེ་ག་རེ་བྱས་ནས་ཡོད་མ་རེད་ཟེར་གོ། དེ་བྱས་ནས་རྒྱ་གར་དེ་ལས་རྒྱུ་མཚན་ཡོང་འདིར། ང་ཚོ་འདི་རང་བཙན་ཐོབ་མེད་ཨ། རང་བཙན་ཨ་ལས་ཕར་བཞག་དབུ་མའི་ལམ་ཐོབ་མེད་ཨ། དབུ་མའི་ལམ་ཐོབ་ཡ་ད་ཕར་བཞག་ན་སྐད་ཆ་ཡ་རྒྱ་མི་ཡིན་ན་སྐད་ཆ་ཡ་བཤད་མེད་ཨ། ང་ཚོ་འབྲས་བུ་འགྲོ་དེ་ཡར་ཡར་སླེབས་ཀྱི་ཡོད་ན་འགྲིག་གི་རེད་ན། ང་ཚོའི་གི་ཤུགས་དེ་མར་ཏིས་དེ་ཆུང་བཏང་ཆོག་ར། ག་བ་སྡུག་སྡུག་འགྲོ་གི་ཡོད་ར། རེད་བ། དེ་ཡང་ང་ཚོ་བསམ་བཏང་བ་ར། མི་གཅིག་གིས་སངས་རྒྱས་སྐྱབས་ཡོད་རེད་བྲིས་ཏེ་སངས་རྒྱས་སྐྱབས་ང་ག་ཤེས་མེད་ར། ཧ་གོ་ཡོད་ན་སོང་ཙང་ང་ཚོ་བསམ་བཏང་བ་ར། ད་དེ་འདྲ་བོད་པའི་གི་བོད་དོན་གྱི་འཐབ་རྩོད་བྱེད་མཁན་མི་གང་ཟག་སྒེར་བ་དེ་འདྲ་མང་པོ་ཡོད། མང་པོ་ཟེར་ན་ཁ་ཤས་ཤིག་ཡོད་རེད་ད། དེ་ཚོ་འགྲོ་ཆ་སོང་རྣམ་པ་ཚོ་དེ་ཚོའི་ལོ་རྒྱུས་ཡག་པོ་ཞིག་སྔོག་དང་། ཡག་པོ་ཞིག་ལྟ་དང་། དེ་ཚོ་ག་འདྲ་ག་འདྲ་རེད་ཤག་ལྟ་དང་། ངས་ཤེས་ཀྱི་མེད། ཡག་པོ་མི་འདུག་སོང་ཙང་དེ་འདྲ་ཡོད་རེད་ད་རྣམ་པ་ཚོ། དེ་སོང་ཙང་རྒྱ་གར་དེ་སྐད་རྒྱག་རྒྱུ་མཚན་འོན་དེ་རེད་རྣམ་པ་ཚོ། རྒྱ་གར་ཞིག་རྒྱ་གར་དེ་མི་འདུག་ལབ་ཡ་ཆོད་ར། མི་འདུག་མི་འདུག་ལབ་ཡ་ཆོད་ད་རྒྱུ་མཚན་འོན་དེ་རེད་ད། དེ་མ་གཏོགས་ང་ཚོ་སྐད་འབོད་རྒྱག་གར་འགྲོ་གོ་མ་རེད། རྒྱ་གར་དེ་ལབ་གོ་མ། ང་ཚོ་སྐད་འབོད་རྒྱག་གར་འགྲོ་གོ་རེད། ཁོ་རང་ལ་སོ་ཨོ་ཀེ་ཤི་ནལ་ཅན་ག་རེ་ཕན་གྱི་རེད། ལོ་གསར་བར་དུ་སེམས་མེད་དེ་རེད་བཞག་ལབ་ཀྱི་དང་། ལོ་གསར་དང་པར་ཊི་བར་སེམས་མེད་དེ་རེད་བཞག་ལབ་རྒྱུ་མཚན་ག་ལབ་གོ། ང་ཚོ་གི་ཞེན་ཁོག་དེ་གི་ས་མཚམས་དེ་ག་བ་རེད་བཞག་ལབ་པ་ཡིན་ན་གསུམ་བཅུ་དུས་དྲན། ལོ་གསར་ཐུགས་སྤྲོ་བཏང་ཡ། འཁྲུངས་སྐར་དུས་ཆེན་བཏང་ཡ། འདི་བ་ད་ཅིག་ནི་དགའ་དགའ་སྤྲོ་སྤྲོ་བྱས་དེ་འདྲ་ཡོད་ཨ། ང་ཚོ་ཨ་ཅག་ལགས་དེ་ཚོ་ནི་སྔ་ས་ས་ནས་ཕྱུ་པ་ཚོ་ཉོས་ནས་བཞག་ཡ་ཕྱུ་པ་འདི་མཉམ་པོ་གྱོན་ཡིན་ལབ་ཡ་འདྲ་བོ་དེ་འདྲ་འདུག་ཨ། ནང་མི་དེ་ཚོ་ནི་སྔ་ས་ས་ནས་དགོང་པ་ཞོལ་སྔ་པོ་ནས་ལངས་ཁ་ལག་བཟོས་བྱས་ད་དེ་རིང་ཁ་ལག་ཁྱེར་འགྲོ་ཟེར་ཞིག་འདུག་ཨ། འོ་འདི་བར་དུ་རེད་ཤག་དེ་རྒྱ་གར་དེ་ལབ་ཀྱི་འདུག་དེ་དེ་ང་ཚོ་བསམ་བཏང་བ་ད། མི་གཞན་པ་ཅིག་ང་ཚོ་ལ་ཐོབ་སོང་ལབ་དུས་ག་ལ། ན་བོ་འདྲ་བོ་ཞིག་ཡོད་རེད། ཚ་བོ་འདྲ་བོ་ཞིག་ཡོད་རེད། ཡིན་ན་འདི་བསམ་བློ་ཡག་པོ་ཞིག་བཏང་བ། ཁོ་གི་ལབ་ཡ་དེ་བདེན་པ་རེད་མ་རེད་ཞེས་ཟེར་བ། སོ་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 ང་རང་གཞི་བཞག་པ་ཡིན་ན་ངས་བདེན་པ་མཐོང་གི་འདུག་ང་སྐད་འབོད་རྒྱག་ང་ཡི་འགྲོ་བསྡད་ཀྱི་འདུག་དངོས་གནས་ད། རེད་བ། ཡིན་ན་འདི་ཚོ་ང་ཚོ་བསམ་བཏང་བ་ད། དེ་ཚོ་སྐུ་ཞབས་ཚོ་ལ་གལ་ཞུ་གོ་མ་རེད་ད། ཁོང་ཚོའི་གི་ས་སྐྱ་གོང་མ་རིན་པོ་ཆེ་ཞེན་ཁོག་མི་འདུག་འདི་ལབ་གོ་མ་རེད་ད། ས་སྐྱ་གོང་མ་རིན་པོ་ཆེ་ཞེན་ཁོག་མི་འདུག་རྒྱལ་བ་ཀརྨ་པ་ཞེན་ཁོག་མི་འདུག་འདི་ལབ་གོ་མ་རེད་ཁོ་གི། ཆོས་པ་ཆོས་པ་ཁོ་རང་ས་ལ་ཕར་བཞག་རེད་བ། ང་རང་ཚོ་ད་ས་སྐྱ་ཡིན་ན་རེད། བཀའ་བརྒྱུད་ཡིན་ན་རེད། རྙིང་མ་ཡིན་ན་རེད། བོན་པོ་ཡིན་ན། ཇོ་ནང་ཡིན་ན་རེད། བཀའ་བརྒྱུད་ཡིན་ན། ད་དེ་ནས་མ་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་ད་འདི་བར་ཇོ་ནང་བཅས་བརྒྱབ། ད་ལྟ་དེ་ནས་བུ་སྟོན་ཡོད་རེད་བ། ད་དེ་འདྲ་གཞན་པ་སུ་ཡོད་ན་དེ་ཚོ་ཕར་བཞག་དེ་ཚོ་སྐད་བཤད་གོ་མ། ཁོ་ཚོ་ཁོ་རང་ཚོ་སྣང་དག་མེད་རེད། དཔེར་ན་ཁྱེད་རང་རི་བོ་དགེ་ལུགས་དགེ་ལུགས་ཡིན་ན་ཁོ་རང་ཚོ་ལ་ཅིག་ཡོད་རེད། དགའ་ལྡན་ཁ་ས་དགའ་ལྡན་ཁྲི་པ་ཤར་རྩེ་ཆོས་རྗེ་བྱང་རྩེ་ཆོས་རྗེ། གདན་ས་ཁག་གི་མཁན་པོ་འགྲོ་སྟངས་མཁན་ཟུར་འགྲོ་སྟངས་ཁོ་རང་ཚོ་སློབ་གཉེར་ཡིན་ན་སློབ་གཉེར་རྒྱག་སྟངས་ཀྱི་རིམ་པ་འདྲ་བོ་ཅིག་དེང་སང་གདན་ས་མང་ཆེ་ཡིན་ད་སྔོན་མ་སློབ་སྦྱོང་དེ་ད་དེང་སང་འགྱུར་བ་བཏང་ཅིག་ད་ཚན་རིག་དང་མཐུན་པ་བཟོས། ཚན་རིག་གི་སློབ་ཚན་བཅུག་ཡས་དེང་སང་དཔེ་ཁོ་རང་ཚོ་དཔེ་འཆར་གཞི་ཡག་པོ་བཟོས་ནས་འགྲོ་བསྡད་ཀྱི་ཡོད་རེད། ད་དགོན་སྡེ་ཁག་དེ་གི་དེ་ཁོ་རང་ཚོ་དཔེ་ཡག་པོ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་དེ་རིས་སུ་མ་ཆད་པའི་དགོན་སྡེ་ཁག་དེ་གི་རེད། ད་དགེ་ལུགས་གཅིག་པུ་སྐད་ཆ་མ་རེད། ད་རྙིང་མ་བཀའ་བརྒྱུད་ཚང་མ་ཁོ་ཏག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 ་ཡོད་རེད། ཁོ་ཚོ་དེ་གི་དེ་ཆོས་ཕྱོགས་ཀྱི་སྡེ་ཚན་དེ་རེད་བ། ཆོས་ཕྱོགས་ཀྱི་སྡེ་ཚན་དེ་ཁོ་རང་ཚོའི་ལས་ཀ་གཙོ་བོ་དེ་མིན་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་དང་། ལུང་གི་སྡེ་སྣོད་ཀྱི་འཆད་ཉན་དང་རྟོགས་པའི་བསྟན་པ་ཉམས་ལེན་འདི་ཁོ་རང་ཏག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 ་འགྲོ་བསྡད་པ། མཚམས་ཁང་རྒྱག་མཁན་མཚམས་ཁང་རྒྱག་སྒྲུབ་ཁང་རྒྱག་མཁན་སྒྲུབ་ཁང་རྒྱག་མཚམས་པ་ཚོ་གི་མཚམས་དེ་སྒྲུབ་པ་ཚོ་གི་སྒྲུབ་པ་རྒྱག་འདུག་འགྲོ་བསྡད་ཡོད་རེད་ད། ད་འདི་ལས་ཀ་གཞན་པ་ཞིག་ད་འདི་ང་ཚོའི་ལས་ཀ་རེད། ད་འདི་ང་རང་ཚོ་བཟོ་འགྲོ་ཚོ་རེད། འདི་ནི་མ་དགོན་པ་ལ་མ་བསྡད་མཁན་དེ་ང་ཚོ་གྲྭ་ལོག་དེ་ཡིན་པ་ཞིག་འདི་བ་ནི་ཁྱེད་རང་ཚོ་བ་ནི་ཡོང་མཁན་ཞུ་བ་ང་ཚོའི་ལས་ཀ་རེད། ད་ང་ཚོ་ལ་འཆར་གཞི་ག་རེ་ཡོད་རེད། ད་ང་ཚོ་འཆར་གཞི་ག་རེ་ཡོད་རེད། ལོ་རྗེས་མ་ཁང་པ་ཉོས། དེ་རྗེས་མ་མོ་ཊ་དེ་ལོ་རྗེས་མ་ཞིག་ངས་མོ་ཊ་ཉོ་དགོས་བ། དེའི་རྗེས་ལ་ལོ་གཉིས་ཟེར་ངས་མོ་ཊ་གཞན་པ་ཞིག་ཉོ་དགོས་བ། དེའི་རྗེས་ལ་ནི་ང་ཚོ་ངའི་བུ་དེ་དེ་ག་སེ་སླེབས་ཀྱི་འདུག་ད་ལོ་དེ་ག་སེ་སླེབས་ཀྱི་རེད། དེའི་རྗེས་ལ་ངའི་བུ་མོ་དེ་ལོ་དེ་ག་སེ་སླེབས་ཀྱི་རེད། དེ་དེའི་རྗེས་ལ་དེ་འདྲའི་རྗེས་ལ་ང་ལོ་དེ་ག་སེ་སླེབས་ཀྱི། དེའི་འཆར་གཞི་དེ་ང་ཚོ་མང་ཆེ་ལ་ཕལ་ཆེར་ཡོད་ཀྱི་རེད་བསམ་གྱི་འདུག་ར། དེ་མ་གཏོགས་རྒྱལ་ཁབ་དང་མི་རིགས་ཀྱི་ང་ཚོ་འཆར་གཞི་ཞིག་ཡོད་རེད། ལོ་འདི་ག་ཚོད་ལ་ང་ཚོ་བོད་དེ་དེ་འདྲའི་ཆགས་ས་དེ། ལོ་འདི་ག་ཚོད་ལ་ང་ཚོ་མི་འབོར་འདི་ག་འཕར་ཡ་ན་འཕར། ཆག་ཡ་ན་ཆག་གང་ལྟར་མ་ལྟར་དེ་འདྲའི་ཆགས་ས་རེད། ཨ་ནི་ལོ་འདི་ག་ཚོད་ལ་རྒྱ་གར་ལ་བོད་པ་འདི་ག་ལྷག་ས་རེད། བལ་ཡུལ་ལ་འདི་ག་ལྷག་ས་རེད། ཕྱི་རྒྱལ་ལ་འདི་ག་སླེབས་ས་རེད། ཨ་ནི་སོ་སོ་སོ་ས་གནས་འགྲོ་བ་དཔེར་ན་ཀྲོ་རན་ཀྲོ་འགྲོ་བ་ན་ཀྲོ་རན་ཀྲོ་ལ་ལོ་5འི་རྗེས་ལ་ཨ་ནི་ལུང་རྟོགས་ལ་ཁེ་ན་ཌ་ཆུ་ཚོད་ག་ཚོད་རེད་ཟེར། ཁེ་ན་ཌ་ལ་ཆུ་ཚོད་ད་ཁེ་ན་ཌ་ཁོ་རང་ཡོངས་གྲགས་ངས་བཤད་ཐུབ་མ་ད། ང་རང་ས་ཆ་ལ་ན་9པ་ཟིན་འགྲོ་འདུག་ར། ཁེ་ན་ཌ་ཡོངས་རྫོགས་ཆུ་ཚོད་ཁ་ཁ་ཁ་ཡོད་རེད། སོང་ཙང་། དེ་ང་ཚོ་དཔེར་ན་ཀྲོ་རན་ཀྲོ་བསྡད་མཁན་འགྲོ་ཡིན་ན་ལོ་5རྗེས་ཀྲོ་རན་ཀྲོ་མི་ག་ཚོད་ཆགས་ས་རེད། དེ་གཅིག་ཡོད་ར། ཁང་པ་ཚོ་གོང་ག་ཚོད་འཕར་ས་དེ་འདྲའི་བསམ་བློ་དེ་འདྲ་ཡོད་ཀྱི་རེད། དེ་ཡིན་ནའི་མ་འོངས་པ་ཀྲོ་རན་ཀྲོ་ལ་བོད་དོན་འཐབ་རྩོད་སྐོར་ལ་ད་ལོ་5རྗེས་ང་ཚོ་ག་རེ་བྱེད་དགོས་ས་རེད། དེ་འདྲའི་བསམ་བློ་ཡིན། དགོངས་པ་འགྲོ་བ་རེད་བ། དྲང་པོ་བཤད་ན། དེ་ཕྱི་དེ་རྒྱ་གར་དེ་ཨེག་ཤན་པི་ལན་མི་འདུག་ལབ་རྒྱུ་མཚན་དེ་ཤེས་དགོས་ར། མིག་དམར་ཚེ་རིང་ཕི་རེ་ཤི་ལུ་ཀིང་ཟེར་ཐུགས་ཆེ་ན། རྒྱ་གར་དེ་ལ་འདི་ལབ་དགོས་རེད་ད། འདི་མ་གཏོགས་ཅིག་གི་རི་བོ་དགེ་ལུགས་པ་ལ་འཆར་གཞི་མི་འདུག་ལབ་དགོས་མ་རེད། སྔ་འགྱུར་རྙིང་མ་ཚོ་ལ་འཆར་གཞི་མི་འདུག་ལབ་དགོས་མ་རེད། བཀའ་བརྒྱུད་ཚོ་ལ་འཆར་གཞི་མི་འདུག་ས་སྐྱ་ཚོ་ལ་འཆར་གཞི་མི་འདུག་བོན་པོ་ཚོ་ལ་འཆར་གཞི་མི་འདུག་ཇོ་ནང་ཚོ་ལ་འཆར་གཞི་མི་འདུག་རྩ་བ་ཉིད་ནས་རྒྱ་གར་དེ་ལབ་དགོས་མ་རེད་ད། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་འཆར་གཞི་མི་འདུག་གསུང་དགོས་མ་རེད། ག་ས་རྒྱ་གར་དེ་ལབ་དགོས་མ་རེད། རྒྱལ་བ་རིན་པོ་ཆེ་འགྲོ་བ་ཡིན་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་དཔལ་ནཱ་ལེནྡྲ་ཡི་ད་ཕ་གི་ སངས་རྒྱས་བསྟན་པ་དེ་ཅིག་མ་ཉམས་རྒྱུན་འཛིན་ཡོང་བའི་ཆེད་དུ་རྒྱལ་བ་རིན་པོ་ཆེ་དགའ་ལྡན་ཕོ་བྲང་འཆར་གཞི་མང་པོ་སྒྲིག་གནང་གི་འདུག་བ། དེ་ཏག་ཏག་ཏག་ཡོད་རེད། ད་ལྟ་རྒྱ་གར་དེ་མི་འདུག་ལབ་དེ་ང་ཚོ་ལབ་དགོས་རྣམ་པ་ཚོ། དེ་ང་ཚོ་ཧ་གོ་དགོས་གལ་ཆེན་པོ་རེད། ད་ལྟ་རྒྱ་གར་དེ་གི་ལབ་དུས་སྐབས་ལ་ཁ་ཤས་རླུང་འགྲོ་གི་ལ་རྒྱ་གར་བྱེད་མདོག་ག་རེ་རེད་བྱེད་མདོག་ལབ་རྒྱུ་ཡོད་མ་རེད་ད། ད་ལྟའི་དུས་ཚོད་ལ་ང་ཚོ་ལ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་མི་གཅིག་ཡིན་ན་དགོས་ཡའི་དུས་ཚོད་རེད་མ་གཏོགས་ཕུད་ཡའི་དུས་ཚོད་མ་རེད་ད། རྒྱ་གར་དེ་ལབ་ཡ་འོ་འདི་ལབ་དགོས་རྣམ་པ་ཚོ། སོང་ཙང་ངས་ཡི་རྒྱ་གར་གི་ལབ་ཡ་དེ་སྐད་ཆ་དེ་བདེན་པ་འདྲ་ཞིག་མཐོང་གི་ཡོད་ད། ང་ཚོ་སྤྱི་ཚོགས་ནང་དབུ་མའི་ལམ་རྩོད་ན་ཚོ་རང་བཙན་རྩོད་ན་ཚོ་དགག་བྱ་ཆེ་ག་མེད་ད། ང་འདྲ་བོ་ངས་ག་རེ་བསམ་གོ་ལབ་ན། དབུ་མའི་ལམ་ཚོ་ཡིན་ན་དབུ་མའི་ལམ་ཚོགས་པ་ག་ཚོད་ཡོད་པ་འདི་གས་ཚུར་རྡོག་སྒྲིལ་བྱས་རོགས། ཚོགས་པ་ཆེན་པོ་བཟོས་ད། ཚོགས་པ་ཆེན་པོ་བཟོས་ན་བཟོས་ལབ་ན་ད་ཚོགས་པ་ཚང་མ་སོ་སོ་སོ་ཡིན་ལབ་ཡོད་དོ། གཅིག་བ་གཅིག་འགྲོ་གི་མེད་ལབ་ཡོད་དོ། ང་འདྲ་བོ་བྱས་ན་ཚོགས་པ་སུ་ཡག་པོ་བྱས་ན་དེ་བར་འཛུལ་མཁན་དེ་ཡིན་མ་གཏོགས་ཚོགས་པར་ཁྱད་པར་ཅི་ཡང་མེད་ཆོག་རུང་མ་ད། ངས་ཁ་སང་ལས་ད་ཉམས་པ་སླར་གསོ་མིང་འདི་ཉམས་པ་སླར་གསོ་ཡི་དམིགས་ཡུལ་གཙོ་བོ་དེ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་ཞིབ་པ་མར་བཏོན་ཡ་འདི་རེད། ད་འདི་ནས་སང་ཉིན་ཕྱི་ཟླ་དང་པོ་ལ་ཐོན་འགྲོ་གི་འདུག་ད་ང་ཚོ་ཉམས་པ་སླར་གསོ་མིང་འདི་བརྗེ་པོ་བརྒྱབ། སྔོན་མ་ཉམས་པ་སླར་གསོ་མིང་འདི་རྒྱུ་མཚན་གཅིག་ལ་བརྟེན་མིང་ཅིག་བཏགས་པ་རེད། ད་དོན་དག་འདི་འགྲུབ་ཚར་དུས་ཉམས་པ་སླར་གསོ་མིང་འདི་བརྗེ་པོ་བརྒྱབ་བྱས་ང་ཚོ་ཅིག་མིང་གསར་བ་ཅིག་བཟོས་ན་ཡག་པོ་ཡོད། མིང་གསར་བ་ཅིག་བཟོས་ང་ཚོ་ཚོགས་པ་ད་ཚོགས་པ་འགོ་དང་པོ་འགོ་མི་འགོ་ལྟ་བ་འགོ་བ་ཡིན་ན་ཉམས་པ་སླར་གསོ་མིང་འདི་མ་བཏགས། ཁོ་ག་ས་ཁོ་ལས་ཀ་ཅིག་འགྲུབ་ཚར་རེད། སྡེ་ཚན་ཅིག་ཚར་ཚར་རེད། ང་ཚོ་མ་བཟོས་ན་དཔེ་ཆ་མ་བཟོས་ན་དགོན་གྲལ་ང་དགོས་པ་ཉིན་དགོས་ཁོ་ཉིན་དགོས་འགྲུབ་ཚར་རེད། ད་ཉིན་དགོས་འགྲུབ་ཚར་དུས་ཡང་མིང་གཞན་པ་ཞིག་བཏགས་ཐབས་མིང་གཞན་པ་ཞིག་བཏགས་བྱས་ལས་ཀ་ཅིག་བྱས་པ་ནི་ཡག་པོ་ཡོད་རེད་ཟེར་ལབ་ཡིན་པ་ཉིན། དེ་འགྲོ་སྟངས་འདྲ་བོ་དེ་འདྲའི་རོ། ཨུ་ཚུགས་རྒྱག་ནས་མིང་གཅིག་ག་བསྡད་དགོས་གལ་ཡོད་མ། སོང་ཙང་ད་ང་ཚོ་ཁྲིམས་ཞིབ་ཁང་གི་ནང་ལ་ཁྲིམས་རྩོད་འདི་མར་སྤེལ་གྱི་ཐག་བཅད་དུས་ད་ང་ཚོ་ཉི་མ་སྐད་ཆ་བཤད་དགོས་གལ་མེད་ཨ། དཔེར་ན་ང་འདྲ་བོ་ནས་ད་དེ་སྐོར་སྐད་ཆ་ཚིག་གཅིག་བཤད་ཀྱི་མེད་ཨ། ཁྲིམས་ཞིབ་པ་རྫུན་མ་དེ་ལ་ང་ཚིག་གཅིག་བཤད་དགོས་སྒེར་བ་བཤད་དགོས་གལ་མེད་རོ། ག་ཅིག་བཤད་པ་ད་ཁོ་ན་དུས་ཚོད་ཅིག་ལ་ང་ཚོས་བཤད་རེད། ད་ཁོ་ན་ཐག་ཆོད་ད་ང་ཚོ་ག་ཅིག་བཤད་པ་ང་ཚོ་དེ་འདྲའི་མི་སྒེར་གྱི་ན་ཚ་འདི་ནས་གལ་མེད། དར་ནག་ཚོགས་པ་ནང་བཞིན་མ་དར་ནག་ཚོགས་པ་མི་སྒེར་གྱི་ན་ཚ་འཁྱེར་ནས་འགྲོ་བསྡད་ཀྱི་འདུག་ཁ་སང་ས་སྐྱ་གོང་མ་རིན་པོ་ཆེ་གི་གྱ་སྟོན་འདིའི་སྐོར་ལ་ཕ་གི་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་ཁ་རེ་འདི་པད་མ་འབྱུང་གནས་ལགས། པད་མ་འབྱུང་གནས་ལགས་ཕ་གིར་ཕེབས་འདུག་ད་ཡ་དར་ནག་ཚོགས་པ་སྐད་ག་ཚོད་རྒྱག་གི་འདུག་དངོས་གནས་བྱས་པ་ཡིན་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་སྒོ་ང་པད་མ་འབྱུང་གནས་ཁོ་རང་ཚོ་སྤྱི་འཐུས་ཡིན་པའི་སྐབས་སུ་ད་ཡིག་ཆ་ཁག་39་དེ་འདྲ་གནས་ཚུལ་བྱུང་བ་རེད། དེ་ལ་དགའ་གི་མེད་པ་ཡིན་ན་ད་སྤྱི་འཐུས་ཡིན་པའི་སྐབས་སུ་བཤད། ད་ཁོ་ན་སྤྱི་འཐུས་ཚར་ཚར་ད་ག་རེ་བཤད་ལྷག་ཡོད་རེད། ད་རང་རང་འགྲོ་སྟངས་དེ་རེད། ཡིན་ན་དར་ནག་ཚོགས་པ་ད་ལྟ་ཡི་སྙིང་ནད་ལ་འཇུས་བྱས། ག་ཚོད་ག་ཚོད་བཤད་ཀྱི་འདུག་གོ་སྒྲིག་བྱེད་མཁན་ལ་ཁ་བཏང་བསྡད་ཀྱི་འདུག་སུས་སྐད་བཏང་རེད། ས་སྐྱ་གོང་མ་རིན་པོ་ཆེ་གིས་ད་གྱ་སྟོན་གོ་སྒྲིག་བྱེད་མཁན་ལ་ཁ་བཏང་འགྲོ་བསྡད་ཀྱི་འདུག་དར་ནག་ཚོགས་པ་དེ་ཚོ། དཔེ་ར་དེ་ཚོ་ད་ཇོ་བོ་རིན་པོ། བོད་པའི་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་ཡོད་རེད། ས་སྐྱ་གོང་མ་རིན་པོ་ཆེ་ཡོད་རེད། ས་སྐྱ་གོང་མ་རིན་པོ་ཆེ་གོང་མ་ཁྲི་ཆེན་མཆོག་ཁ་སང་སྐུ་ཡི་གྱ་སྟོན་འདྲ་བོ་ཡིན་ན་ས་སྐྱ་གོང་མ་ཁྲི་ཆེན་མཆོག་གི་གྱ་སྟོན་རེད་འདུག་གྱ་སྟོན་རེད་བ། ཨ་ནི་བཀའ་བརྒྱུད་ལ་ཆ་མཚོན་པ་འདི་བླ་མ་རྒན་པ་ར་དང་ད་ག་རེ་འདི་སི་ཏུ་རིན་པོ་ཆེ་དང་ཨ་ནི་ག་རེ་རྒྱལ་ཚབ་རིན་པོ་ཆེ་ར་སྒང་ཏོག་ལ་བཞུགས་དོ། དེ་ཚོ་བླ་མ་རྒན་པ་རེད་བ། དེ་ཚོ་ལ་དད་པ་མེད་ན་གུས་ཞབས་དེ་བྱེད་དགོས་ཀྱང་། བོད་མིའི་སྒྲིག་འཛུགས་དེ་ཆོས་སྲིད་ཟུང་འབྲེལ་གྱི་ཆོས་ལབ་ཡ་དེ་དགེ་ལུགས་ཀྱི་ཆོས་གཅིག་པུ་ལབ་དགོས་མ་རེད་ད། ང་ཚོ་དེ་རིས་སུ་མ་ཆད་པའི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་ཇོ་ནང་དང་བཅས་པའི་བླ་ཆེན་ཚང་མ་ལ་ང་ཚོ་གུས་ཞབས་བྱེད་དགོས་རེད་བ། དེ་རེད་མ་གཏོགས། སོ་སོ་དགེ་ལུགས་ཡིན་ན་དགེ་ལུགས་གཅིག་པུ་ལ་དད་པ་བྱེད། རྙིང་མ་བྱེད་ན་རྙིང་མ་གཅིག་པུ་དེ་ལ་གུས་ཞབས་འགྲོ། བླ་མ་དེ་ལ་གུས་ཞབས་འགྲོ་བྱེད། བླ་མ་གཞན་པ་ཚོ་ལ་སྡུག་རུས་ངན་ཚད་ལབ་རོ། བཀའ་བརྒྱུད་འདྲ་བ་ཡིན་པ་ནི་སོ་སོ་ཡི་བཀའ་བརྒྱུད་ཀྱི་བླ་མ་དེ་ད་ཞེ་པོ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ད་ཅིག་ཕྱག་ན་རྡོ་རྗེ་དང་བཛྲ་གུ་རུ་ག་རེ་ཡིན་པ་ནི་ཚང་མ་རེད་ལབ། གཞན་པ་ཚོ་ཁྱོན་ནས་མ་རེད་ལབ་ན་རྩ་བ་ཉིད་འགྲིག་གི་མ་རེད་བ། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་བོད་གཞུང་ཟེར་ན་བོད་མིའི་སྒྲིག་འཛུགས་ཟེར་ན་ག་རེ་ཡིན། འདི་ཆོས་སྲིད་ཟུང་འབྲེལ་ལས་ཆོས་འདི། སྟོན་པ་ཐུབ་པའི་དབང་པོ་གི་ཆོས་དེ་རེད་མ་གཏོགས་དེ་བོད་པའི་གི་ང་ཚོ་གཅིག་འདུག་ཆོས་བརྒྱུད་སོ་སོ་དེ་ཆོས་སྐད་ཆ་བཤད་ཀྱི་ཡོད་མ་རེད་ད། སྟོན་པ་ཐུབ་པའི་དབང་པོའི་ཆོས་བརྗོད་ལ་ང་ཚོ། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་གཞི་ལ་བཞག་པའི་ཐོག་ནས་ཆོས་བརྗོད་ད་འདི་བཤད་དགོས་རེད། འདི་བྱེད་དུས་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དེ་ཚང་མ་ད་ཚང་མ་ཁྱབ་དགོས་ཆོས་དེ་བཤད་དགོས་རེད་ད་གང་ལྟར་མ་ལྟར། ད་སྟོན་པ་ཐུབ་པའི་དབང་པོ་ལབ་ན་འགྲིག་གི་མ་གང་ལྟར་སྟོན་པ་ལབ་ན་འགྲིག་གི་རེད། སྟོན་པ་ཐུབ་པའི་དབང་པོ་ལབ་ན་ཡང་སྟོན་པ་ཤེས་རབ་མེ་བོ་ཆེ་དེ་ན་སླེབས་ཀྱི་མེད་ཤེས་མ་སོང་སོང་ཙང་། དེ་མཚམས་བཏང་འོ་ར་ང་ཚོ་ཡིན་ན་དར་ནག་ཚོགས་པ་ཚོ་ཁྱེད་རང་ཚོ་ཁ་སང་ངེད་ཅག་སྐད་ཆ་ལྟ་ད། ས་སྐྱ་གོང་མ་ཁྲི་ཆེན་གྱི་གྱ་སྟོན་ཕ་གིར་ཚོགས་པའི་སྐབས་སུ་ང་ཚོ་གི་ད་ཁ་རེ་ཚོགས་གཙོ་ཚོགས་གཞོན་ར། སྤྱི་འཐུས་མང་པོ་ཞིག་ཕ་གིར་ཕེབས་འདུག་དེ་ཁྱེད་རང་ཚོ་ཊེ་ལི་གྷི་རམ་ནང་ག་ཚོད་ཁ་བཏང་འདུག་དར་ནག་ཚོགས་པ་ཚོས། སུས་སྐད་བཏང་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སུས་སྐད་བཏང་རེད། པད་མ་འབྱུང་གནས་སུས་སྐད་བཏང་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་པད་མ་འབྱུང་གནས་ནི་དགའ་ན་མ་དགའ་ན་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་མི་རྩེ་ཕུད་གྲས་རེད། ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་སྤྱི་ཚོགས་གཞན་པ་ནང་བཞིན་སྤྱི་ཚོགས་ཆེན་པོ་དེ་འདྲ་གང་ཡང་མ་རེད། ང་ཚོ་སྤྱི་ཚོགས་དེ་མི་ཁྲི་ཁ་ཤས་ཅིག་གི་སྤྱི་ཚོགས་ཅིག་རེད། དེའི་ནང་ནས་མི་དེ་ཚོ་རྩེ་ཕུད་གྲས་བརྩི་དགོས་རེད་ད། དེ་ཡང་མ་ཚད་ང་ཚོ་སྟོད་མངའ་རིས་སྐོར་གསུམ་ཕ་རོལ་གཙང་རེ་ཞུ་ཅིག་ཅིག་ལ་ཡ་ཤོར་ར་སྨད་མདོ་ཁམས་སྒང་དྲུག་དེ་མངའ་རིས་ཀྱི་མི་དྲག་ཤོས་གྲས་ཅིག་རེད་བ། དེ་ཚོ་ཚང་མ་པད་མ་འབྱུང་གནས་ཡིན་པ་ཡིན་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཡིན་ན་རེད་བ། དེ་ཚོ་ལ་གུས་ཞབས་ར་བྱེད་དགོས་རེད་མ་གཏོགས་ད་དུང་སྙིང་ནད་འདྲ་བོ་ཟིན་བྱས་བསྡད་ཀྱི་འདུག་ད་སྙིང་ནད་ཟིན་ས་བ་གོ་བ་ཟིན་གྱི་འདུག་སྐུ་ཡི་གྱ་སྟོན་ལ། ས་སྐྱ་གོང་མ་ཁྲི་ཆེན་གྱི་གྱ་སྟོན་ལ་སྐད་བཏང་ཤག་ཟེར་བའི་སྐད་བཏང་ཉེན་རེད། བསམ་བློ་མ་བཏང་ཀླད་པ་རེད་བ། ཀླད་རྟགས་རེད་བ། ཨ་ཅག་ལེགས་བཤད་ཕུན་ཚོགས་ཡིན་ན་ཕལ་ཆེར་ཆོས་ལུགས་འདི་ཁོ་རང་གི་ཆོས་བརྒྱུད་འདི་སྒེར་གྱི་ཆོས་བརྒྱུད་འདི་ཕལ་ཆེར་ས་སྐྱ་ཡིན་པ་ཡོད་ད་ཅིག་རེད་ད་འདི། ཁྱེད་རང་ཚོ་སྐད་ཆ་དྲིས་ན་ཕལ་ཆེར་ཁོང་ཨ་ཅག་ལེགས་བཤད་ཕུན་ཚོགས་མཆོག་ཕལ་ཆེར་ས་སྐྱ་ཡིན་པས། སྤྱི་ཟུར་པད་མ་འབྱུང་གནས་འདྲ་བོ་ཡིན་ན་སྔོན་མ་ས་སྐྱ་གི་སྤྱི་འཐུས་གནང་བ་རེད་ད། ཨ་ནི། དེ་འདྲའི་སྒེར་གྱི་སྙིང་ནད་སེམས་འགྲོ་དུས་ད་འདི་ཆབ་སྲིད་མ་རེད་ད། ཁོ་ཚོ་ཆབ་སྲིད་ལབ་གི་མ་རེད་ད། དེ་ཆབ་སྲིད་ཀྱི་ར་བ་ལ་བརྒལ་བྱས་ད་སྒེར་གྱི་ན་ཚ་སྒང་ལ་རྒྱུག་འགྲོ་གི་རེད་ད། མི་རྩ་མེད་བཟོ་ཡས་ཀྱི་ས་མཚམས་སྒང་ལ་འགྲོ་གི་རེད་ད། དེ་ཚོ་ཡག་པོ་མ་རེད། དེ་ཤེས་ཡོན་ཡོད་དུས་སུ་ད་རྒྱ་གར་དེ་ཡིས་ང་ཚོ་བོད་པའི་སྤྱི་ཚོགས་ལ་ལ་རྒྱ་འདང་གི་མི་འདུག་ཟེར་ད། ལ་རྒྱ་ཆུང་དྲགས་ཟེར་དེ་སྐད་ཆ་བསམ་བློ་དེ་འདྲ་བཏང་ནས་བཤད་དགོས་རེད་ང་ཚོ་ར། ད་ག་ནས་ཁོ་རང་གི་རྒྱ་གར་ཕོ་གསར་དེ་ཨེག་ཤན་པི་ལན་མི་འདུག་བ་ལབ་ཀྱི་འདུག་ཨེག་ཤན་པི་ལན་མི་འདུག་བ་ཟེར་ག་རེ་ཟེར་དགོས་ཟེར་ན། བོད་རང་བཙན་ལེན་ཡས་ཀྱི་ཆོལ་གསུམ་གཅིག་སྒྲིལ་གྱི་རང་སྲིད་རང་སྐྱོང་ལེན་ཡས་ཀྱི་འཆར་གཞི། འཆར་གཞི་ཞིག་དགོས་ཀྱི་རེད་བ། ང་ཚོ་འཆར་གཞི་མི་འདུག་བ། ང་ཚོ་ཚང་མ་ཅིག་ཁོང་ཁྱོད་ཙམ་ཁྱོད་ཙམ་ཁྱོད་ཙམ་བོད་ནང་ཅིག་བྱུང་ན་སྐད་རྒྱབ་ཕྱིན་པ་མི་འདུག་བ། བོད་ནང་འཇིམ་ནི་བོད་ནང་ཅིག་བྱུང་དགོས་ཀྱི་འདུག་བ། རེད་བ། ཡིན་གཅིག་མིན་གཅིག་བོད་ནང་ལ་རྙོག་དྲ་རེ་མ་བྱུང་བར་དུ་ང་ཚོ་བཙན་བྱོལ་ལ་གལ་བྱེད་ཀྱི་མི་འདུག་དེ་འདྲ་བྱས་ན་འགྲིག་གི་མི་འདུག་ཟེར་ནས་རྒྱ་གར་དེ་སྐད་ཀྱི་འདི་རྒྱག་གོ། རྒྱ་གར་དེ་ག་ལ་བ་ང་ཚོ་འཐབ་རྩོད་བྱེད་ཀྱི་འཆར་གཞི་ཞིག་དགོས་འདུག་འཆར་གཞི་འཆར་སྣང་ད་ག་རེ་ལབ་ཀྱི་ཡོད་ན་ནི། ཁོ་རང་ལོང་བི་ཤན་ལབ་དང་ལོང་བི་ཤན་ལ་ཕུགས་རྒྱང་རིང་པོའི་འཆར་གཞི་ཞིག་དགོས་འདུག་ལབ་གོ་ད་ང་ཚོ། ད་ང་ཚོ་དངོས་གནས་མི་འདུག་ཨ། ང་ཚོ་ཚོགས་པ་ཚང་མ་ཅིག་ཚོགས་པ་ཚང་མ་སུ་ཡིན་ནའི་ཚོགས་གཙོ་དེ་ཚོ་ཚང་མ་ཚོགས་གཙོ་སུ་དང་སུ་ཡིན་པ་ཡིན་ནའི་སོ་སོས་ལོ་3་རིང་ང་ལོ་4་རིང་ང་དེའི་རིང་ག་ལ་མི་གིས་ཁ་མ་བཏང་འདྲ་བོ་བྱས་ན་འགུལ་སྐྱོད་ཕར་རེ་རྒྱབ་ཚུར་རེ་རྒྱབ་རྒྱབ་བྱས་ནས་ཁོང་ཁྱོད་ཙམ་འགྲོ་བཞག་རེད་མ་གཏོགས། སོ་སོ་ཚོགས་གཙོ་ཚར་བ་ཡིན་པ་ཡིན་ན་ཚོགས་གཙོ་གཞན་པ་རྗེས་མ་ཚོགས་གཙོ་སུ་སླེབས་པ་ཡིན་ན་ཁོང་ཚོས་ཀྱིས་ནི་བྱེད་དགོས་ཡ་གི་ལས་ཀ་དེ་འདྲ་གསར་གཏོད་དེ་འདྲ་བྱས་ནས་འགྲོ་ཡ་ཤོར་བ་དེ་མི་འདུག་རྒྱ་གར་དེ་གིས་འདི་ལབ་པ་དང་ད་ལབ་ཡ་ཞིག་འདི་ལབ་པ་དང་། ཚུལ་འདི་ལ་ང་ཚོ་བོད་པ་ཚོ་ཞེ་པོ་རླུང་ལངས་དགོས་ཡ་ཕོག་དགོས་ཡ་མི་འདུག་སྤྱི་ཚོགས་དྲ་རྒྱ་ནང་ཁ་ཤས་སྐལ་བཟང་ཆོས་སྐྱིད་བཀྲ་སྤྱི་ཚོགས་དྲ་རྒྱ་ནང་ཁ་ཤས་ཞེ་པོ་ཕོག་བསྡད་ཤག་སྐལ་བཟང་ཆོས་སྐྱིད་བཀྲ་ཤིས་ད་ལྟ་ད་གིན་འདི་ཐད་གཏོང་འགོ་མ་ཚུགས་ཉིན་ང་ཁྱེད་ཚོ་ནིའུ་ཡོག་གི་འདི་ཁ་སང་གཟའ་ཉི་མ་ག་ཅིག་འདི་གཞས་འདི་ལྟ་བསྡད་ཡོད་པ། གཟའ་ཉི་མ་ཅིག་འཁྲབ་ཀྱི་འདུག་ཁྱེད་རང་འདི་ནང་ལ་འདུག་ཕྱུ་པ་གྱོན་ཅིག་དཀོན་མཆོག་གསུམ་ཉམས་ར་བཞིན་འཁྲབ་ཀྱི་འདུག་རེད་བ། ད་ལྟ་དེ་འཇམ་དབྱངས་མཁན་རིན་པོ་ཆེ་འཇམ་དབྱངས་ཀྱི་དབུ་ལམ་སྒེར་བདག་རེད་དམ་མ་རེད་ཟེར། སྤྱིར་བཏང་དབུ་མའི་ལམ་ཟེར་ན་སྒེར་བདག་མ། སྤྱིར་བཏང་དབུ་མའི་ལམ་ཟེར་ན་བོད་གཞུང་ད་བོད་གཞུང་གི་བདག་དེ་ཡོད་ར། བོད་གཞུང་ཟེར་ན་ད་ག་ནས་མང་ཚོགས་ཀྱིས་བདམས་པའི་གི་ད་སྲིད་ཇུས་ཡིན་པ་སྲིད་ཇུས་རེད། དབུ་མའི་ལམ་ཟེར་ན། དེ་སྲིད་ཇུས་དེ་ད་ལྟའི་ཆ་ལ་བོད་མི་སྒྲིག་འཛུགས་ཀྱིས་ད་བདག་པོ་རྒྱག་གི་ད་ད་ལྟའི་ཆ་ལ་སྤེན་པ་ཚེ་རིང་ཁོ་རང་ཆགས་བསྡད་ཡོད། བདག་པོ་རྒྱག་མཁན་འགྲོ་ང་ཚོ་ད་སྒོ་སྲུང་བ་རེད། ད་ཁོ་རང་ཆགས་ཀྱི་ཡོད་ར། སྤྱིར་བཏང་གི་འདི་དག་ས་དེ་ད་མང་ཚོགས་ལ་དག་བསྡད་ཡོད་ར། ད་ཡིན་ན་སྤྱི་ཚོགས་ནང་ངས་ད་གིན་གོང་དུ་ཞུ་བ་ནང་བཞིན་རེད། དབུ་མའི་ལམ་ལ་འགྲེལ་བཤད་རྒྱག་སྟངས་མང་པོ་རྒྱབ་བྱས་ད་གིན་ངས་ལགས་སོ་གོང་དུ་ཞུ་བ་ནང་བཞིན་མདོ་སྟོད་རྡ་རམ་ས་ལ་མདོ་སྟོད་ཀྱི་ཚོགས་པ་ནས་ག་ལབ་ཀྱི་འདུག་དང་པོ་འགོ་འཛུགས་ས་རྐང་པ་འཛུགས་ས་ག་རེ་ཟེར་གཅིག་གཅིག་གཅིག་རེད། རྒྱལ་བ་རིན་པོ་ཆེའི་ཐབས་མཁས་ཀྱི་མཛད་པ་རེད་ལབ་འགྲོ་བསྡད་ཀྱི་འདུག་དེ་ཚོ་འགྲེལ་བཤད་ལོག་པ་ལས་ཨོ་རི་ཇི་ནལ་རེད་ད། དངོས་ཡོད་ནི་དངོས་ཡོད་ཀྱི་འགྲེལ་བཤད་འགྲེལ་ལོག་ལབ་ཡ་དེ་རེད། འདི་བ་ངས་མི་གཞན་པ་ཞིག་བསྟན་སོང་། ཁོ་གིས་ད་ལབ་ད། ད་རང་ལབ་ཀྱི་འདུག་ད་འདི་ཚིག་མ་ད་ལྟ་སྤྱི་ཚོགས་ནང་མང་པོ་ཡོད་ད། དབུ་མའི་ལམ་ལ་ཟུག་ཆག་སྨན་འདྲ་བོ་རེད་འདྲ་བོ་ལབ་མཁན་མང་པོ་ཡོད་རེད། ཚེ་རིང་མ་བྱན་ཚེ་རིང་དཔལ་འབྱོར་འདྲ་ཞིག་དེ་ལས། སོང་ཙང་ངེད་ཀྱིས་ད། ད་ངེད་ཀྱིས་ང་རང་གི་བསམ་བློ་ག་རེ་འཁོར་བ་ལ་དཔེར་ན་ང་ན་ནིང་འགྲོ་རང་འགྲོ་རང་བཙན་ཚོགས་ཆེན་ལ་ཕྱིན་པ་རེད། ངས་རེ་བ་ག་རེ་རྒྱག་བ་ལ་ད་དངོས་གནས་ཅིག་རང་བཙན་ཚོགས་ཆེན་ཚོགས་ནས་ང་ཚོ་རང་བཙན་གྱི་ཚོགས་པ་ཡག་པོ་ཅིག་བཙུགས་བྱས། བཙན་བྱོལ་སྤྱི་ཚོགས་ནང་ལ་རང་བཙན་གྱི་ལྟ་བ་ཡོད་མཁན་ཚང་མ། ཚོགས་པ་གཅིག་ནང་ཚོགས་པ་གཅིག་གི་ཚོགས་མི་ཆགས་མ་ཐུབ་པ་ཡིན་ན་ཡང་། ཚོགས་པ་གཅིག་གི་སྣེ་ཁྲིད་ཐུབ་པའི་ཆེད་དེ་འདྲའི་ང་ཚོ་ཚོགས་པ་ཞིག་ཆགས་པ་ཡིན་ན། དུས་ཚོད་འགོར་གི་རེད། ད་འཆར་གཞི་སྒྲིག་དགོས་རེད། འཆར་གཞི་ཅིག་སྒྲིག་ཚོགས་པ་དེ་གི་སྒྲིག་གཞི་ཅིག་བཟོ་དགོས་རེད། པེ་ཤག་ཡོང་འབབ་ཅིག་བཟོ་དགོས་རེད། ཚོགས་མི་གཏན་འབེབས་ཅིག་བྱེད་དགོས་རེད། ཨ་ནི་ང་ཚོ་ལས་འཆར་ཅིག་འཕངས་ནས་དུས་ཚོད་འགོར་གི་རེད། ད་ལྟ་བར་དུ་འགོར་ཚར་རོ། ད་ད་དུང་འགོར་ཡ་ལ་ང་ཚོ་ད་ཐང་ཆད་དགོས་གལ་མི་འདུག་རོ། ངའི་རེ་བ་དེ་རྒྱབ་གི་ཡོད། ད་དེ་འདྲའི་རེ་ཅིག་བྱུང་རོགས་བྱེད་ན། ཨ་ནི་ཅིག་རང་བཙན་ཚོགས་པ་ནང་ལ་རང་བཙན་ཚོགས་མི་སུ་ཡོད་པ་ཡིན་དེ་དངོས་གནས་ཁ་ཡ་ལག་ཡ་རང་བཙན་ཡིན་ངེས་ཤིག་དེ་མ་གཏོགས་སྤྱི་ཚོགས་ནང་གི་རླུང་བུ་རྒྱབ་ཕྱོགས་ལ་བས་འགྱུར་འགྲོ་ངེས་ཤིག་ཏོ། སྤྱི་ཚོགས་ནང་ལ་དབུ་མའི་ལམ་གྱི་ཁུར་ཡག་པོ་དབུ་མའི་ལམ་མང་ང་འདུག་བསམ་ན་དབུ་མའི་ལམ་ལ་ཕར་འགྲོ། འོ་ད་རང་བཙན་མང་པོ་འདུག་དེང་སང་རང་བཙན་ད་དེ་ཕྱིར་ཡང་རང་བཙན་ཡིན་མདོག་མདོག་ཅིག་ཚུར་ལ་དེ་མིན་པ་བྱེད་རོགས། སྤྱི་ཚོགས་ནང་ལ་མེ་འབར་ན་འབར། ཆུ་ལོག་བརྒྱབ་ན་བརྒྱབ། ས་ཡོམ་བརྒྱབ་ན་བརྒྱབ། རླུང་འཚུབ་བརྒྱབ་ན་བརྒྱབ། རང་བཙན་འཛུལ་ཚར་བ་ཅིག་ལ་རང་བཙན་རང་ཕྱིན་བསྡད་ཐུབ། དབུ་མའི་ལམ་ཡིན་ན་ད་ག་རང་རེད་ད་རོ། སྤྱི་ཚོགས་ནང་ལ་མེ་འབར་ན་འབར། ཆུ་འབར་ན་འབར། རླུང་འཚུབ་བརྒྱབ་ན་བརྒྱབ། ས་ཡོམ་བརྒྱབ་ན་བརྒྱབ། དབུ་མའི་ལམ་འཛུལ་ཚར་བ་ཅིག་དབུ་མའི་ལམ་སྒང་ལ་བསྡད་དགོས་ར། དཔེ་མི་སྲིད་གལ་ཆེན་པོ་རེད་དེ། རོ། ད་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་འགྱུར་བ་ཆེན་པོ་ཞིག་དཔེར་ན་རྒྱ་ནག་གིས་ཁྱེད་རང་ཚོ་བོད་པ་100%དབུ་མའི་ལམ་འགྲོ་ན་ཨ་ནི་ང་ཚོ་རང་སྲིད་རང་སྐྱོང་སྤྲད་དགོས་ལབ་ན། ཨང་ཀི་དང་པོ་ཁོ་རང་ང་དབུ་མའི་ལམ་དགོངས་དག་ཞུ་ཐག་ཆོད་ཞུ་ཡ་ཡིན། དབུ་མའི་ལམ་འགྲོ་ཡ་ཡིན་རོ། ད་ལྟ་ད་རེ་བ་ཁོ་རང་མིན་ད། སྐད་ཆ་ཁོ་རང་བཤད་ས་ཁོ་རང་གཞན་པ་དག་ལ་ཕར་བཞག་སྐད་ཆ་ཁོ་རང་བཤད་ས་མེད་བ། ད་ང་ཚོས་ལབ་པ་མ་རེད། སྤེན་པ་ཚེ་རིང་ཁོ་རང་གིས་ལབ་ཀྱི་འདུག་སྐད་ཆ་བཤད་རེ་བ་མེད། སྤེན་པ་ཚེ་རིང་གིས་གསུང་གི་འདུག་ཁ་སང་ཉི་མ་སྤྱི་འཐུས་ཟླ་བ་ཚེ་རིང་རེད་བ། སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་གསུངས་སོང་། ད་གཞིས་བྱེས་སྤུན་ཟླ་རེ་བ་མེད་གསུངས་སོང་། དེ་ནས་སྤེན་པ་ཚེ་རིང་གིས་ཁོ་རང་གི་འོས་བསྡུ་གི་དྲིལ་བསྒྲགས་ཡིག་ཆ་ནང་ལ་ཁོ་རང་གིས་གསལ་པོ་ལབ་ཡོད་རེད་ད། བོད་རྒྱ་ཞི་མོལ་གྱི་ལམ་ཁ་ཅིག་རྙེད་སྲིད་པའི་ཡིད་ཆེས་བྱེད་ཀྱི་ཡོད་ལབ། ད་ལོ་གསུམ་ནི་ཕལ་ཆེར་ཚར་ཚར་རེད། ད་ལོ་བཞི་པ་འགྲོ་གི་ཡོད་དུས་ད་རྙེད་སྲིད་པའི་ཡིད་ཆེས་དེ་ད་ཡིད་ཆེས་དེ་ད་སྔོན་མ་ནང་བཞིན་སྦོམ་པོ་རང་ཆགས་བསྡད་ཡོད་ན་ཀྲབ་ཀྲབ་ཆགས་བསྡད་ད་འདི་ད་ཡ་རོ། ཁོ་རང་སྔོན་མ་སྤེན་པ་ཚེ་རིང་ཡང་བཀའ་སློབ་ཅིག་ནང་ག་རེ་ལབ་ན་སྔོན་མ་མགོ་སྐོར་མགོ་ཐེབས་སོང་ལབ་ཡོད་རེད། ད་ངས་སུའི་གོ་སར་མགོ་སྐོར་ཐེབས་མེད། ད་ལྟ་གསལ་པོ་ཆགས་ཡོད་མ། ད་ལྟ་ང་སྐད་ཆ་དྲི་དགོས་བསམ་བསྡད་ཡོད། སུའི་གོ་སར་མགོ་སྐོར་ཐེབས་ཡོད་ན་ར། ཟམ་གདོང་རིན་པོ་ཆེ་ག་སར་ཐེབས་ཡོད་ན། སྲིད་ཟུར་ག་སར་ཐེབས་ཡོད་ན། སྲིད་ཟུར་ག་ནས་ནི་བོད་རྒྱ་ཞི་མོལ་སྐད་ཆ་སྐོར་བྱུང་ཡོད་མ་རེད། མགོ་སྐོར་ཐེབས་པའི་སྐོར་ཁྱེར་ཡོད། ད་སྐད་ཆ་བྱུང་ཡོད་དེ་ཟམ་གདོང་རིན་པོ་ཆེ་ག་སར་སྐད་ཆ་བྱུང་ཡོད་སོང་། དཔེར་ན་ཟམ་གདོང་རིན་པོ་ཆེ་ག་སར་མགོ་སྐོར་ཐེབས་ཡོད་ན་མིན་དེ་ད་སྤེན་པ་ཚེ་རིང་ཁོ་རང་དྲི་བ་བཏང་ཡ་རེད། ག་སར་མགོ་སྐོར་ཐེབས་སོང་ན་ཡང་ཁོ་རང་རེད་བ། རེད་བ། དེ་འདྲ་ཡིན་ད་ངེད་ཀྱི་ང་རང་གི་བསམ་བློ་འདྲ་བོ་ད་རེ་བ་རེ་དེ་རྒྱབ་ཅིག་ངས་རང་བཙན་ཚོགས་ཆེན་འགྲོ་དགོས་རེད་ད། རང་བཙན་ལས་དེ་དངོས་ཡོད་གནས་ཚུལ་ཆགས་དགོས་རེད། རང་བཙན་ལ་འགྲོ་ན་ཡིན་གཅིག་དབུ་མའི་ལམ་ལ་དགག་པ་རྒྱག་དགོས་དེ་འདྲ་གང་ཡང་མ་རེད་ད། རང་བཙན་གྱི་ལྟ་བ་ལ་ཚོ་དང་པོ་ཁོ་རང་གཅིག་དབུ་མའི་ལམ་ལ་དགག་པ་རྒྱག་དགོས་དེ་འདྲའི་གི་ཁས་ལེན་དེ་འདྲ་གང་ཡང་བྱེད་དགོས་མ་རེད། དབུ་མའི་ལམ་ལ་ཕེབས་མཁན་ཚོ་ཡིན་པ་ཡིན་ན་ཁྱེད་རང་ཚོ་རང་བཙན་ལ་དགག་པ་རྒྱག་ཁས་ལེན་བྱེད་དགོས་མ་རེད་ད། རྩ་བ་ཉིད་ནས། ལྷག་བསམ་རྣམ་དག་གི་ཐོག་ནས་རང་བཙན་ཡག་པོ་རེད་བསམ་དགོས། ང་ཚོ་ཡང་དབུ་མའི་ལམ་དངོས་གནས་ཁ་ཞེ་གཉིས་མེད་དབུ་མའི་ལམ་ཕེབས་མཁན་ན་རྗེས་སུ་ཡི་རང་ཡོད་ད། ཡིན་ལ་མིན་ལ་བྱས་ཡ་ནི་ཅིག་མི་བྱེད་དགུ་བྱེད་ཚང་མ་རང་བཙན་ལ་ཁ་བྲལ་བྱེད་འདི་ཡག་པོ་མ་རེད་བསམ་དགོས། འོ་འདི་ཡིས་ད་རྒྱ་གར་འདི་ཡིས་འདི་ཤེས་དགོས་རྣམ་པ་ཚོ་ར། དེ་ལ་ང་ཚོ་ཅིག་ཞུ་ཕོད་དགོས་ཡ་མིན་ད། རྒྱ་གར་ཁོ་རང་གི་ལབ་ཀྱི་ད་ཁོ་རང་གི་ད་བོད་དོན་གྱི་འཐབ་རྩོད་དེ་ལས་འཆར་དེ་ད་སེ་ར་ནས་འགོ་བཙུགས་ཀྱིན་ད། ད་སེ་ར་ཟེར་ད་ཁ་སང་ཚར་སོང་། དེ་ལང་ཀ་མགྲིན་བཅུ་ར་ཝན་གྱི་མགོ་བཅུ་ལ་མེ་མདའ་གཞུས་སོང་ད། རམ་གྱི། ད་གང་ལྟར་མ་ལྟར་དྲང་བདེན་མ་ཡིན་པ་ལས་དྲང་བདེན་རྒྱལ་ཁ་ཐོབ་པའི་གི་དུས་ཚོད་ཅིག་ལ་ནམ་རྒྱུན་བརྩིས་བསྡད་ཡོད་ད་རྒྱ་གར་ནང་ལ། ད་སེ་ར་ཟེར་དུར་ག་པུ་ཇ་དང་ནཱ་ཝ་ར་ཏྲི་གི་རྗེས་ལ་ཡོང་གི་ཡོད་རེད། ཨ་ནི། ད་སེ་ར་འདྲ་བོ་ཆ་མཚོན་པ་ཡིན་ན་དུར་ག་པུ་ཇ་འདྲ་བོ་ཆ་མཚོན་པ་ན་ཀལ་ཀ་ཏ་དང་དེ་བ་ལ་ཡང་ཞེ་པོ་ཅིག་བརྩི་གི་རེད། ནཱ་ཝ་ར་ཏྲི་འདྲ་བོ་ཡིན་ན་ཡང་མ་ཧཱ་རཱ་ཤི་ཏྲ་དང་གུ་ཇ་རཱཏ་དེ་ཕྱོགས་ལ། ཁྱེད་རང་ལ་ཕུགས་རྒྱང་རེ་བའི་ཐོག་ནས་བོད་དོན་བདེན་མཐའ་གསལ་བའི་འཆར་གཞི་ཡོད་དམ། ང་འཆར་གཞི་ཡོད། ང་རང་མི་གཅིག་གི་འཆར་གཞི་རེད་འདི། ང་རང་སེམས་པ་ལ་འཆར་གཞི་ཅིག་ཡོད་རེད་ད་ང་ལ་ཡིན་ནའི། ད་དུས་ཚོད་འདི་འདྲ་ཅིག་འདི་འདྲ་ཅིག་འདི་འདྲ་ཅིག་བྱེད་དགོས་ས་རེད། འདི་བྱེད་དགོས་ས་འདི་བྱེད་དགོས་འདི་བྱེད་པ་ཡིན་ན། འདི་འདྲ་ཅིག་ཡོང་ས་རེད། འཆར་གཞི་ཅིག་ང་ལ་ནི་ཡོད་རེད་བ། ཡོད་དེ་དེ་དགོས་ཀྱི་རེད་ཡ། དཔེ་ཆ་ང་ལ་དྲི་བ་བཏང་མཁན་ཁོ་རང་། འཛིན་གྲྭ་གཅིག་པ་ཁྱེད་རང་ལ་འཛིན་གྲོགས་ཁྱེད་རང་ལ་ཡིན་པ་ཡིན་ན་འཆར་གཞི་ཅིག་ཡོད་ཀྱི་རེད་བ། དེ་རིང་ནས་བརྩིས་པའི་ལོ་ལྔ་རྗེས་ལ་ཁྱེད་རང་འཆར་གཞི་ཅིག་ཡོད་ཀྱི་རེད་བ། ལོ་ལྔའི་ནང་ཁྱེད་རང་ལོ་འདི་ག་ཙམ་འགྲོ་གི་རེད། འདི་ག་གཟུགས་པོ་གནས་སྟངས་འདི་ག་ཆགས་ས་རེད། སྦ་ཁུག་ནང་པེ་ཤ་འདི་ག་དེ་དུས་འདི་ག་ཙམ་སླེབས་ས་རེད། དེ་དུས་སྐབས་སུ་ཁྱེད་རང་གིས་ད་ལྟ་ཤ་དགོང་དྲོ་ལ་ཕ་གི་ཚོད་མ་དེ་དེ་དུས་སྐབས་སུ་ལོ་ལྔ་རྗེས་ལ་གྲ་མ་གྲོ་དེ་ཚོ་རྒྱ་མ་ལ་སྒོར་མོ་འདི་ག་ཆགས་ས་རེད། བཙོང་ཚོ་རྒྱ་མ་ལ་གོང་འདི་ག་ཆགས་ས་རེད། དེ་རིང་ཡོང་འབབ་སྒོར་མོ་ཁྱེད་རང་ལ་ཡོང་འབབ་སྒོར་མོ་100ཡོད་ན་ལོ་ལྔ་རྗེས་ལ་ཡོང་འབབ་སྒོར་མོ་100ཕན་གྱི་མ་རེད་བ། ལོ་ལྔ་རྗེས་ལ་ཕལ་ཆེར་ཡོང་འབབ་སྒོར་མོ་100ལྷག་སྒོར་མོ་5000ཕལ་ཆེར་དགོས་ཀྱི་རེད་བསམ་གྱི་འདུག་ཁ་སང་དེ་རིང་སྒོར་མོ་10ལ་རག་རྒྱུ་དེ་ལོ་ལྔ་རྗེས་10ལ་རག་མ་རག་ལོ་ལྔ་རྗེས་ལ་དེ་རིང་སྒོར་མོ་10རག་རྒྱུ་དེ་ག་ཚོད་བྱས་སྒོར་མོ་100འགྲོ་ཕར་འགྲོ་གི་རེད་ཁོ། དེ་རིང་གི་སྒོར་མོ་100རིན་ཐང་དེ་ལོ་ལྔ་རྗེས་ལ་100བསྡད་ཀྱི་ཡོད་མ་རེད་དེ། འདི་འཆར་གཞི་ཡོད་རྒྱུ་ར་ཁྱེད་རང་ལ་འཆར་གཞི་དགོས་ད་གོ། ཡིན་ན་ང་ཚོ་མི་གཅིག་གི་འཆར་གཞི་དེ་ད་ཁོ་སྤུངས་དགོས་ར། འོ་དེ་འདྲའི་འགྲོ་སོང་ཙང་། ཀརྨ་པ་true, which one true ཟེར་ད་དེ་ང་ཁྱོན་འདི་ཧ་གོ་མེད་དོ་ར། ཀརྨ་པ་སུ་བསྟེན་པ་འདི་ང་ཁྱད་པར་གང་ཡང་མེད་ར། ཁོ་རང་ཚོ་བཀའ་བརྒྱུད་པའི་རྗེས་འབྲང་ཚོ་ཁོ་རང་ཚོ་ཐག་ཆོད་འགྲོ། དེ་ཚོ་སྐད་ཆ་དེ་ཚོ་བཤད་ན་ཆོ་ས་གང་ཡང་ཡོད་མ་རེད་ཡ། ཁྱེད་རང་ལ་གལ་ཆེན་པོ་ཡོད་ན་ཁྱེད་རང་རྩད་གཅོད་བཏང་རོགས་བྱེད་ཞུ་ཡིན་ར། སོང་ཙང་འདི་ད་ངེད་ཀྱིས་དེ་རིང་རྒྱ་གར་གྱི་དགེ་བཤེས་པའི་སྐད་ཆ་དེ་སྒང་ལ་རྣམ་པ་ཚོ་ལ་འདུག་སེ་དགེ་བཤེས་འདྲ་བོ་བྱས་བྱས་ང་ཚོ་དཔྱད་གླེང་འདྲ་བོ་བྱས་པ་ཡིན་ན་བསམ་སོང་། དེ་ནས་ཁྱེད་རང་ཚོ་ད་ལྟ་མི་234དང་ད་ལྟ་ཡུ་རོབ་ཚང་མ་ཉལ་བསྡད་པ་གཞན་པ་ཡུ་རོབ་ཚོ་ཕེབས་ནས་འདི་ཚད་ཀྱི་མ་སོང་ཙང་། རྣམ་པ་ཚོ་ཁྱེད་རང་ཚོ་རྒྱ་གར་འདི་ཁ་ཅིག་ལྟ་ཡི་ཡོད་ར། རྣམ་པ་ཚོ་ཁྱེད་རང་ཚོ་དགོངས་ཚུལ་ག་རེ་ཡོད་ར་དེ་སོ་སོ་སོ་དགོངས་པ་བཞེས་བསྡད་ར། ལམ་སང་ཅིག་ཕོག་དགོས་མ་རེད་ད། ར་ཅིག་རྒྱ་གར་ཅིག་ཅིག་ལབ་དུས་ག་ལ། རྒྱ་གར་ད་བྱེད་འདོད་ཡོད་མ་རེད་ཟེར་ཁ་ཤས་ཀྱིས་འདི་ལབ་ད་རྒྱ་གར་ཁོ་རང་ཡུ་ཊུབ་པེ་ཤག་བཟོ་ཡས་ཆེད་དུ་ལབ་ཀྱི་འདི་འདྲ་མ་རེད་དོ། ད་ལྟ་བོད་པའི་སྤྱི་ཚོགས་ནང་ལ་རྒྱ་གར་དེ་གི་བཤད་པའི་སྐད་ཆ་དེ་བརྙན་ཐུང་འཁྱེར་ཡོང་མཁན་དེ། དེ་མི་དེ་གིས་རྒྱ་གར་གྱི་སྐད་ཆ་དེ་ག་ནས་རྐུ་མ་རྒྱག་ན་ད་རྐུ་མ་རྒྱག་རྒྱུ་ཅིག་རེད་དོ། རྒྱ་གར་དེ་གལ་སྲིད་ཡུ་ཊུབ་ནང་བཤད་ཡོད་ན་དེ་ཡུ་ཊུབ་ཕར་རང་འཇགས་བཞག་འོ་རང་ངོ་ན་བྱས་པ་ཡིན་ན་དེ། དེ་ཡག་པོ་མ་རེད། ཁོ་རང་ཡུ་ཊུབ་རང་འཇགས་བཞག་པ་ཡིན་ན་ཁོ་རང་གི་ཡུ་ཊུབ་དེ་ལ་བརྟེན་ནས་ཁོ་རང་ལ་པེ་ཤག་ཅིག་རག་གི་རེད། པེ་ཤག་ཅིག་རག་གི་དེ་ཁོ་རང་ལ་པེ་ཤག་ཅིག་རག་གི་རེད་བ། སྙིང་རྗེ། ང་ཚོ་བོད་པ་ཚོས་རྐུ་མ་རྒྱག་དེ་དེ་སྔོན་མ་སྔོན་མ་རྒྱ་མི་ཚོས་རྐུ་མ་རྒྱག་རྒྱ་གར་པན་ཇབ་པ་སི་ཐག་ཟེར་དེ་རྒྱ་གར་གི་ཕ་གི་ཅིག་ཡོད་ལྡི་ལི་སན་ཌེ་པ་ཟར་ཁ་ཅིག་ལ་ཕ་གི་ཅིག་ཡོད་ས་ད་པ་ཟར། འཛམ་བུ་གླིང་ཅ་ལག་ཡོད་ཚད་རྐུ་མ་རྒྱག་ནས་བཟོས་ཡོད། དེ་ནང་བཞིན་དེ་ཚོ་བོད་པ་ཚོས་བྱེད་ཀྱི་འདུག་ ཡུ་ཊུབ་ཡོད་ཚད་ནས་བརྙན་ཐུང་ཚོ་མར་ཕབ་ལེན་བྱས་བྱས། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་བཀྲམ་འགྲོ་དེ་ཚོ་ཡག་པོ་རྩ་བ་ཉིད་ནས་མ་རེད་ད་དེ་ཚོ་ཚང་མ། ད་དེ་བརྙན་འཕྲིན་ཁང་ཆེན་པོ་དེ་འདྲ་དང་དཔེར་ན་ཨཱཇ་ཏག་འདྲ་བོ་དེ་འདྲ་དང་དེ་ཚོ་ཡང་གནད་འགག་ཡོད་མ་རེད། ཁོང་ཚོ་དེ་འདྲའི་འབྲེལ་བ། ཁོང་ཚོ་ལ་པེ་ཤག་གི་བསམ་བློ་ག་ཡོད་ཁོ་ར་མ་ཁོ་རང་ཚོ་དེ་ཊི་ཝི་ནང་ལ་གསར་འགྱུར་ཞིག་ཏུ་ཁྱབ་བསྒྲགས་ཁོ་རང་གི་པེ་ཤག་ཞུ་ཟ་ཟ་འགྲོ་གི་རེད། བཟོས་འགྲོ་གི་རེད། ཁོང་ཚོ་ཡུ་ཊུབ་ནང་བཞག་ཡ་ནི་པེ་ཤག་བཟོས་བཞག་གི་ཡོད་མ་རེད། དེ་ཚོ་ཀོ་བ་ཁོ་གནད་འགག་གང་ཡང་ཡོད་མ་རེད། དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་དང་བོད་མིའི་སྒྲིག་འཛུགས་ཀྱི་ཊི་བེཊ་ཊི་ཝི་ལ་དེ་འདྲ་བོ་ཡིན་ན་ཡུ་ཊུབ་འདྲ་བོ་ཡིན་པ་ཡིན་ན་ཁ་སང་ཉི་མ་ཕྱི་དྲིལ་བཀའ་བློན་ཅིག་གསུངས་སོང་། མོ་ནི་ཊའི་ཛི་ཅིག་བྱེད་མེད་གསུངས་སོང་། བྱེད་མེད་ན་ཁོ་ལས་ན་འགྲིག་གོ་རེད། གལ་སྲིད་མོ་ནི་ཊའི་ཛི་འདྲ་བོ་བྱེད་ཡོད་པ་ཡིན་ན་མོ་ནི་ཊའི་ཛི་ནི་གཞན་པ་གང་ཡང་མ་རེད། དངུལ་བབས་པའི་གི་ད་ཐོ་འགོད་འདྲ་བོ་བྱེད་ཡ་ཅིག་འདི་ལབ་གོ་རེད། འོ་འདི་བོད་མི་སྒྲིག་འཛུགས་ཀྱིས་བྱེད་མེད་གསུངས་སོང་། དེ་བྱེད་མེད་ན་བོད་མི་སྒྲིག་འཛུགས་དྲ་རྒྱ་ནས་ང་ཚོ་ལེན་པ་ཡིན་ན་ཁོ་གནད་འགག་གང་ཡང་ཡོད་མ་རེད། གལ་སྲིད་བོད་མི་སྒྲིག་འཛུགས་དྲ་རྒྱ་ཡིས་མོ་ནི་ཊའི་ཛི་འདྲ་བོ་བྱེད་ཡོད་ན་ང་ཚོ་མ་ལེན་ན་ཡག་ག་རེད། ད་ལྟ་རེད་བ། དེ་མ་ལེན་ན་རྐུ་མ་མ་རྒྱག་ན་ཡག་ག་རེད། ཁ་སང་འདི་པེ་ཤག་འདི་བོད་མི་སྒྲིག་འཛུགས་བབས་ཀྱི་རེད་འདི། བོད་མི་སྒྲིག་འཛུགས་ལ་པེ་ཤག་བབས་པ་ཡིན་ན་འདི་སྤེན་པ་ཚེ་རིང་འདི་སུ་སྐད་ཆ་མ་རེད་བ། རེད་བ། དེ་ང་ཚོ་བསམ་བློ་གཏོང་དགོས་འདུག་དེང་སང་ང་ཚོ་བོད་པའི་སྤྱི་ཚོགས་འདི་གཅིག་འདུག་ཡུ་ཊུབ་ཡོད་ཚད་ཙམ་སྙིང་རྗེ་བརྙན་ཐུང་རྐུ་མ་རྒྱག་དེ་ཡག་པོ་རྩ་བ་ཉིད་མེད། བརྙན་ཐུང་ཐུང་ཐུང་ཞིག་རྐུ་མ་མར་བརྐོ་བ་བྱས་འདི་རྒྱས་པ་ལྟ་ན་དེ་འདྲ་ལྟ་ལབ་ན། མི་དེ་གི་ཐུང་ཐུང་དེ་ལྟ་བྱས་ཐུང་ཐུང་ལྟ་ཚར་བའི་རྗེས་ལ་ད་ལྷག་མ་ག་རེ་ཡོད་ན་བསམ་ནས་ལྟ་ཡག་གི་འདུན་པ་ཅིག་བསྐྲུན་གྱི་རེད་ཁྱེད་རང་མི་དེ་ལ། འདུན་པ་དེ་བསྐྲུན་དུས་ཀ་མི་དེ་རྒྱས་ཆ་ཚང་ལྟ་ཡག་ཅིག་ཕ་གི་ན་འགྲོ་གི་རེད། འགྲོ་ན་ཕ་གི་ལ་ཕན་སོང་། འདུག་བྱས་ན་གཅིག་ཕན་གཅིག་གྲོགས་ཆགས་རེད། ནས་དེང་སང་ང་ཚོ་བོད་པ་མང་པོ་ཅིག་གིས་དེ་འདྲ་བྱེད་ཀྱི་མི་འདུག་དམིགས་བསལ་གྱིས་ངའི་གི་ཊེ་ལི་གྷ་རམ་དང་ད་ཚོགས་པ་དེ་འདྲ་གི་ཚོགས་གཙོ་དེ་འདྲ་གིས་མང་པོ་ཅིག་གིས་རྐུ་མ་རྒྱག་ནས་འཁྱེར་ཡོང་གི་འདུག་དེ་ཚོ་ཡག་པོ་མ་རེད་ད། ཁྱེད་རང་ཚོ་སྤྱི་ཚོགས་དྲ་རྒྱ་གི་འགྲོ་སྟངས་ཤེས་ཀྱི་མེད་རྟགས་རེད་ད། ངས་ལབ་ན། ཡང་ཁས་ལེན་མ་ར་ཞེ་པོ་ཤེས་ཀྱི་ཡོད་ལབ་ཀྱི་རེད། དེ་ཚོ་འགྲོ་སྟངས་ཤེས་ཀྱི་མེད་རྟགས་རེད་ད། དེ་ཚོ་རྐུ་མ་ལབ་ཀྱི་རེད་ད་རྐུ་མ། འོ་ཙང་ཁ་སང་རྒྱ་གར་དེ་གི་བརྙན་ཐུང་དེ་བོད་པ་མི་གཅིག་གིས་ག་ནས་རྐུ་མ་རྒྱག་ནས་མི་ཤེས། བཀྲམ་མཁན་ཁོ་བོད་པ་མི་དེ་རེད། མི་ཚོ་མཁྱེན་གྱི་དང་བོད་པ་མི་གཅིག་ད་བོད་པ་གཅིག་རེད། གང་ལྟར་མ་ཡུ་ཊུབ་དེ་མིང་ལ་ག་རེ་གྱི་བྲིས་ཤིག་ད་ངས་མིང་དེ་ལབ་ཀྱི་མེད། དེ་ཚོ་རྐུ་མ་ཆགས་ཀྱི་རེད་ད། སོང་ཙང་གང་ཟག་རྒྱ་གར་བོད་སྐད་བཤད་དེ་ངས་ནི་བདེན་པ་འདྲ་མཐོང་གི་ཡོད། སོང་ཙང་རྣམ་པ་ཚོ་སོ་སོ་སོ་གི་འཆར་གཞི་འདྲ་བོ་དང་སོ་སོ་སོ་བདེན་པ་ཡིན་སོ་སོ་ལྟ་རོགས་བྱས་ན་ང་འཛིན་གྱི་ཡིན་ན་ང་ཚོ་རླུང་འདྲ་བོ་ལངས་ཤིག་རྒྱ་གར་དེ་ལ་བཀའ་བཀྱོན་དྲངས་དེ་འདྲ་བྱེད་དགོས་གལ་ཡོད་མ་རེད། རེད་བ། རྣམ་པ་ཚོ་སོ་སོ་སོ་ལ་བོད་མི་རིགས་ལ་རྒྱ་ཡོད་དམ་མེད་འདུག་སོ་སོ་བརྟག་དཔྱད་བྱས་ན་འགྲིག་གི་ར། ལ་རྒྱ་ཚང་མ་ལ་ཡོད་རེད། ཡིན་ན་རྒྱ་གར་འདི་ག་ལ་ལ་རྒྱ་ཤུགས་ཆེན་པོ་མི་འདུག་སྤག་མེར་ལྕགས་དེ་མི་འདུག་ལ། ཁམས་པའི་དོ་འདྲ་བུད་མེད་ཀྱི་སྐུ་ཁམས་བཟང་། འོ་འདི་རེད་རྣམ་པ་ཚོ། འདི་ངས་དེ་རིང་རྣམ་པ་ཚོ་མཉམ་དུ་ད་ཅི་འདྲ་མི་འདྲ་ཟེར་ན་ག་རེ་མི་མཉམ་འདི་ཅིག་ཞུས་ན་བསམ་སོང་ར། ཨ་ནི་ཁྱེད་རང་ཚོ་དགོངས་ཚུལ་ག་རེ་ཡོད་འདི་གང་ར། མང་པོ་ཅིག་ཡིན་ན་བདེན་པ་རེད་ཤག་གསུང་གི་འདུག་ར། ངས་བདེན་པ་རེད་མཐོང་གི་ཡོད། འདི་ནང་ལོགས་ལ་གོང་ས་མཆོག་ལ་ཁ་ནས་བཏང་མི་འདུག་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ། བོད་པའི་སྤྱི་ཚོགས་ནང་ལ་གཉིས་ཡོད་རེད། སྐྱ་བོའི་སྡེ་དང་སེར་མོ་བའི་སྡེ་རེད། སེར་མོ་བའི་སྡེ་ལ་ནི་ཁ་ཆེ་བཏང་གི་མི་འདུག་སྐྱ་བོའི་སྡེ་ལ་ནི་ཁ་ནས་ཁས་བཏང་མི་འདུག་སྐྱ་བོའི་སྡེ་གིས་དངོས་ཡོད་གནས་ཚུལ་དུ་མ་བཤད་བཞག་མ་གཏོགས་ཁོས་ཀྱིས་བོད་པ་ཚོ་ཞེ་དྲག་གི་མི་འདུག་ནི་ལབ་མི་འདུག་ཨོ་ལྷག་དཀར་སྲུང་བརྩི་བྱེད་ཀྱི་མི་འདུག་ནི་ལབ་མི་འདུག་ར། དེ་འདྲའི་ལབ་ན་གཅིག་ལབ་ཡ་ར། ང་ཚོ་ཊོ་རོན་ཊོ་ལྷག་དཀར་ཚོ་བཏང་ནིའུ་ཡོག་ལྷག་དཀར་ཚོ་པར་བཏང་ཡ་དེ་ནི་ལབ་མི་འདུག་ར། ཊོ་རོན་ཊོ་ལྷག་དཀར་བཏང་གི་མི་འདུག་ལབ་མི་འདུག་ནིའུ་ཡོག་ལྷག་དཀར་བཏང་གི་མི་འདུག་ལབ་མི་འདུག་ར། ལྷག་དཀར་བཏང་མི་འདུག་ལབ་མི་འདུག་ར། བོད་སྐད་རྒྱག་གི་མི་འདུག་ནི་ལབ་མི་འདུག་ར། བོད་སྐད་ནི་ཚང་མས་རྒྱག་གི་རེད་ད་ཧུར་ཐག་པ་ད་རེད། ཨ་ནི་བོད་ཡིག་བྲིས་ཀྱི་མི་འདུག་ནི་ལབ་མི་འདུག་ར། རྩམ་པ་ཟ་གི་མི་འདུག་ནི་ལབ་གི་མི་འདུག་ཤ་བཙོས་ནས་ཟ་གི་མི་འདུག་ནི་ལབ་མི་འདུག་ཨ་ནི་ད། ད་ཁོས་ལབ་ཡ་ག་ལ་ཡིན་མི་རིགས་ཀྱི་ལ་རྒྱ་ཉུང་དྲགས་ཤག་ཟེར་གོ་ར། གསུམ་བཅུའི་དུས་དྲན་ལོ་གསར་སྐྱིད་པོ་བཏང་དེ་གཅིག་པུ་ང་ཚོ་འགྲིག་གི་མ་རེད་ཟེར་ལབ་པ་དེ་ནི་བདེན་པ་རེད། ང་ཚོས་དེ་མ་ཤེས་མེད་པ་སོང་ཙང་ང་ཚོའི་གནས་སྟངས་དེ་ད་ལྟ་ག་འདྲ་སྐྱོ་བོ་ཆགས་ཤག་ར། ད་ཁ་སང་ལྷ་སའི་ཇོ་ཁང་སྒང་ལ་རྒྱ་མིས་དར་ཆ་བཙུགས་སོང་ཁ་སང་མཐོང་སོང་ང་ཚོ། ར། ང་ཚོ་ཚང་མ་ཡང་མཐོང་ཡོད་རེད་དེ། ཁ་སང་ལྷ་སའི་ཇོ་ཁང་སྒང་ལ་རྒྱ་མིས་དར་ཆ་བསླངས་སོང་མཐོང་སོང་། འཛམ་བུ་གླིང་གི་རྣམ་པ་ཚོ་རྒྱལ་སྤྱིའི་ནང་ལོགས་ལ་ད་དར་ཆ་ལས་སུ་ད་དར་ཆ་དེ་རྒྱལ་ཁབ་དེ་གི་མཚོན་དོན་དང་རྒྱལ་ཁབ་སུ་ཡིན་ན་ལབ་ཀྱི་ད་རྒྱལ་ཁབ་དེ་གི་མཚོན་དོན་རེད། རྒྱལ་ཁབ་དེ་གི་དར་ཆ་འདི་སྒང་ལ་ས་ཆ་འདི་སྒང་ལ་བཙུགས་པ་ཡིན་ན་དོན་དག་ག་རེ་བཤད་པ་ལ་འདི་ང་ཚོའི་རེད་ལབ་དགོས་རེད་ད། རྣམ་པ་ཚོ་འདི་ཧ་གོ་དགོས་རེད་ད། དར་ཆ་དེ་མཚོན་དོན་གཅིག་ག་རེ་རེད་ཟེར་ན། རྒྱལ་ཁབ་ཕན་ཚུན་ད་གྲོས་མོལ་གྲོས་མཐུན་གྲོས་མོལ་དེ་འདྲ་བྱེད་ཀྱི་འདུག་ཚོང་དེ་འདྲ་བྱེད་ཀྱི་འདུག་དེ་འདྲ་ག་ཚོད་ཅིག་ཚོགས་ཡ་དེ་ཚོ་ག་ཟེར་ན་ཚོང་གི་དོན་དག་ལ་ད་ང་ཚོ་མཉམ་འབྲེལ་གྱི་ཚོགས་འདུ་ཚོགས་ཀྱི་ཡོད། གྲོས་མོལ་བྱེད་ཀྱི་དེ་འདྲ་ཅིག་དཔེར་ན་མཉམ་འབྲེལ་རྒྱལ་ཚོགས་དགོང་དྲོ་དེ་འདྲ་འདུག་དེ་ཚོ་བྱེད་ད་གཞན་པ། རྒྱལ་ཁབ་དེ་གི་དར་ཆ་ཞིག་འདི་ག་ལ་གཞུང་གི་བཙུགས་དུས་བ་ལ་ཟེར་བ་རེད་ད་མི་སྒེར་བ་སྐད་ཤེས་པ་མ་རེད་ད་གཞུང་གི་འདི་བཙུགས་ཡས་ཤིག་ད་འདི་ག་ལ་བ་རེད། འདི་ང་ཚོའི་རེད་ཟེར་བ་རྣམ་པ་ཚོ་ཁ་སང་ལྷ་ས་ཇོ་ཁང་སྒང་ལ་བཙུགས་སོང་། ལྷ་ས་ཇོ་ཁང་སྒང་ལ་རྒྱ་མི་རྒྱལ་དར་བཙུགས་ག་རེ་འབྲེལ་བ་རེད་ད། རེད་བ། ལྷ་ས་ཇོ་ཁང་དེ་དངོས་གནས་ཆོས་ཕྱོགས་ཀྱི་རེད་བ། ནང་པའི་དར་ཆ་བཙུགས་དགོས་བཙུགས་གལ་སྲིད་བཙུགས་དགོས་ཡོད་ན་ནང་པའི་དར་ཆ་བཙུགས་དགོས། ཆབ་སྲིད་ཀྱི་རྩོད་རྙོག་ཡོད་པའི་དར་ཆ་དེ་ག་ཅིག་བཙུགས་དགོས་འདི་ག། བཙུགས་སོང་། ང་ཚོ་ག་བྱེད་བྱེད་དུས་ང་ཚོ་ག་བྱེད་མེད་དོ། ཊུ་ཊར་སྒང་ལ་ཟིང་ཅིག་ལངས། ངོ་དེབ་སྒང་ལ་ཕར་ཤེར་བྱེད་ཚུར་ཤེར་བྱེད། རླུང་ཚ་བོ་ཁ་ཤས་བར་ལ་ཁ་ལས་རེད། རྒྱ་མི་ཟ་ལ་འགྲོ་ལ། རྒྱ་རོ་རྒྱ་མི་རྒྱུག་ཁྱི་འགྲོ་ལ་རེད། ཁ་ཤས་ཞོར་ཡོད་ཚད་རྒྱལ་བ་རིན་པོ་ཆེར་ཁ་བཏང་གི་རེད། ད་མ་འགྲིག་པ་ཚང་མ་ཡང་བོད་གཞུང་ལ་གཡུག་བཞག་ཡག་གཅིག་ཡོད་རེད། ཁོ་ཚོ་ག་འགྲིག་རེད། བོད་གཞུང་གི་ཅི་རེད། བོད་གཞུང་ཅི་རེད་ལ་དྲན་འགྲོ་གི་རེད། རིགས་གཅིག་ག་ཅིག་རེད། སྙིང་རྗེ་སེམས་པ་སྐྱོན་ལྡན་གྱི་རིགས་གཅིག་ཡོད་རེད། དེ་མ་གཏོགས་ང་ཚོ་ག་བྱེད་བྱེད་དོ། སུས་ངོ་བོ་རྒྱ་སོས། ཅི་ཞེ་ན་ནིའུ་ཡོག་ཁོ་ཚོ་ཕ་གིའི་མི་ཁ་ཤས་ཆོས་ལྷག་དཀར་ཚོགས་པ་དེ་གཅིག་ལ་ཁོ་ཚོ་བོད་རྒྱའི་རང་བཙན་ལྷན་ཚོགས་ཁོ་ཚོ་གི་ངོ་བོ་རྒྱ་ན་རྒྱ་ཡི་ཟེར་ད་ང་ཧ་གོ་མ་སོང་། སུས་ངོ་བོ་རྒྱ་འགྲོ་དང་། རྒྱ་ཡ་མི་འདུག་ཨ། གསར་འགྱུར་བ་ཚོ་གསར་འགྱུར་ནང་ཁོ་རང་ཚོ་བཤད། ཁོ་རང་ཚོ་དུས་ཚོད་དེ་འཁྱོག་ཉི་མ་གླ་ཆ་དེ་ལེན་བས་ད་རང་རེད། གསར་འགྱུར་བ་ཚོ་གསར་འགྱུར་བཤད་མཁན་གསར་འགོད་པ་ཚོ་ཡིན་པ་ཡིན་ནས་བོད་པ་མི་འཚོ་བ་དེ་ཡོད་མ་རེད། ད་གསར་འགྱུར་བཤད་སྒྲུབ་རྫོགས་ས་རེད། འོན་ཀྱང་བོད་པ་མི་འཚོ་བ་དེ་དགོས་ར། གསར་འགྱུར་བཤད་དུས་ཁོ་ཚོ་བོད་པ་རེད། གཟུགས་ཅིག་ཏུ་དགོས་ར་དེ་ཡོད་མ་རེད། བགྲོ་གླེང་བྱེད་མ་ཁྱེད་དགོས་བྱེད་མ། དངོས་གནས་བྱས་ན་གསར་འགོད་པ་ཚོ་གིས་དེ་འདྲའི་གསར་འགྱུར་གལ་ཆེན་པོ་དེ་འདྲ་བཤད་དུས་བ་ལ་འདི་ནན་པོ་བཤད། འདི་སྤྱི་ཚོགས་ནང་ལ་བགྲོ་གླེང་ཡོང་བའི་ཆེད་དུ་ཁོར་ཡུག་བཟོས། ཁོར་ཡུག་བཟོས་འདི་ག་མཁས་དབང་དེ་འདྲ་སྐད་བཏང་བགྲོ་གླེང་འདྲ་བོ་བྱས་ཅིག་བྱས་ཡོད་ར། སྤྱི་ཚོགས་ནང་ལ་ཚ་བོ་རེ་བཟོས་ཡོད་ར། སུ་གང་ཡོད་མ་བྱས་ན། ཡ་གི་རྡ་རམ་ས་ལ་ནས་བྱས་མ་གི། ཀ་ནེ་ཀུ་མ་བར་དུ་ཚང་མ་གཉིད་ཁུག་འདི་མིག་ཆུ་ར་བཏང་བཏང་བྱས་སྨོན་ལམ་ར་བརྒྱབ་བྱས། སྨོན་ལམ་བརྒྱབ་ན་རྒྱ་མིའི་ཁ་ལ་ཉན་གི་རེད། སྨོན་ལམ་བརྒྱབ་ན་རྒྱ་མིའི་ཁ་ལ་ཉན་གི་རེད། རྒྱ་མི་སྔོན་མ་དོར་ཚར་རེད། ང་ཚོ་དགོན་པ་ཚང་མ་29་གཏོར་སྐྱོན་རྒྱག་པ་རེད་ཁྱེད་རང་། དགོན་པ་མང་ཆེ་ཞིག་གཏོར་སྐྱོན་རྒྱག་པ་འཆམ་འགྲོ་ཚང་མ་བྱེད་པ་སྔ་མ་རྒྱ་མི་ཚ་ཚ་ཡོད་ཅེ་ན། ཡོད་སྐོར་མ་དེ་འདྲས། སོ་དེ་ཚོ་ང་ཚོ་ཚུར་ན་རྒྱ་གར་བ་བཤད་དེ་ཉན་ནས་བདེན་པ་འགྲོ་བཤད་བཞག་བསམ་སོང་ར། རྒྱ་གར་ཁོ་རང་ཐུགས་རྗེ་ཉན་ཐུགས་རྗེ་ལ་བཞག་ཡོད། རྣམ་པ་ཚོ་ད་སུ་འདོད་ན་རེད་མ་འདོད་ན་རེད་ར། ཉན་ནས་རྒྱ་གར་ཁོ་རང་ལ་ཕེ་སི་བུག་ནང་འབྲེལ་བ་བྱས་ཐུགས་རྗེ་ལ་བཞག་ཡོད་ཨ་ནི། ཚུར་ལན་ནི་རྒྱག་གི་མི་འདུག་ད་མཁས་པ་མཁས་པ་མཁས་མི་འདུག་ར། ནི་ཀློག་བཞག་ད་ཧ་གོ་ཐུབ་ར། ཀློག་དགོས་གོ་ད་མེ་སེ་ཇི་ཟེར་དུས་བརྡ་ལན་ར། བརྡ་ལན་ཟེར་དུས་བརྡ་དེ་འབྱོར་དགོས་གོ་ར། འབྱོར་ཚར་ཞིང་འགྲིག་ད་མ་རེད། ཨ་ནི་ང་ཚོ་བོད་པ་ཁ་ཤས་ཀྱི་ཁར་དུ་ཡང་། ཁ་སང་ངས་མཐོང་སོང་། ངེད་ཀྱི་ངོ་དེབ་སྒང་ལ་རྒྱ་གར་དེ་བརྙན་ཐུང་ད་བཞག་མེད་ད། ངས་ཡི་གེ་ཞིག་བྲིས། རྒྱ་གར་ཅིག་བོད་པ་དེ་འདྲ་དེ་འདྲ་བཤད་བཞག་ལ་མི་ངོ་ཅིག་སུ་ཡིན་ན་སུ་ཡིན་ན་ཅི་ལ་རྒྱ་གར་ཁོ་རང་གིས་མཐོང་བཞག་དེ། མཐོང་ན་རྒྱ་གར་ཁོ་རང་ངའི་ངོ་དེབ་སྒང་ལ་མཆན་བྲིས་བཞག་ངའི་ངོ་དེབ་སྒང་ལ་མཆན་དེ་ཡང་བོད་པ་ཀླད་སྟོང་གཅིག་ཁ་བྲིས་བཞག་རྒྱ་གར་དེ་ལ་ཨིན་ཇི་ཡི་གེ་བྲིས་བྱས། ཁྱེད་རང་གིས་བཤད་རྒྱུ་དེ་ནི་ཅི་ཅི་ཅིག་རང་བཙན་ཅི་ཅི་ཅིག་བཤད་འགྲིག་མི་འདུག་རང་བཙན་དེ་ཚོ་གིས་ནི་བོད་མི་སྒྲིག་འཛུགས་ལ་ཁ་བཏང་དགོས་དེ་བྲིས་བཞག་བོད་པ་ཅིག་དཔྲལ་བ་ཁར་དུ་ད། ད་བོད་པ་ཅིག་རྒྱ་གར་ལ་ད་བོད་པའི་གི་འདི་ཚང་མ་ཤེས་ཀྱི་ཡོད་རེད། ནང་ལོགས་ཀྱི་ཚང་མ། འདི་ཤེས་མཁན་བོད་པ་རེད་ད། ད་འདི་མི་རིགས་ལ་རྒྱ་འདུག་ད་མི་འདི་ལ། བོད་པ་ཅིག་ཡིན་པ་ཡིན་ན་སོ་སོའི་ནང་རྙོག་དྲ་དེ་ཕྱི་ལོགས་ལ་མི་ག་ཅིག་ཤེས་ཀྱི་ཡོད་རེད་དེ། ང་ཚོ་ནང་ལོགས་རྙོག་དྲ་མང་པོ་ཡོད་རེད། ང་ཚོ་ནང་ལོགས་ཡོད་རེད། ན་ཕྱི་ལོགས་ལ་ག་ཅིག་ཤེས་ཀྱི་ཡོད་རེད་མི་དེ། ང་ཚོ་ནང་ལོགས་རྙོག་དྲ་དེ་ང་ཚོ་བར་བསྡད་དགོས་རེད་མ་གཏོགས་ཕྱི་ལོགས་འགྲོ་ཡ་མེད་པ་ཡ། རྒྱ་གར་མི་ཁོ་རང་ཚོ་ཁོ་ཚོ་རྙོག་དྲ་ང་ཚོ་ཤེས་ཀྱི་མ་རེད་ད་ཁྱེད་རང་ཚོ། ཁྱེད་རང་ཚོ་ལ་ང་རྒྱ་གར་ཐུག་ཡོང་ཚེ་དྲིས་ད་ཁྱེད་རང་མོ་དི་ག་འདྲས་ཡོད་ལ་མོ་དི་ཡག་པོ་ཡོད་ལེ་རེད་ཚང་མ་ཁྱེད་རང་། དངོས་གནས་རྒྱ་གར་ནང་ལ་མོ་དི་ཡག་པོ་ཡོད་རེད་ཟེར་ན་མོ་དི་ཡག་པོ་ཡོད་མ་ལན་ག་ཚོད་དགོས་རེད་ཁྱེད་རང་། རྒྱ་གར་ནང་ལ་དཔེ་མི་སྲིད་ཡོང་གི་ཡོད། དམིགས་བསལ་གྱིས་ང་ཚོ་ཁེ་ན་ཌ་འདྲ་བོ་ཡིན་ན་པན་ཇ་བི་མི་ག་ཚོད་རེད། འབུམ་ག་ཚོད་ན་བདུན་བརྒྱད་ཞིག་ཡོད་རྒྱ་ཁེ་ན་ཌ་ནང་ལ། དེ་ནས་ཕྱེད་ཀ་ལྷག་གིས་མོ་དི་དགའ་གི་མ་རེད་ཁྱེད་རང་། དེ་མ་དགའ་སོང་ད་ལྟ་ཁེ་ན་ཌ་དང་རྒྱ་གར་འཁྲུག་སོང་། ད་དང་པོ་རང་འཁྲུག་སོང་། ཁ་སང་སྔོན་མ་ཅིག་འཁྲུག་སོང་། ད་ལྟ་ཅིག་འཁྲུག་སོང་། ཡིན་ན་རྒྱ་གར་ཡང་མོ་དི་ཡག་པོ་ལབ་རེད་ཁྱེད་རང་སྐུ་མཁྱེན་ད། ང་ཚོ་བོད་པ་འདི་འདྲ་ལབ་མི་འདུག་ལམ་སང་ཕྱི་ལོགས་རྒྱ་གར་མི་དེ་ལབ་དེ་ཤི། ང་ལམ་སང་རླུང་ལངས་སོང་། དེ་མ་ཐག་ཏུ་ངས་མི་དེ་བོ་ལོག་བཏང་ཡ་ངས། གཞན་པ་ངས་དེ་འདྲ་བོ་དང་ངས་ངོ་སྟོན་ན་མི་ཚོ་བོ་ལོག་བཏང་མེད། ང་ལ་སྡུག་ཅག་ག་ཚོད་སྤྲད་ན་ང་ཁྱད་པར་སྐྱེ་མི་འདུག་ངས་བཞག་བཞག་ཡོད། བོད་ཡིག་སྒང་བོད་ཡིག་ནང་ལ་སྡུག་ཅག་བྲིས་མཁན་དེ་ནི་ཡོད་རེད། ག་ཚོད་བྲིས་ན་རེད། ང་ཁྱད་པར་སྐྱེ་མི་འདུག་ད། མང་པོ་རེད་ང་ལ་བྲིས་མཁན་བོད་ཡིག་ནང་སྡུག་ཅག་བྲིས་མཁན། དཔེར་ན་ང་རང་ཚོ་འདི་ནིའུ་ཡོག་གི་ཤར་མོ་འདྲ་བོ་ཆ་མཚོན་པ་ཡིན་ན། མོ་རང་གི་ངོ་དེབ་སྒང་ལ་ག་རེ་བྲིས་པ་ཡིན་ན་ངའི་མིང་ཊེག་བྱེད་ཀྱི་རེད། ཁྱེད་རང་ཚོ་ལྟ་ད། ངའི་མིང་མཉམ་གྱི་བྲིས་ཀྱི་རེད། གཞན་མ་ང་ལ་བྱས་ཡོད་ར། ངས་བོ་ལོག་བཏང་ན་མོ་ང་བྲིས་ཆོག་མ་བྲིས་ཡོད་མ་རེད་ད། ཡིན་ན་ངས་བོ་ལོག་བཏང་མེད། ག་རེ་བྱས་བོ་ལོག་བཏང་དགོས། སྙིང་རྗེ། ཆོས་དད་རང་དབང་རེད། སྨྲ་བརྗོད་རང་དབང་རེད། མོ་རང་ཞེ་པོ་བྲིས་ཡིན་བསམ་གྱི་རེད། ང་ལ་ཞེ་པོ་ཕོག་ཤག་བསམ་གྱི་རེད། ངས་ནི་ཏོ་རི་ཚལ་མ་བཞག་གི་མ་རེད། ང་ལ་ཅིག་བྲིས་ལ་ང་དང་མཉམ་པ་ཞིག་ད་དགོས་ཀྱི་རེད། ང་དེ་འདྲ་མ་ཚར་ནས་ག་བྱེད་དགོས་ཆོག་སི་ཏུ་རིན་པོ་ཆེ་དེ་འདྲའི་སྡུག་ཅག་ལ་འགྲོ་གི་འདུག་བོད་མི་སྒྲིག་འཛུགས་ཀྱིས་ཡག་སྐོར་རྒྱག་གི་མི་འདུག་བོད་མི་སྒྲིག་འཛུགས་ཀྱིས་འདི་བླ་མ་བླ་ཆེན་ཚོ་ཕྱག་སྐོར་བཞག་གི་མི་འདུག་གོང་ས་མཆོག་མ་གཏོགས་གཞན་པ་བླ་མ་བླ་ཆེན་སུ་གང་བོད་མི་སྒྲིག་འཛུགས་ཕྱག་སྐོར་བཞག་གི་མི་འདུག་སེམས་པ་སྐྱོ་ཡ་རེད་དེ་ཚོ་ཚང་མ། བླ་མ་བླ་ཆེན་ཚང་མ་ང་ཚོ་གུས་ཞབས་བྱེད་དགོས་རེད། བོད་མི་སྒྲིག་འཛུགས་ང་སྲུང་སྐྱོབ་བྱེད་དགོས་རེད། གོང་ས་མཆོག་དེ་ཡིན་དང་ཡིན་ང་ཚོས་གཙོ་བོ་རེད། གོང་ས་མཆོག་གིས་ཡིན་ནའི་བླ་མ་བླ་ཆེན་ཚང་མ་ལ་མཉེས་པོ་དཔེ་གནང་གི་འདུག་ཉི་མ་ཚོགས་ཆེན་དེ་ནས་ཚོགས་ཆེན་ཚོགས་དུས་བར། ཡིན་ན་གནས་སྟངས་དེ་འདྲ་ཡིན་རྣམ་པ་ཚོ། སྐལ་བཟང་ཆོས་ཀྱི་དར་ནག་ཡིན་རྒྱུ་རེད། དར་ནག་ཡིན་མིན་ངས་ཧ་གོ་མ་སོང་ར། ཨིན་ཇི་མིང་བྲིས་ཤག་ར། ཡིན་བོད་པ་རེད་རྒྱུ་ད། ཡི་གེ་ཨིན་ཇི་བྲིས་ཡིན་བོད་པ་རེད། ངས་ཧ་གོ་གི་འདི། ག་དུས་ན་ང་ལ་སྡུག་ཅག་བྲིས་ཡོད་དེ་ང་ཁྱད་པར་གང་ཡང་མི་འདུག་ང་བཞག་བཞག་ཡོད་ངས། ན་ཁ་སང་རྒྱ་གར་མི་དེ་ལ་དེ་འདྲ་བྲིས་བསྡད་ཤག་རྒྱ་དེ་ཞིག་ཡོད། ངའི་ངོ་དེབ་མཆན་ནང་རྒྱ་གར་མི་དེ་ནེམ། དེ་འདྲ་དེ་འདྲ་བྲིས་བསྡད་ཤག་ང་དེ་མ་ཐག་ཏུ་ང་རྣམ་རྟོག་ཟ་ཟ་ངས། དེ་མ་ཐག་ཏུ་ངས་མི་དེ་བོ་ལོག་བཏང་ཡིན་པ། སོ་དེ་ཚོ་ཡག་པོ་མ་རེད་དྲང་པོ་བཤད་ན། མི་རིགས་ལ་རྒྱ་མི་འདུག་འོན་ཏེ་ལབ་པ་རེད་ད། མི་རིགས་ལ་རྒྱ་དེ་དུས་དགོས་ཀྱི་རེད་ད། སོ་སོའི་ནང་གི་གནས་ཚུལ་སོ་སོའི་ནང་ལ་ཉར་ཐུབ་ན་དེ་མི་རིགས་ལ་རྒྱ་གཅིག་རེད་ད། རྒྱལ་ཁབ་དོན་དག་ལ་ཤི་མ་ཐུབ་པ་བྱས། རྒྱལ་ཁབ་དོན་དག་ལ་དགྲ་བསད་མ་ཐུབ་པ་བྱས། ཡིན་པ་ནི་སོ་སོའི་རྒྱལ་ཁབ་ནང་གི་སྐྱོན་ཚོ་ཕྱི་ལོགས་མ་ལབ་ནས་སོ་སོ་བརྟན་པོ་བྱས་ནས་སོ་སོའི་མི་སྲུང་སྐྱོབ་བྱེད་ཐུབ་པ་ནི་དེ་ནང་གི་རྒྱལ་ཁབ་ལ་རྒྱ་གཅིག་རེད། མི་རིགས་ཀྱི་ལ་རྒྱ་གཅིག་རེད། མི་རིགས་ཀྱི་ལ་རྒྱ་ཟེར་དུས་བོད་པ་ནང་ཁུལ་ལ་འཆམ་པོ་བྱེད་ཟེར་ལབ་དགོས་རེད། བོད་པ་གཅིག་བོད་པ་ལ་བརྩེ་བ་དགོས་རེད། བོད་པ་དེ་ཨ་མདོ་ཡིན་ན་ཡིན་ཁམས་པ་ཡིན་ན་དབུས་གཙང་ཡིན་ན་ག་རེ་ཁྱད་པར་ཡོད་རེད། བོད་པ་གཅིག་ན་བོད་པ་གཅིག་བོད་པ་གཅིག་ན་བ་མཐོང་དུས་ག་ལ། སེམས་པ་ལ་ཟུག་རྒྱག་དགོས་རེད་ད། བོད་པ་གཅིག་ལ་འཛམ་བུ་གླིང་སྡིངས་ཆ་སྒང་ལ་བྱ་དགའ་ཐོབ་པ་མཐོང་དུས་ག་ལ་བོད་པ་གཅིག་ཡིན་པའི་ཐོག་ནས་དགའ་དགོས་རེད་དེ། ཁམས་པ་གཅིག་ཐོབ་ཤག་དབུས་གཙང་ཐོབ་ཤག་དེ་སྐད་ཆ་མ་རེད། འདི་མཐོང་དེ་འདྲའི་བསམ་བློ་བཏང་བ་ནི་སོ་སོ་སོ་ཆུང་འགྲོ་གི་རེད་ད། བོད་པ་ལབ་ན་ཁྱབ་ཆེན་པོ་ར། དབུས་གཙང་ལབ་ན་ཆུང་ཆུང་ར་ནི། མི་རྙིང་པ་རང་ངེས་ནས་ཆུང་ཆུང་བཟོས་གོ་ར། ཁམས་པ་ཅིག་ལ་རག་བཞག་ན་ཆུང་བཏང་གོ་ར་མ། ད་འདོད་ཁམས་པ་ན་ད་འདོད་ལུང་པ་མ་བཏང་དཔེར་ན་དབུས་གཙང་ན་གཞིས་ཀ་རྩེ་ཕུ་ཅིག་ལ་ཡིན་ན་ད་འདོད་མ་ཆུང་བཏང་ར། བྱ་བ་ཡག་པོ་ཅིག་སྒྲུབ་པ་འདི་ག་ཚོད་ཐུབ་ཀྱི་ཆེན་པོ་བཟོས་འབད་བརྩོན་བྱེད་དགོས་ར་ང་ཚོ། དེ་འདྲ་བྱེད་ཐུབ་པ་དེ་མི་རིགས་ལ་རྒྱ་ཅིག་རེད་བ་ཡ། ང་ཚོ་དེ་འདྲ་བྱེད་ཐུབ་ཁག་པོ་འདུག་སོང་ཙང་ང་ཚོ་སྤྱི་ཚོགས་གཉིད་སད་དགོས་གཉིད་འདི་སད་དགོས། སྤྱི་ཚོགས་དངོས་གནས་གཉིད་སད་དགོས་བར་ད། སྐད་ཡིག་ཅིག་ད་ང་ཚོ་རྒྱ་ཆེ་བསམ་བཏང་བྱེད་ར། འོན་ཏེ་རྣམ་པ་ཚོ་ལ་ད་དེ་རིང་ངའི་གཞས་ཆེད་དུ་ང་ཐད་གཏོང་སླེབས་པ་ཡིན་ར། ཨ་ནི་ད་ངེད་ཀྱི་སྐད་ཆ་བཤད་གཙོ་བོ་དེ་ད་རྒྱ་གར་བ་བཤད་པའི་སྐད་ཆ་དེའི་སྒང་སོ་སོ་གི་ད་དཔྱད་གླེང་འདྲ་བོ་ཅིག་བྱེད་པའི་སྐད་ཆ་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཕོག་མཁན་རིགས་ཅིག་བྱུང་རྗེས་ད་ཕོག་མཁན་ཚོ་ལ་ང་ནི་ཁས་ལེན་ཡ་མེད་རེད་བ། དེ་ཕོག་མཁན་མང་ཆེ་ནི་ནམ་རྒྱུན་སྤྱི་ཚོགས་ནང་ཁས་མ་བྱེད་མཁན་ཚོ་རེད་ཤག་རེད་བ། དྲ་རྒྱ་ནང་ལ་མིང་རྫུན་མ་པར་རྫུན་མ་བཞག་ཨ་ནི་དྲ་རྒྱ་ནང་ལ་མི་10་20་དེ་འདྲའི་ཚོགས་པ་ཆུང་ཆུང་དེ་འདྲའི་ནང་ལ་མཁས་དབང་འཁྲབ་སྟེ་མཁན་དེ་འདྲའི་འདུག་ཕྱི་ལོགས་ཐང་ལ་ཅིག་ཐོན་ཡ་མེད་ཡོད་དེ་འདྲའི་ཡོད་རེད། དེ་ཚོ་ཚད་རེད། དེ་ཚོ་ནི་ད་ཕོག་ན་ཡང་ཞེ་པོ་ཅིག་ཧང་སངས་གལ་མི་འདུག་བ། རེད་བ། ཨ་ནི་པར་རྫུན་མ་དང་མིང་རྫུན་མ་འདི་ཚོ་ལ་ཞེ་པོ་ཅིག་ཆ་བཞག་གལ་ཡོད་མ་རེད། ང་ལ་ཉི་མ་རྟག་པར་ར་ཅིག་སྡུག་ཅག་དྲན་ངེས་པར་རྫུན་མ་མིང་རྫུན་མ་ནི་རྟག་པར་ར་ཅིག་བཏང་ཡོང་གི་འདུག་མིང་འདི་ཚོ་ལྟ་ག་འདྲ་འདྲ་ཡོད་མ་རེད། པར་ཡོད་མ་རེད། མིང་ཡོད་མ་རེད། ཁོ་རང་སོ་སོ་ངོ་དེབ་ཡན་ཅིག་སྒོ་བརྒྱབ་བཞག་ཨ་ལས་ཉེ་ལ་ཅིག་མ་པར་བཞག་ད། ཕོ་ཁྱོ་ག་ཡིན་ན་སོ་སོ་གདོང་པ་བསྟན་རོགས། ང་ལ་ཁ་པར་དང་སྐད་ཆ་བཤད་དང་། ཁྱེད་རང་གིས་འདི་བཤད་ཤིག་འདི་ནོར་ལ་ད་ངས་ཀྱི་ནོར་ན་ངས་དགོངས་དག་ལབ་ཀྱི་རེད། ནོར་མེད་ན་ངས་ནོར་མེད་ངས་ནོར་མེད་ཟེར་ལབ་ཀྱི་རེད། སྐད་ཆ་བཤད་ནི་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ནང་ལ་སྤྲད་ཡོད་རེད། དགེ་ལྡན་གྲྭ་གི་ཁྲིམས་ནང་ལ་སྤྲད་ཡོད་རེད། ད་རྒྱ་གར་གནས་ཚང་ཡིན་པ་རྒྱ་གར་གྱི་རྩ་ཁྲིམས་ནང་ལ་སྤྲད་ཡོད་རེད། དེ་འདྲའི་རྒྱལ་ཁབ་ཆེན་པོ་གསུམ་གྱིས་སྤྲད་ན་ང་མི་གཅིག་གཉིས་ངེད་ཀྱི་སྨྲ་བརྗོད་རང་དབང་ག་ས་བཀག་ཐུབ་རེད། སྐྱིད་ཐག་ཆོད་ར་ཚོ་དང་། རོ་ཡ་ནི། སོ་སོ་བཤད་ཡོད་ན་བཤད་དེ་རོ། ཁ་སང་ང་ལ་ཞུ་ལབ་ཀྱི་འདུག་ཁྱོད་བཤད་ཞིག་ལབ་མཁན་དེ་འདྲ་ཡོད། ཁྱེད་རང་ཚོ་བཤད་ཡོད་ན་བཤད། སོ་སོ་ཁ་པར་དེ་ཁ་ཕྱེ། གློག་རྫས་ཡག་པོ་བསགས། ཨ་ནི་དྲ་རྒྱ་མཐུན་རྐྱེན་དེ་ཡག་པོ་ཡོད་ན་ཨ་ནི་སོ་སོ་ཁ་པར་ཁ་ཕྱེ། ཨ་ནི་སོ་སོ་གདོང་པ་སོ་སོ་ཡིད་ཆེས་ཡོད་ན། སོ་སོ་གདོང་པ་ལ་སོ་སོ་གདེང་ཚོད་ཡོད་ན་བཤད་ད། རོ། ང་རང་གདོང་པ་ང་རང་གདེང་ཚོད་ཡོད་རོ། ག་འདྲས་པ་ང་རང་ཧ་གོ་གི་ཡོད། དེ་འདྲ་སོང་ཙང་ང་རང་གདོང་པ་ང་རང་གདེང་ཚོད་ཡོད། སོང་ཙང་ང་རང་གདོང་པ་དེ་ཁྱེར་ནས་ང་ག་བ་ཡིན་ན་ང་འགྲོ་ཐུབ་ཀྱི་ཡོད། སུ་གང་ངོ་ཚ་དགོས་ཡ་མེད། སོང་ཙང་ང་དེ་དང་ཡོང་གི་ཡོད་རོ། ཨ་ནི་དེ་ཚོ་ཚང་མ་ག་རེ་རེད་ན་ཏིག་ཏོ་དེ་ཚོ་ཚང་མ་ག་རེ་སོ་སོ་གདོང་པ་སོ་སོ་ལྟ་མ་ཐུབ་མཁན། སོ་སོ་བཤད་དགོས་ན་སོ་སོ་ལྟ་མ་ཐུབ་མཁན། སོ་སོ་གདོང་པ་མི་ལ་བསྟན་ངོ་ཚ་མཁན། བློ་ཁོག་མེད་མཁན་བྱབ་ཆུང་། ཁ་ནས་སྐད་ཆ་བཤད་ཡ་ལ་བོད་སྐད་མ་བཏང་མགྱོགས། བསམ་བློ་བཏང་ཡ་ལ་བསམ་བློ་ནུས་པ་མེད་མགྱོགས། འོ་དེ་ཚོ་གྲས་དེ་ཚོ་ད་འདི་ཕྱིན་འགྲོ་དེ་གོ་ར། ད་དེ་གཞན་པ་སྐད་ཤེས་ཀྱི་ར། སྐད་ཆ་ག་ཡིན་ཤེས་དགོས་མ་རེད། བོད་སྐད་བཏང་མ་སེམས་ཁྲལ་ཡོང་དགོས་སྙིང་རྗེ། སྐར་མ་གཅིག་བོད་སྐད་རྒྱག་གི་ར་ལ་སོང་པ་ར་རྒྱ་གར་སྐད་དབྱིན་ཇི་སྐད་དེ་པ་གཅིག་བཅུག་ཡོང་དགོས་ཡ། འདི་གི་སེམས་ཁྲལ། ཨ་ནི་གཅིག་བསམ་བློ་ཞིབ་ཚགས་པོ་བཏང་ག་འགྲོ་དུས་གཉིད་ཚོགས་རྒྱབ་ཡོང་དགོས་མ་དེ་ཚོ་གྲས་ཞུ་ད། ཆབ་སྲིད་སྒང་ལ་བསམ་བློ་བཏང་དགོས་བསམ་ར་སྐར་མ་གཅིག་བསམ་བློ་བཏང་ར་གཉིད་ཚོགས་རྒྱག་ཡོང་དགོས། ཆོས་སྒང་ལ་བསམ་བློ་བཏང་དགོས་བསམ་སྐར་མ་གཅིག་བསམ་བློ་བཏང་ར་གཉིད་ཚོགས་རྒྱག་ཡོང་དགོས། ཡང་མིན་ན་བསམ་བློ་ལོག་པ་ཞིག་འཁོར་འགྲོ་དགོས། ཐབས་ཤེས་ག་རེ་ཡོད་རེད་ད། སྐད་ཆ་བཤད་ཡག་གི་སྐད་དེ་མ་བཏང་། བསམ་བློ་བཏང་ཡག་གི་ཀླད་པའི་ནུས་པ་དེ་ལས་ཀ་མ་བྱེད། མ་བྱེད་དུས་ག་ལ་ད་སྡུག་ག་མ་བྱེད་མ་ཁོ་ད་ཨ་ནི་དྲ་རྒྱ་ནང་ལ་གདོང་པ་སྦས་པར་སྦས་མིང་རྫུན་ཨ་ནི་སྡུག་རེ་གཉིད་ཚོགས་ཁྲིད་ནི་ཡོད། དེ་འགྲོ་དེ་ཡིན་རེད་ཅི་ད། ད་ཁྱེད་རང་ཚོ་གཉིད་སད་དགོས་ད་གཉིད། བཤད་ཡོད་ན་མ་བཤད་རོགས། ང་ལ་རྫི་ག་ནི་100%ཡོད་ཀྱི་རེད། ང་ལ་ཕྱུག་ག་ནི་100%ཡོད་ཀྱི་རེད། བཤད་པ་མ་བཤད་སུས་ལབ་ཡོད་ད། འོ་འདི་འདྲ་རེད་རྣམ་པ་ཚོ། སུ་གང་ལ་ཁ་བཏང་དགོས་ཡ་གལ་ཡོད་མ་རེད་རོ། བོད་པའི་སྤྱི་ཚོགས་དེ་ཆོས་དང་སྲིད་གཉིས་ཀ་གི་ཐུན་མོང་ལ་གྲུབ་པའི་སྤྱི་ཚོགས་ཅིག་རེད། ཆོས་ལ་ཆོས་བྱེད་ཐུབ་ན་བྱེད། བྱེད་མ་ཐུབ་ན་ཡང་སོ་སོ་བཞག་བཞག་འགྲིག་གི་འདུག་ཁ་བཏང་དགོས་ཡོད་མ་རེད། ང་འདྲ་བས་ན་དགོན་པ་ལ་ལོ་20་ཙམ་བསྡད་རེད། དཔེ་ཆ་ཡང་ལྟ་རེད། ད་ལྟ་མ་ཐུབ་རེད། ད་བཞག་རེད། ཐུགས་རྗེ་ཆེ་ལ་བསྡད་དེ་རེད་ད། དགོན་པ་ལ་ཁ་བཏང་དགོས་མེད། གྲྭ་པ་ལ་ཁ་བཏང་དགོས་མེད། མཁན་པོ་བླ་མ་དབུ་མཛད་སུ་གང་ལ་ཁ་བཏང་དགོས་ཁྱད་མེད། ཁོ་རང་ཁོ་རང་ཚོ་སློབ་སྦྱོང་བྱས་ནས་དགོན་པ་ལ་བསྡད་དེ་སྐྱབས་ཆེ་རེད། རོ། སྤྱི་འཐུས་རྣམ་པ་ཡིན་ན་སུ་གང་ཁ་བཏང་དགོས་སུ་གང་ལ་མེད་ད། ཚང་མ་སོ་སོའི་འཚོ་བ་སྐྱེལ་ནས་འགྲོ་བསྡད་ཡོད་རེད། སྐད་ཆ་བཤད་པ་དེ་བདེན་པ་དང་རྫུན་མ་དང་བསམ་ཚུལ་མཐུན་མ་མཐུན་དེ་ནི་དགག་པ་ཡག་ཐག་ཆོད་ཅིག་བརྒྱབ། རྒྱལ་ཐུབ་ན་བཀྲ་ཤིས་བདེ་ལེགས་ཧ་ཧུ་ཚ་ཚ་རེད་མ་གཏོགས། ཐུ་བ་དང་རྣམ་རྟོག་ཟ་གི་ལས་འདྲ་བ་ཁྱོད་ཐུགས་ཤིག་རྒྱལ་བ་ཤོག་བཅིངས་པ་བཏང་དགོས་ལས་ཁ་ཆེན་ལག་པ་དེ་འདྲས། ཐོབ་ཐང་ག་བ་ཡོད་དེ་འདྲས། ཡོད་ཁོ་རང་མ་རེད་དེ་འདྲས། རོ་དེ་ང་ཚོ་བསམ་བཏང་དགོས་ར། ཨ་ནི་མི་ཚང་མས་དགའ་ས་མི་ཞིག་ནི་ག་ར། མི་ཚང་མས་མ་དགའ་ས་གི་མི་ཞིག་ནི་རག་མ་རེད། དེ་རེད་ད་རྡོག་རྡོག་ཞིག་ན་འོ་དེ་རེད། འོ་འདི་ཡིན་རྣམ་པ་ཚོ།